ཤ་ཁྱེད་རང་ནང་བཞིན་འདྲ། འོ་ལགས་སོ། ད་ང་ཚོ་དེ་མི་རྒས་ཙམ་ཞིག་ར། ད་རེད། དེ་ཡིན་ན་ད་ཆུ་ཚོད་དྲུག་དང་ག་ཚོད་རེད། རྒྱ་གར་ཡིན་ན་དྲུག་དང་སྐར་མ་10་ཟིན་ཡོད་ཚོད། ཨ་ནི་བསྟན་རྡོར་ལགས་དེ་རིང་ཨ་ནི་མདོ་སྡེ་པའི་ལུགས་ཀྱི་ཨ་ནི་ད་ལྟ་ཡུལ་ཅན་གྱི་འདོད་ཚུལ་སྐོར་ལ་ཨ་ནི་བསྟན་རྡོར་ལགས་ཀྱིས་དང་པོ་ངོ་སྤྲོད་བྱས། ཨ་ནི་དེ་རྗེས་ནས་ནི་ང་ཚོ་ཅིག་བགྲོ་གླེང་དང་གོ་བསྡུར་དེ་ཨ་ནི་དེ་འདྲའི་བྱས་ནས་འགོ་འཛུགས་བྱས་ན། བསྟན་རྡོར་ལགས་དབུ་འཛུགས་ཞུས་ན་འགྲིག་ས་རེད། ལགས་སོ། རབ་དགའ་ལགས་བཀའ་དྲིན་ཆེ། ཐུགས་རྗེ་གནང་། ཨ་ལེ་བསྟན་རྡོར་ལགས་དེ་ཁོ་ངས་ཨ་ལེ་དེ་ངས་སི་ཀི་རིན་ཤེར་བྱས་ཡོད་རྒྱུ་ཟེར་ཤག་དེ་བྱས་དེ། ཨ་ལེ་ལགས། ཨོ་ཁེ། འགོ་བཙུགས་ཡ་རེད། རབ་དགའ་ལགས་ང་ཚོ་ཏིས་སྒུག་རེད། ཨ་ལེ་འགོ་བཙུགས་འདི་རེད་བསྟན་རྡོར་ལགས། དེ་སི་ཀི་རིན་ཚང་མས་མཐོང་གི་ཡོད་ཀྱི་རེད། ངས་མཐོང་གི་འདུག་མཐོང་འདུག་མཐོང་། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་བྱེད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ཡིས། གསོལ་བ་བཏབ་བཞིན་གཞན་དོན་ལྷུན་གྲུབ་ཤོག་ད་ལྟ་དགེ་བཤེས་ལགས་ཀྱི་བཀའ་གནང་ནས་རྒྱལ་བ་རིན་པོ་ཆེ་གིས་ང་ཚོའི་བཀའ་སྒྲུབ་དགོས་རེད་གསུངས་འདུག་གང་ཟེར་ན་ང་ཚོ་བཀའ་འགྱུར་བསྟན་འགྱུར་དང་རིག་གནས་རྩ་ཆེན་པོ་དེ་ཚོ་ཆོས་སྦྱང་ཡ་ར་ནི། ཨ་ནི་ང་རང་ཞེ་པོ་ད་ཤེས་ཀྱི་མེད་ར། ཨ་ནི་སྐབས་སུ་བབས་པའི་དུས་ལྟ་ནས་ཏོག་ཙམ་བསྐྱར་སྦྱོང་སྦྱོང་ཅིག་བྱས་ར་སོང་། འདི་ང་རང་ལྟ་ན་དཔེ་ཕན་པོ་བྱུང་སོང་། ཨ་ནི་འདི་དགེ་བཤེས་ལགས་ཀྱི་ཐུགས་བརྩེ་བ་ཆེན་པོ་ཞེ་པོ་ཅིག་སྒོ་ནས་ང་ཚོར་བསླབ་ཀྱི་འདུག་ར། ཨ་ནི་འདི་ང་ཚོ་ཚང་མ་ཤེས་དགོས་པ་འདི་གལ་ཆེན་པོ་འདུག་ཨ་ནི་ང་རང་གི་ནས་དེ་ལ་རྗེས་སུ་ཡི་རང་དང་བཀའ་དྲིན་ཆེ་ཟེར་དཔེ་བསམ་གྱི་འདུག་འོ་ལགས་སོ། ཨ་ནི་ད་དེ་རིང་དེ་ད་ང་གྲུབ་མཐའ་རིན་ཆེན་ཕྲེང་བ་གི་ཨ་ནི་ཡུལ་ཅན་གྱི་འདོད་ཚུལ་དེ་ལ་ཨ་ནི་དུས་དེ་རིང་འགྲེལ་བཤད་རྒྱག་ཡས་ཀྱི་ད་གོ་སྐབས་རག་སོང་། དེ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ངས་ག་ཅི་དེ་ད་སྔོན་མ་རབ་དགའ་ལགས་ནང་བཞིན་ག་ཅི་ཡག་པོ་ད་ཡོད་མ་རེད། ད་ཡིན་ནའི་ཅིག་འབད་བརྩོན་བྱེད་ཀྱི་ཡིན། སྤྱིར་བཏང་གི་གྲུབ་མཐའ་ཚང་མ་ནང་ལོགས་ལ་མཚན་ཉིད་ཀྱི་ད་དབྱེ་བ་བྱས། ཨ་ནི་སྒྲ་བཤད་བྱས། ཨ་ནི་འདོད་ཚུལ་འདུག་ཨ། འདོད་ཚུལ་གྱི་དབྱེ་བ། ཨ་ནི་འདོད་ཚུལ་གྱི་དབྱེ་བ་ནང་ལོགས་ནས་གཞི་ལམ་འབྲས་བུ་བྱས། ཨ་ནི་གཞི་གི་ནང་ལོགས་ལ་ཨ་ནི་ཡུལ་དང་ཡུལ་ཅན། ཁ་སང་རབ་དགའ་ལགས་ཀྱིས་མདོ་སྡེ་པའི་ཡུལ་གྱི་ཡུལ་ཅན་དེ་འདུག་སེ་ཁ་བར་བྱས་རེད། དེ་རིང་ངེད་ཀྱི་ཡུལ་ཅན་དེ་འདུག་སེ་ཁ་བར་བྱས་ཡིན། ཨ་ནི་ཡུལ་ཅན་ལ་གཙོ་བོ་གི་དང་པོ་དེ་དབྱེ་ན་ཨ་ནི་སྒྲ་བློ་སྐྱེས་བུ་གསུམ་ལ་ད་དགེ་བཤེས་ལགས་ཀྱིས་ལས་སླ་པོ་ཞིག་གསུང་གི་འདུག་ཡིན་ནའི་ང་རང་ཚོ་གི་ད་དཔེ་ཆ་ནང་བྲིས་ན་གང་ཟག་ཤེས་པ་ཨ་ནི་རྗོད་བྱེད་ཀྱི་སྒྲ་ལབ་ནས་འདུག་སེ་དབྱེ་བ་ཕྱེ་གི་འདུག་གང་ལྟར་མ་ལྟར་སྒྲ་ལབ་ཡ་དེ་ཨ་ནི་རྗོད་བྱེད་སྒྲ་བྱས། བློ་ལབ་ཡ་དེ་ཨ་ནི་ཤེས་པ་དེ་བྱས། ཨ་ནི་སྐྱེས་བུ་ལབ་ཡ་དེ་ཨ་ནི་གང་ཟག་པར་སོན་འོ་འདུག་སེ་ལ་ཆ་གསུམ་བཞག་གི་འདུག་ཨ་ནི་གང་ཟག་དེ་ལ་ཨ་ནི་དཔེ་ཆ་ནང་ལོགས་ལ་ལུང་གི་རྗེས་འབྲང་ལ་ཨ་ནི་དང་ཨ་ནི་རིགས་པའི་རྗེས་འབྲང་ཟེར་ནས་ཡང་སྒོ་ནས་སབ་ཀི་ལཱ་སི་ནས་གཉིས་ཆགས་འདུག་ར། ཨ་ནི་ལུང་གི་རྗེས་འབྲང་གི་ཨ་ནི་ཕུང་པོའི་རྒྱུན་གྱི་གང་ཟག་གི་མཚན་ཉིད་དེ་ལ་ཨ་ནི་གང་ཟག་དེ་རེད་ལབ་ཀྱི་འདུག་ཨ་ནི་རིགས་པའི་རྗེས་འབྲང་གི་ཡིད་ཀྱི་རྣམ་ཤེས་གང་ཟག་གི་མཚན་ཉིད་དེ་བཞག་འདུག་ར། ཨ་ནི་ཨ་ནི་ཤེས་པ་ལབ་དེ་ ང་རང་ཚོ་གི་འདུག་སེ་བསམ་བཏང་ན་ནི། ཚད་མ་དང་ཚད་མིན་གྱི་བློ་ལ་ནི་ཆ་ཤས་གཉིས་བཞག་འདུག་ཨ་ནི་ང་ཚོ་གི་ཚད་མ་ལབ་དེ་ཁ་སང་ང་ཚོ་ཚད་མ་རྣམ་འགྲེལ་ལ་སྦྱང་བ་གཅིག་པ་གཅིག་རྐྱང་རེད་ཤག་གསར་དུ་མི་སླུ་བའི་རིག་པ། ཨ་ནི་བསམ་བློ་ཡང་དག་པ་ལ་ནི་འདུག་སེ་ཚད་མ་གི་ད་འགྲེལ་བཤད་འདྲ་ཆགས་འདུག་ཨ་ནི་ཚད་མིན་གྱི་བློ་དེ་ལ་ནི་ད་ཚད་མ་མ་ཡིན་གྱི་བློ་བསླུ་བ་ཡིན་གྱི་འདུག་འོན་ཏེ་འདི་ཚོ་ཅི་འགྲེལ་བཤད་ཆགས་འདུག་ཨ་ནི་ཚད་མའི་བློ་ལ་དབྱེ་ན་ཡང་མ་འདྲ་བ་གཉིས་ཆགས་འདུག་འདི་དང་པོ་འདི་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ། འདི་བློ་རིག་རྣམ་གཞག་བདུན་ནས་འདི་ཚོ་བློ་རིག་དང་པོ་དང་གཉིས་པ་འདི་ནི་མངོན་སུམ་དང་རྗེས་སུ་དཔག་པའི་ཚད་མ་ཆགས་འདུག་ཨ་ནི་འདི་ནས་མངོན་སུམ་གྱི་ཚད་མ་ལ་མར་དབྱེ་ན་ཨ་ནི་དང་པོ་དབང་པོའི་མངོན་སུམ། ཡིད་ཀྱི་མངོན་སུམ། ཨ་ནི་རང་རིག་གི་མངོན་སུམ། ཨ་ནི་རྣལ་འབྱོར་མངོན་སུམ་ཟེར་ནས་འདུག་སེ་བྱས་ནས་སབ་སེག་ཤན་བཞི་ཆགས་འདུག་ཨ་ནི་དབང་པོའི་མངོན་སུམ་ལབ་ན་དེ་འདིར་འདུག་ད། Sense Direct Perception ལབ་འདུག་ད་ང་ཚོ་དབྱིན་ཇི་ནང་ལ་དེ་མིག་གིས་མཐོང་བ་ལག་པ་འཆང་བ་དང་འདི་ཚོ་ཁ་བྲོ་བ་ལེན་པ་འདི་ཚོ་བྱས། ཨ་ནི་ཡིད་ཀྱི་རྣམ་ཤེས་དེ་ལ་འདི་Mental Direct Perception འདི་སེམས་ནང་ལ་ཤར་བ་འདི་ཚོ་བྱས། ཨ་ནི་རང་རིག་ལ་དེ་Self Cognizing Mind ནི་Reflective Awareness Reflexive Awareness ལབ་འདུག་ཨ་ནི་རྣལ་འབྱོར་མངོན་སུམ་དེ་ལ་ཨ་ནི་འདི་རེད་ཤག་མཐོང་ལམ་དང་འདི་གི་སྒང་ལ་མ་གཞི་འདི་ཆགས་མི་འདུག Yogic Direct Perception ལབ་འདུག་འོ་འདི་ཆགས། ཨ་ནི་ང་ཚོ་དྲི་བ་ཡོད་ན་བསྐྱུར་རོགས་གནང་། ཡང་ད་ལྟ་སི་ལའིཌ་འདི་སི་ལའིཌ་ད་ནི་འགོ་ནས་གཅིག་གཉིས་ཤིག་ཡོད། ཨ་ནི་ཚད་མིན་གྱི་བློ་ལ་ཨ་ནི་བཅད་ཤེས། བཅད་ཤེས་ལོག་ཤེས། ཐེ་ཚོམ། ཡིད་དཔྱོད། ཨ་ནི་སྣང་ལ་མ་ངེས་པའི་བློ་རེད་ཤག་འདི་ནང་ལོགས་ལ་བློ་རིག་བདུན་དེ་ལ་ཨ་ནི་ཚང་གི། སུ་དྲི་བ་ཡོད་ན། རབ་ཁ་ལ་དྲི་བ་མེད་ས་རེད་ར། འདི་དང་འདི་ཟེར་ཕིཌ་བེག་འགྲོ་ཅི་ས་རེད། ཨ་ལས་ལའང་དྲི་བ་ཡོད་ས་མ་རེད་དེ་ཚོ། མུ་མཐུད་ཅིག་ཨ་ནི་བློ་རིག་བདུན་ནང་ལོགས་ནས་དང་པོ་མངོན་སུམ་གྱི་ཚད་མ་བྱས། རྗེས་དཔག་ཚད་མ་བྱས། ཨ་ནི་དེ་ཚོ་ལྷག་མ་དེ་ཚོ་བདུན་བདུན་ནས་ཨ་ནི་བདུན་ཆགས་འདུག་བཅད་ཤེས་ལོག་ཤེས། ཐེ་ཚོམ། ཡིད་དཔྱོད། ཨ་ནི་སྣང་ལ་མ་ངེས་པའི་བློ། འདི་ཚང་མ་ཚད་མིན་གྱི་བློ་ཆགས་འདུག་ཨ་ནི་བློ་རིག་བདུན་ནང་ལོགས་ལས་མངོན་སུམ་དང་སྣང་ལ་མ་ངེས་པའི་བློ་གཉིས་འདི་ཨ་ནི་རྟོག་བྲལ། ཡ་རྟོག་བྲལ་ལབ་ནས་ད་non conceptual mind ཆགས་འདུག་རྟོག་པ་བྲལ། ཨ་ནི་ཨི་རྗེས་ལ་རྗེས་དཔག་ཡིད་དཔྱོད་དང་ཐེ་ཚོམ་གསུམ་འདི་ཨ་ནི་རྟོག་པ་ཁོ་ན་རེད་ཤག་འདི་conceptual mind རྟོག་པ་རང་གི་བཏགས་རྒྱུ་དེ་ཚོ་རེད་ཤག་ནི་རྗོད་བྱེད་ཀྱི་སྒྲ་ལ་ནི་རང་གི་ད་མཚན་ཉིད་དེ་ལ་ནི་རང་གི་བརྗོད་བྱའི་དོན་གོ་བར་བྱེད་པའི་མཉན་བྱ་དེ་ནི་རྗོད་བྱེད་ཀྱི་སྒྲ་རེད་ཤག་ཨ་ནི་འདི་རེད་ཤག་དོན་དག་སྟོན་མཁན་གྱི་སྒྲ་ཅིག་ཡོད་ར། འོ་འདི་ལ་ནི་རྗོད་བྱེད་སྒྲ་ཟེར་ནས་འདུག་ཞེས་དགེ་བཤེས་ལགས་ཀྱིས་བཤད་གནང་གི་འདུག་སྤྱིར་བཏང་གི་སྒྲ་དེ་ཚོ་ལ་བཤད་སྒོ་འདྲ་ཅིག་ཆགས་ན་སྐད་ཅིག་ཏུ་གོ་ར། ཏང་ལང་ཟེར་ནས། ཡིན་ནའི་དེའི་དོན་དག་གང་ཡང་ཡོད་མ་ར། ཡིན་ནའི་བརྗོད་བྱའི་སྒྲ་ལབ་ཡ་དེ་རབ་དགའ་ལགས་ལབ་ན་ཅིག་བརྗོད་བྱ་ཅིག་ཡོད་ར། ཡོད་དེ་དོན་དག་སྟོན་མཁན་ཅིག་འདུག་འོ་འདི་མགོ་ཚོས་པ་དེ་ལ་ནི་བརྗོད་བྱའི་སྒྲ་ལབ་འདུག་ཨ་ནི་དེ་ལ་མགོ་ནས་དབྱེ་ན་ཨ་ནི་གཉིས་ཡོད་རེད། བརྗོད་བྱའི་སྒོ་ནས་དབྱེ་ན་གཉིས་བྱས། རིགས་ཆོས་ཀྱི་སྒྲ་དང་ནི་ཚོགས་བཅད་ཀྱི་སྒྲ་གཉིས་དུ་དབྱེ་བ་འབྱེད་འདུག་ཨ་ནི་སྦྱོར་ཚུལ་གྱི་སྒོ་ནས་དབྱེ་ན། ཨ་ནི་མཆོད་བརྗོད་ཀྱི་སྒྲ་དང་ཆོས་ཅན་གྱི་སྒྲ་ལ་ནི་འདུག་སེ་sub-character་གཉིས་བྱས་འདུག Sound expressing the characteristics་ལབ་འདུག་འདི་དགེ་བཤེས་ལགས་ཀྱིས་ད་ང་རང་གི་ད་slide་བཞི་ལྔ་ཙམ་འདྲ་ཆགས་སོང་། ད་ནམ་ད་དགེ་བཤེས་ལགས་ཀྱིས་འདི་ད་ག་རང་ལ་ལོ་ལ་འཛིན་གྲྭ་དྲུག་ཁྲིད། ཚོགས་ཐེངས་དྲུག་ཧང་སང་ཡས་ཀྱི་ཅིག་གི་ད་ཐུགས་བརྩེ་བ་ངོ་ད་detail་རེད་ཤག་ར། ཨ་ནི་ད་ཚོགས་ཐེངས་དྲུག་ཁྲིད་སྐྱོ་ནས་ཅིག་གི་ཉམས་ཞིབ་ཅིག་བྱེད་ག་བྱས་ནས་ཚང་མ་ད་འདི་ནས་ལབ་ཐུབ་ཡས་དེ་འདྲ་མི་འདུག་ཡིན་ནའི་འབད་བརྩོན་བྱས་ནས་ཁྱབ་འདྲ་བོ་ཅིག་དེ་འདྲ་འདྲ་ཞིག་སླེབས་འདུག་ར། ཨ་ནི་བྱུང་ན་ལྷན་རྒྱས་ཚོ་ཡི་འདི་གཟིགས་རོགས་གནང་། མང་ཆེ་འདུག་ཟེར་འདྲ་ཤག་ཚོགས་ཐེངས་32་ནས་རེད་ཤག་གྲུབ་མཐར་37་38་འདུག་ཚང་མ་རེད་ཤག་དཔེ་དགེ་བཤེས་ལགས་དཔེ་ཡག་པོ་ཁྲིད་ཤག་བཀའ་དྲིན་ཆེ། ཨ་ནི་མཐའ་མ་དེ་ལ་ཨ་ནི་discussion་དེ་ལ་ཨ་ནི་དྲི་བ་ཡོད་ན་དྲི་བ་དྲིས་རོགས་གནང་། 32་དང་ག་ཚོད། 32་ནས་ཕྱིན་ནས་འདི་38་བར་དུ་འགྲོ་གི་འདུག་འདི་ཐོག་མ་དེ་འགོ་བཙུགས་ཡས་འདི་ཕྱི་ཟླ་6་པའི་ཚེས་16་2021་ལ་འདུག་སེ་ཚོགས་ཐེངས་དེ་ལ་འགོ་བཙུགས་རྒྱུ་རེད་ཤག་ཨོ་ལགས་སོ། བསྟན་རྡོར་ལགས་དངོས་གནས་དཔེ་གྲ་སྒྲིག་ཡག་པོ་གནང་ཤག་ཨ་ནི་ངོ་སྤྲོད་ཡག་པོ་ཞིག་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་འདི་ད་ལྟ་འདི་ང་ཚོས་ཅིག་གོ་བསྡུར་བྱེད་ཀྱི་ཆེད་དུ་དྲི་བ་འདི་རེད་ཟེར་རེད། དེ་ལ་question་ཞིག་ལགས་རེད། ལགས་རེད། ཨ་ལས་ལགས་སོ་ལགས་སོ། ཨོ་འགྲིག་འདུག་འགྲིག་འདུག་དཔེ་ཡག་པོ། ཨ་ནི་དེ་མིན་ཨ་ནི་ད་ལྟ་བརྗོད་བྱ་ད་ལྟ་བསྟན་རྡོར་ལགས་ཀྱིས་གསུངས་པ་འདི་སྒང་ལ་དྲི་བ་དེ་འདྲ་དང་དོགས་པ་དེ་འདྲ་ཡོད་ན་དེ་ཚོ་བསླངས་ན་ཡང་འགྲིག་རེད། དེ་འདྲ་ཞུ་ཡ་ཡིན། ལགས་སོ། ད་ང་ཚོ་གོ་བསྡུར་འགོ་བཙུགས་ན་འགྲིག་ས་རེད། ཨ་ནི་སྤྱིར་བཏང་ད་ལྟ་གསུངས་བཞག་རྒྱུ་འདི་སྒང་ལ་དོགས་པ་དང་དྲི་བ་དེ་འདྲ་ཡོད་ན་ཨ་ནི་དེ་འདྲའི་དང་པོ་འདི་གསུངས་ན་འགྲིག་ས་རེད། དེ་འདྲ་མེད་ན་ནི་ང་ཚོ་འདི་ནས་འདི་དྲི་བ་རེ་རེ་བྱས་ནས་མར་འགྲོ་བཞག་ན་ཡག་པོ་འདུག་དང་རབ་དགའ་ལགས་ནི་དྲི་བ་དང་པོ་དེ་ཡུལ་ཅན་དེ་ཡུལ་ཡིན་ནམ་ལབ་འདུག་དེ་ཨ་ལས་ལགས་སོ། ཚོགས་ཐེངས་ད་རང་ནང་ལོགས་ལ་དགེ་བཤེས་ལགས་ཀྱིས་དྲི་བ་བསྐུལ་འདུག་ད་ང་རང་ད་ལན་འགོ་ཚུགས་ཡོད། ད་གཞན་པ་ལབ་མཁན་ཅིག་ཡོད་ན་གསུང་རོགས་གནང་། དེ་ཡུལ་ཅན་ཟེར་དེ་ག་ཚོད་ད་ཨིན་ཇི་ནས་སྐད་བཤད་ད་subject་ཟེར་དེ་མ་རེད་པ། དེ་རེད་བ། རེད་པས། རེད་རེད་ལགས། ཡུལ་ཅན་ཟེར་དེ་ལགས། ཡ། ཨ་ལས། ཡུལ་ཅན། ཨ་ནི་ཡུལ་ལབ་ན་object་ཞུ་ཡ་དེ་ར། object་བྱས་ད་subject་བྱས། ཡུལ་ཅན། ཨ་ནི་ཡུལ་ཅན་དེ་ཡུལ་ཡིན་ནམ་ལ་དྲི་བ་དེ་ཡིན་ཟེར། ཨ་ནི་འདི་སྒང་ལ་དགོངས་དོན་གསུང་ཡ་ཡིན་ན། ངས་ཟེར་ན་མ་རེད། ཡུལ་ཅན་ཡིན་ཡུལ་མ་རེད། ཨ་ལས་ལགས་སོ། ངའི་བསམ་བློ་ལ། ཡུལ་ཅན་ཡུལ་ཡིན་ན་ཡུལ་ལ་ག་རེ་ལབ་དགོས་རེད་ནི། ཡུལ་ཅན་ཡིན་ན་ཡུལ་ཡིན་ན་ཡུལ་ལ་ག་རེ་ལབ་དགོས་རེད་ལབ། ད་ཡུལ་ཅན་ཡིན་ན་ཡུལ་ཡིན་སྲིད་མ་རེད་ལབ། གཞན་པ་ཡིན་ན། གཞན་པ་གསུང་མཁན་ཡོད་ན། ཡུལ་ཅན་དེ་གང་ཟག་ད་ལྟ་ཨ་ཅག་སྒྲོལ་མ་ཚེ་རིང་ལགས་ཀྱིས་ཞུ་ཡ་ཡིན་ཟེར། རྒན་ཉི་མ་ལགས་ཅིག་ཞུ་རེ། ད་ལྟ་འདི་པར་འདི་ལ་ཅིག་གོ་ཡོད། ཨ་ལས་ལགས། ཏན་ཏན་ཞུ་ཡ་མི་འདུག་ར། ཡིན་ནའི་དེ་འདྲ་ཅིག་གི་ རྒན་ཉི་མ་ལགས་གཙང་མ་གཙང་མ་ཞེ་དྲག་གོ་གི་འདུག་ཕ་རུ་ནས། ཡོད་ན་ལ། ཨ་ལས་ལགས་ད་གཙང་མ་གོ་ལགས་གསུང་རོགས་གྱིས། ང་ད་གསལ་པོ་དང་རྒྱུ་མཚན་ཅན་ད་ཞུ་ཡས་མེད་ར། ཡིན་ནའི་ཡང་སྔོན་མ་གཅིག་ར་ཡུལ་དང་ཡུལ་ཅན་ཚང་མ་སྤྱིར་བཏང་མཐར་ཐུག་འགྲོ་དུས་ཡུལ་རེད་ཟེར་ཅིག་ཨེ་འདྲ་ཅིག་གོ་རྒྱུ་ཅིག་དྲན་གྱི་འདུག་ར། ད་ཡིན་ནའི་ག་འདྲ་ཡིན་མིན་དང་དེ་འདྲའི་ད་འགྲེལ་བཤད་ཞུ་ཡས་མི་འདུག་དགོངས་འགལ་མེད་པ་ཅིག་ཨ་ལས། ད་གཅིག་བྱས་ན་ང་རང་གཞན་པ་ཅིག་ལ་ཐུག་ཡོང་སྲིད་ལ། ལགས་སོ་ཐུགས་རྗེ་ཆེ་གནང་། ཨ་ལས་དེ་འདྲ་ཡིན་ན་ད་དགོངས་ཚུལ་གཉིས་དང་ཨ་ནི་ཀརྨ་ཕུན་ཚོགས་ལགས་གསུང་སྟངས་བྱས་པ་ཡིན་ན་ཡུལ་ཅན་ཡིན་ན་ཡུལ་ཡིན་སྲིད་མ་རེད་བསམ། རྒན་ཉི་མ་ལགས་ཡིན་ན་ཡུལ་ཡིན་ན་ཡུལ་ཅན་ཡིན་ན་ད་ཚང་མ་མཐར་ཐུག་པ་ཡིན་ན་ཡུལ་ཡིན་དགོས་རེད་ཟེར་བ་དེ་འདྲ་གསུང་གི་ཡོད་ཟེར། ཨ་ནི་མུ་མཐུད་བྱས་དགོངས་ཚུལ་གསུང་མཁན་གཞན་པ་དེ་འདྲ་ཡོད་ན། ནམ་མཁའ་ལགས། ཨ་ལས་ལགས་འོང་གསུང་རོགས་གྱིས། ཨ་ནི་ང་བསམ་བློ་ཞིག་འཁོར། སྔོན་མ་དགེ་བཤེས་ལགས་ཀྱིས་ད་ཡུལ་ཅན་འདི་ཨོབ་ཛར་ཝར་འདྲ་བོ་ཞིག་རེད་བ། ཨོབ་ཛར་ཝར། ལགས་འོང་། ཨ་ནི་གང་ཟག་འདི་ཡང་གང་ཟག་གཞན་དག་ཅིག་གིས་ཚུར་བལྟ་བ་ཡིན་ན། ཨ་ནི་འདི་ཕ་གི་འདི་ཡུལ་ཅན་འདི་ཕ་ཕྱོགས་འདི་གི་ཡུལ་ཅན་ཆགས་མ་རེད་པས། རེད། ཆགས་ཀྱི་ཡོད་འགྲོ་ད། ཨོ། འདི་ག་རེ་ཁོ་རང་ཨོབ་ཛར་ཝར་གི་དང་པོ་ཡུལ་ཅན་དེ་ལ་ཕར་ཨོབ་ཛར་བྱེད་པ་འདི་བྱས། ཨ་ནི་ཁོ་རང་གི་ཨོབ་ཛར་ཝེ་ཤན་འདི་གང་ཟག་གཞན་དག་ཅིག་གིས་ཚུར་བལྟ་བ་ཡིན་ན། ཨ་ནི་འོ་འདི་ངས་ཟེར་ན་ཡུལ་ཅན་འདི་ཕ་ཕྱོགས་འདི་གང་ཟག་འདི་གི་འདི་ཆགས་པ་རེད་བསམ། ག་རེ་ཟ། ཡུལ་ཅན་མ་རེད། ཡུལ། ཡུལ། ཨ་ལས་ལགས་སོ། ད་ག་རང་ཡིན། དགོངས་དག་ཨ་ལས་ལགས་སོ། ད་ཚེ་རིང་སྒྲོལ་མ་ལགས་ད་གསུང་ཡས་དེ། ད་ལྟ་ང་ཚོའི་གི་ད་ང་རང་ཚོ་རྒྱུད་ཀྱི་ཤེས་པ་ཡིན་ན་ཡུལ་ད་ང་རང་ཚོ་གང་ཟག་རོ། གང་ཟག་དེ་ཡུལ་ཅན་གྱི་ད་དེ་ཅིག་རོ། ནང་གསེས་ཅིག་རོ། སྒྲ་བློ་སྐྱེས་བུ་ལ་ནི། སྐྱེས་བུ་ལ་དེ་གང་ཟག་དེ་རོ། ད་མི་གཞན་པ་ཅིག་གི་ཤེས་པའི་གི་ཚུར་བལྟ་ཡོང་དུས་ཨ་ནི་ང་ཚོ་ཡུལ་ཆགས་འགྲོ་གི་རེད། ཁོ་རང་ཚོ་གི་སོ་སོའི་རྒྱུད་ཀྱི་ཤེས་པ་དེ་ཡུལ་ཅན་རོ། ད་ཁོ་རང་ཚོ་སོ་སོའི་ཡུལ་ཅན་བྱས། ང་ཚོ་ཡུལ་ཆགས་འགྲོ་གི་རེད། དེ་ཙང་ང་རང་ཚོ་ཡུལ་ཅན་ཡིན་པ་ཡིན་ན་ཡུལ་ཆགས་ཡ་ཡོད་རེད། དེ་འདྲ་གསུངས་ཟེར་རེད། ལགས་སོ། ད་དེ་རྒན་ཉི་མ་ལགས་ད་མཐུན་གྱི་ཡོད་ས་རེད། དུས་ཚོད། ནི་འདི་ཚོགས་ཐེངས་ནང་ལ་དགེ་བཤེས་ལགས་ཀྱིས་ད་ག་རང་གསུང་གི་འདུག་དང་པོ་ཉིད་ལ་དེ་ཡུལ་ཅན་འདི་ཡུལ་ག་འདྲས་ཆགས་ཀྱི་ཡོད་ན་ད་ང་རང་དྲན་སོང་། ནི་དགེ་བཤེས་ལགས་ཀྱི་ཨེག་ཛམ་པལ་དེ་ད་ལྟ་ར་ཚེ་རིང་སྒྲོལ་མ་ལགས་ཀྱིས་གསུངས་པ་ནང་བཞིན་ད་ག་རང་གསུངས་སོང་། ཐུགས་རྗེ་གནང་། ཨ་ནི་ད་གཉིས་པ་དེ་ལ་འགྲོ་ན་ནི། འདི་ག་ལ་ངས་སྣོན་པ་ཆུང་ཆུང་རྒྱག་ན་བསམ་སོང་བ། ད་ལྟ་ང་ཚོའི་གི་ད་ལྟ་དཔེ་ཆ་ལ་བལྟས་པ་ཡིན་ན་ད་ལྟ་དེ་འདྲས་གསུངས་འདུག་ཡུལ་གྱི་མཚན་ཉིད་དེ་བློས་རིག་པར་བྱ་བ་དེ་ཡུལ་གྱི་མཚན་ཉིད་རེད། ཨ་ནི་ཡུལ་དང་ཡོད་པ་དང་ཤེས་བྱ་གཞི་གྲུབ་ད་དེ་ཚང་མ་དོན་སྤྱི་རེད་ལབ་དུས། ཨ་ནི་སྤྱིར་བཏང་ཡུལ་ཅན་ཤེས་པ་དེ་ཡོད་པ་ཞིག་རོ། ཡོད་པ་ཅིག་རོ། ཨ་ནི་ཡོད་པ་ཡིན་ཕྱིན་ཆད་ལ་ཨ་ནི་ཡོད་པ་དང་ཡུལ་དེ་གཉིས་དོན་དག་གཅིག་པ་ཡིན་ན་དོན་སྤྱི་ཡིན་ན་ཨ་ནི་ཡུལ་ཅན་དེ་ཤེས་པ་དེ་ཡུལ་ཆགས་འགྲོ་གི་འདུག་ད་ཡོད་ཕྱིན་ཆད་ལ་ཡུལ་དེ་ཅི་རེད། ག་རེ་ཡུལ་རེད་ལབ་ད་རྡོག་རྡོག་བཤད་ན། གང་ཕྱིར་ལབ་ན་དེ་ཡོད་མེད་སྒྲུབ་ཡས་ལ་ཚད་མ་གཅིག་གིས་སྒྲུབ་དགོས་རོ། ཤེས་པ་ཚད་མ་གཅིག་གིས་ཡོད་མེད་སྒྲུབ་དགོས་རོ། དེ་སྒྲུབ་ཀྱི་ཡོད་དུས་ཁོ་རང་སྒྲུབ་མཁན་གྱི་ཤེས་པ་ཚད་མ་གཅིག་ཡོད་རེད། ཨ་ནི་ཤེས་པ་ཚད་མ་འདི་གི་ཡུལ་དུ་འགྱུར་འགྲོ་གི་རེད་ཡོ། ཡོད་ཕྱིན་ཆད་ལ། དེ་ཚེ་ཡུལ་དང་ཡོད་པ་གཉིས་དེ་དོན་སྤྱི་ཡིན་དུས། ཨ་ནི་ང་ཚོའི་གི་ཡུལ་ཅན་ལབ་ཡ་དེ་ཨ་ནི་ཡོད་པ་ནང་ཚུད་ཀྱི་ཡོད་དུས་ཡུལ་ཅན་དེ་ཨ་ནི་གནས་སྐབས་ལ་ཡུལ་ཅན་ལབ་ནས་ང་ཚོ་གི་ཐ་སྙད་བཏགས་རེད་མ་གཏོགས་ཡང་ཡུལ་རེད་ཟེར་བ། གང་ལབ་ན་ཁོ་རང་རྟོགས་མཁན་གྱི་ཤེས་པ་གཞན་པ་ཅིག་ཡོད་རེད། དེ་འདྲ་བྱས་ནས། འོ་དེ་འདྲ་བྱས་ནས་ད་དེ་ཡིན་ས་རེད། སྡོམ་འགྲོ་ཅིག་བརྒྱབ་པ་ཡིན་ན། ལགས་འོང་བསྟན་རྡོར་ལགས་མུ་མཐུད་བྱས་སོང་། ཐུགས་རྗེ་གནང་རྒན་ལགས། འདི་གསལ་འགྲོ་སོང་། བཀའ་དྲིན་ཆེ། ཨ་ནི་གཉིས་པ་དེ་ལ་མདོ་སྡེ་པའི་ལུགས་ལ་གང་ཟག་དེ་ཕུང་པོའི་རྒྱུན་དང་ཡིད་ཀྱི་རྣམ་ཤེས་རེད་ལབ་འདུག་ཨ་ནི་འོ་དེ་ལ་ཨ་ནི་ལྟ་བ་བཀའ་རྟགས་ཕྱག་རྒྱ་བཞིའི་ནང་ལོགས་ལ་ནི་ཆོས་ཐམས་ཅད་སྟོང་ཞིང་ བདག་མེད་པ་གསུང་བ་ལ་ཨ་ནི་དེ་འགལ་འདུ་ཆགས་ཀྱི་མ་རེད་པས། ལས་ད་དེ་གང་ཅིག་དགོངས་ཚུལ་གསུང་ཡས་ནི་དེ་ཡང་དྲི་བ་དངོས་གནས་དེ་མགོ་རྙོག་པོ་འདྲ་ཞིག་རེད། མདོ་སྡེ་པའི་ལུགས་ལ་ཨ་ནི་ཕུང་པོའི་ད་འདོད་ཚུལ་གཉིས་འདུག་ཨ་ནི་ལུང་གི་རྗེས་འབྲང་དང་རིགས་པའི་རྗེས་འབྲང་གི། ཡིན་ན་ཁོ་རང་ཚོ་གི་ཅིག་གང་ཟག་གི་མཚན་གཞི་ཅིག་བཞག་གི་འདུག་ཕྱོགས་གཞན་ཅིག་ནས་བཤད་ན་ཁོ་ཚོ་གི་རྫས་ཡོད་ཀྱི་གང་ཟག་ཅིག་ཁས་ལེན་གི་འདུག་གང་ཟག་རྫས་ཡོད་དེ་ནི་ཁོ་ཚོ་གི་ཡང་མིན་ན་ཕུང་པོའི་གི་རྒྱུན་ཡང་མིན་ན་མཚན་གཞི་ཡིད་ཀྱི་རྣམ་པར་ཤེས་པ་ལབ་ནས་དེ་གཉིས་ནས་ཅིག་འདོད་ཀྱི་རེད་བ། ཨ་ནི་དེ་འདོད་དུས་རྫས་ཡོད་ཀྱི་གང་ཟག་འདོད་ཀྱི་འདུག་ཟིན་པ་ཡིན་ན་ཡང་ཕྱོགས་གཞན་པ་ཅིག་ནས་ཁོ་ཚོ་ནང་པའི་གྲུབ་མཐའ་སྨྲ་བ་ཡིན་དུས། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཁས་ལེན་དགོས་རེད། དེ་ལེན་པ་ཡིན་ན་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ནང་ལོགས་ནས་གཅིག་དེ་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ལབ་ནས་གསུང་གི་འདུག་ཨ་ནི་དེ་འདྲའི་རྫས་ཡོད་ཀྱི་བདག་ཁས་ལེན་པ་དང་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ལ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ནང་ལོགས་ནས་དེ་ཁས་ལེན་པ་དེ་གཉིས་ཨ་ནི་ཕན་ཚུན་འགལ་འདུ་ཆགས་ཀྱི་རེད་ཟེར་ར། ཀོན་ཊྲ་ཌིག་ཤན་ཡོད་རེད་ཟེར་གཉིས་བར་ལ། འོ་ད་དེ་དྲི་བ་བསམ་བཏང་དགོས་ཡ་ཞིག་ད་དེ་སྒང་ལ་དགོངས་ཚུལ་གསུང་གི་ཡོད་ན། བསྟན་རྡོར་ལགས་ཀྱི་ཁ་ཐུག་གནད་འགག་ལ་མཆོངས་འདུག་དྲི་བ་དང་པོ་དྲི་བ་དེ་ལས་སླ་པོ་འདྲ་བྱས། འདི་ཚང་མ་དགེ་བཤེས་ལགས་ཀྱིས་ཁ་བར་གནང་ཚར་འདུག་འདི་ཌིས་ཀ་ཤན་འདི་ཚོ་ནང་ལོགས་ལ་འདི་བྱས་ཙང་ང་རང་འདི་ལྟ་ར་བ་བྱས་ཙང་འདི་ཚོ་ལ་གལ་ཆེ་ཆེ་འདི་ཚོ་ངས་ཀྱི་ད་ཕྱོགས་སྒྲིག་བྱེད་པའི་གི་དེ་ཐབས་ཤེས་འདྲ་བོ་ཅིག་བྱས། ཨོ་ཁེ་ལགས་སོ། འོ་དེ་ག་ལ་དགོངས་ཚུལ་གསུང་ཡོད་ན། བསྟན་འཛིན་སྒྲོལ་དཀར་ལགས་གསུང་རོགས་གནང་། ཧ་ལོ། ཧ་ལོ་གསུང་རོགས་གནང་། བཀྲ་ཤིས་བདེ་ལེགས་ཚང་མ་ལོ། འོ་བཀྲ་ཤིས་བདེ་ལེགས་བསྟན་འཛིན་སྒྲོལ་དཀར་ལགས། ཨ་ནི་འདི་སྒང་ལ་དགོངས་ཚུལ་ཡོད་ན། ང་ད་ལྟ་རང་། ཨ་ལས་ལགས་སོ། ད་ལྟ་རང་ཇོ་ཡིན་ཕྱིན། ཨ་ལས་ལགས་སོ། ཨོ་གནད་འགག་མི་འདུག་ལགས། ཨོ་ད་ལྟ་ངས་ཅིག་མདོར་བསྡུས་རུ་ཅིག་ཞུས་པ་ཡིན་ན་ད་ལྟ་དེ་རིང་བསྟན་རྡོར་ལགས་ཀྱིས་འདི་ངོ་སྤྲོད་གནང་སོང་། མདོ་སྡེ་པའི་ལུགས་ཀྱི་ཡུལ་ཅན་གྱི་འདོད་ཚུལ་བྱས། ཨ་ནི་དེ་རྗེས་ནས་ད་ང་ཚོ་ཅིག་གོ་བསྡུར་གྱི་དྲི་བ་འདྲ་བོ་ཅིག་ད་དེ་འདྲའི་སྒང་ལ་ཅིག་བསམ་བློ་བཏང་སྟེ། ཨ་ནི་དྲི་བ་དང་པོ་དེ་ཚར་བ་བྱས། གཉིས་པ་དེ་ད་ལྟ་འདི་སྒང་བབས་ཏེ་ད། མདོ་སྡེ་པའི་ལུགས་ལ་ཨ་ནི་སྤྱིར་བཏང་ད་ང་ཚོ་གི་ཡུལ་ཅན་ལབ་ཡ་དེ་ལ་ཨ་ནི་སྒྲ་བློ་སྐྱེས་བུ་ལབ་ནས་གསུམ་བཞག་གི་ཡོད་དུས། ད་སྐྱེས་བུ་ལབ་ན་གང་ཟག་ལབ་ན་ཨ་ནི་གང་ཟག་གི་མཚན་གཞི་དེ་མདོ་སྡེ་པའི་ལུགས་ལ་ཨ་ནི་ཁོང་ཚོ་གི་རྫས་ཡོད་ཅིག་བཞག་གི་འདུག་ཨ་ནི་ཡང་མིན་ན་ཕུང་པོའི་རྒྱུན། ཡང་མིན་ན་མཚན་གཞི་ཡིད་ཀྱི་རྣམ་པར་ཤེས་པ་ལབ་ནས་དེ་གཉིས་གཅིག་བཞག་ཡོང་དུས། ཨ་ནི་རྫས་ཡོད་ཀྱི་གང་ཟག་འདོད་པ་དང་ཨ་ནི་ཡང་མདོ་སྡེ་པ་དེ་ནང་པའི་གྲུབ་མཐའ་སྨྲ་བ་ཡིན་དུས། ཨ་ནི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞིའི་ནང་ལོགས་ནས་ཨ་ནི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ལབ་ཡ་དེ་ཁས་ལེན་གྱི་རེད་བ། དེ་ལེན་གྱི་ཡོད་དུས་ཨ་ནི་རྫས་ཡོད་ཀྱི་གང་ཟག་ཨ་ནི་འདོད་པ་དང་ཨ་ནི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཁས་ལེན་པ་དེ་གཉིས་བར་ལ་ཨ་ནི་འགལ་འདུ་ཡོད་རེད་པས། ཨ་ནི་ཀོན་ཊྲ་ཌིག་ཤན་ཡོད་རེད་པས་ལབ་ནས་དྲི་བ་དེ་འདྲ་ཡིན་ས་རེད། འོ་ཡ། ཨ་ནི་གཞན་པ་དེ་འདྲས་ལའང་གསུང་ཡོད་ན་གསུང་རོགས་གྱིས། ཨ་ལེ་འདི་བསྟན་རྡོར་ལགས་ཡིས་ལན་མཁྱེན་གྱི་རེད། དགེ་བཤེས་ལགས་ཀྱིས་ག་རེ་གསུང་ཡོད་མེད། ཨ་ནི་ད་ལྟ་འདི་སྒང་ལ་དྲི་བ་ཅིག་ཡང་ད་ལྟ་འདི་ལན་རྒྱག་ཡོད་མ་རེད་དེ། ཡིན་ནའི་འདི་སྒང་སྣོན་པ་ཅིག་རྒྱག་ན། ད་གལ་སྲིད་མདོ་སྡེ་པའི་གི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ལབ་ནས་ཁས་ལེན་གྱི་ཡོད་ན། ཨ་ནི་ཁོ་ཚོས་ཆོས་ཀྱི་བདག་མེད་ཁས་ལེན་གྱི་ཡོད་རེད་དྲི་བ། ད་འདི་ད་ལྟ་ ཐད་ཀར་ད་ལྟ་ཡུལ་ཅན་གྱི་འདོད་ཚུལ་དང་འབྲེལ་བ་དང་ཆགས་ཀྱི་མི་འདུག་སྟེ། ད་རྗེས་ལམ་གྱི་འདོད་ཚུལ་ནང་སླེབས་ཀྱི་འདུག་བདག་མེད་ཀྱི་འདོད་ཚུལ་དེ་ཚོ་ཡིན་པ་ཡིན་ན། ག་ལ་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ལབ་ན། ད་ཐམས་ཅད་སྟོང་ཞིང་ལ་འདི་ཕར་ཕུད་རོ། ཆོས་བདག་མེད་པ་ལབ་ནི། དེ་ནི་དོན་ལེགས་དང་ཁ་ཏོ། དེ་ཡིན་དུས་ཡིན་ན་ང་ཚོའི་མདོ་སྡེ་པའི་ལུགས་ལ་ཡང་ཆོས་ཀྱི་བདག་མེད་ཁས་ལེན་གྱི་མ་རེད་ལབ་རོ། མདོ་སྡེ་པ་དང་བྱེ་བྲག་སྨྲ་བས། ད་འདི་དྲི་བ་སྣོན་པའི་འགྲོ་ཆགས་སོང་ན། དང་པོ་དྲི་བ་འདི་ཡིན་ད། ངས་བསམ་བློ་བཏང་བ་དེ་བདེན་པ་གཉིས་ཀྱི་ཐོག་ནས་དེ་ག་སོ་རེད་ལན་རྒྱག་ཡ་རེད་འདོད་ཀྱི་རེད་བསམ་གྱི་འདུག་ཨ་ལས་ལགས་སོ། ག་འདྲས། དེ་ད་ཁ་སང་ར་ཀུན་རྫོབ་བདེན་པའི་ཐོག་ནས་ཅིག་སྐད་ཆ་རབ་ཅིག་བཤད་ཡོད་ན་དེ་ད་དེ་ཅིག་ཡོད་ཁ་སང་ར་ཅིག་ཨེག་ཛིས་ཊེན་སི་ད་ཡོད་རེད་ཟེར་གྱི་ཡོད་རེད་བ། ཡིན་ནའི་ཕར་མཐར་ཐུག་ཅིག་དཔྱད་པ་བྱས་པ་ཡིན་ན་དེ་བདག་མེད་པ་རེད་ཅིག་དོན་དམ་འདྲ་བོ་ཅིག་སྐད་ཆ་བཤད་པ་ཡིན་ན་བདག་མེད་རེད། དེ་འདྲ་དེའི་ཐོག་ནས་ཅིག་འགྲེལ་བཤད་རྒྱག་རོགས་ཅིག་མེད་ན་ཟེར་བ་ཅིག་བསམ་གྱི་འདུག་དེ་ཡང་གཅིག་བྱས་ན་ཀརྨ་ཕུན་ཚོགས་ལགས་ཀྱིས་ཐལ་འགྱུར་བའི་ལུགས་ལ་ཡར་ཁྲིད་འགྲོ་གི་ཡོད་ས་རེད་འགྲོ་ཞིག་འདུག་ག་ལབ་ན་མདོ་སྡེ་པའི་ལུགས་ལ་ཡང་གཅིག་དོན་དམ་དུ་ཡང་ཡོད་ལབ་རོ། དཔེར་བྱས་ན་དོན་དམ་བདེན་པ་འགྲོ་དེ་ཁོང་ཚོ་གི་ཡང་གཅིག་བུམ་པ་དེ་དོན་དམ་བདེན་པ་རེད་ལབ་དོ། མདོ་སྡེ་པའི་ལུགས་ལ་ཡང་གཅིག་བདེན་པ་གཉིས་དེ་བཞག་སྟངས་དེ་ཞེ་ཡང་མི་འདྲ་བ་འགྲོ་བྱས། ཡང་ཁོང་ཚོ་གི་བེད་ཁོ་ར་ཕར་གཅིག་བཏགས་དོན་བཙལ་ནས་མི་རྙེད་པ་ལ་དེ་ཁོང་ཚོ་ཕལ་ཆེར་ཁས་ལེན་བྱེད་ཀྱི་ཡོད་ས་མ་རེད། དེ་ཡང་དབུ་མ་པའི་གི་ཡང་གཅིག་དབུ་མ་ནང་ལོགས་ནས་དབུ་མ་ཐལ་འགྱུར་བའི་འདོད་ཚུལ་ཡང་ཐུན་མོང་མ་ཡིན་པ་ཡིན་གྱི་རེད་དྲན་གྱི་འདུག་འདི་ག་ད་ལྟ་ཨ་ལས་འོ་གསུང་རོགས་ཞུ། བཀྲ་ཤིས་བདེ་ལེགས། དེ་ལས་ལན་དེ་ཆ་ཚང་ཞིག་ད་ཐེབས་ས་མ་ར། ཡིན་ནའི་ད་བསམ་ཚུལ་འདྲ་ཞུ་ཡིན་ན་འདི་ག་ལ་ད་ཨའི་ཌི་ཡ་འདྲ་ཞིག་སླེབས་རེད་བསམ་གྱི་འདུག་ར། ཨ་ནི་ད་ལྟ་མདོ་སྡེ་པའི་ལུགས་ལ་ཁོང་ཚོ་གིས་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་དེ་ཁ་ཐུག་ད་འདོད་མ་ར། ད་ད་ལྟ་ར་ག་ལགས་ཀྱིས་གསུངས་པ་ནང་བཞིན་ཆོས་ཀྱི་བདག་མེད་དེ་ཁོང་ཚོས་འདོད་མ་ར། ཁས་ལེན་བྱེད་མ་ར། ཨ་ནི་གང་ཟག་གི་བདག་མེད་དེ་ཁོང་ཚོས་འདོད་གོ་ར། ད་ལྟ་ཁོང་ཚོ་ཡི་གང་ཟག་གི་བདག་མེད་ལབ་དེ་དེ་ངས་ང་ཚོ་ཌིས་ཀ་ཤན་ཅིག་བྱུང་སོང་བསམ་སོང་ར། གང་ཟག་གི་བདག་མེད་ལབ་དེ་དང་ཨ་ནི་ཡང་ཕ་གི་ལ་བཏགས་ཡས་ཀྱི་བདག་དེ་ཡང་ཁོང་ཚོ་ཡི་འདོད་ད། མཚན་གཞི་ཡིད་ཀྱི་རྣམ་ཤེས། ཡང་ན་ཡིད་རྣམ་ཤེས་དེ་ཁོང་ཚོ་ཡི་བདག་འདོད་གོ་ར། ཡིད་ཀྱི་རྣམ་ཤེས་དེ། དེ་གཉིས་ནང་ལོགས་ནས་འདི་མ་འགྲེལ་བཤད་འདྲ་ཞུ་བ་ཡིན་ན་ད་གང་ཟག་གི་བདག་མེད་ལབ་ཡ་དེ་ཁོང་ཚོས་ཁས་ལེན་བྱེད་པ་ད་ར། གང་ཟག་གི་བདག་མེད་ག་ས་རང་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པའི་སྟོང་པའི་བདག་མེད་ལབ་ནས་དེ་ཁས་ལེན་བྱེད་ཀྱི་འདུག་ཡིན་ནའི་ཡིད་མཚན་གཞི་ཡིད་ཀྱི་རྣམ་ཤེས་དེ་ཁོང་ཚོས་བདག་འདོད་གོ་ར། དེ་གཉིས་ཀྱི་འགལ་བ་སྐད་ཆ་དྲིས་ཡོད་ན་ཨ་ནི་དེ་གཉིས་ལ་འགལ་བ་ཡོད་མ་རེད་ར། དེ་གཉིས་ལ་ང་ཚོ་ཌིས་ཀ་ཤན་ནང་བྱུང་བ་ནང་བཞིན། ང་ཚོ་རྫས་ཡོད་ཀྱི་བདག་རྣམ་ཤེས་ལབ་ཡ་དེ་ཡང་རྫས་ཡོད་ལབ་དུས་གཅིག་གི་གོ་བ་འདྲ་ཞིག་སྤེལ་སྟངས་དང་། ཁོ་རང་རྣམ་ཤེས་ཁོ་རང་རེད་ལབ་ཡ་ལ། དེ་རེད་ལབ་ཡ་ལ་གཞན་པ་ཅིག་གི་རོགས་པ་དགོས་ཀྱི་འདུག་ར། རོགས་པ་གཞན་པ་ཅིག་ལ་བརྟེན་ནས་བལྟ་མ་དགོས་ཅིག་ཁོ་རང་ལ་བལྟ་ནས་ད་ཡིད་ཀྱི་རྣམ་ཤེས་ཡིན་ན་ཡིད་ཀྱི་རྣམ་ཤེས་ད་ག་རང་རེད་ལབ་ཡ་ར། ཡིད་ཀྱི་རྣམ་ཤེས་བལྟ་ཡ་ལ་གཞན་པ་ཅིག་རོགས་པ་དགོས་མི་འདུག་ད་གང་ཟག་རེད་ལབ་ཡ་ལ་ང་ཚོ་ཕུང་པོ་ལ་རོགས་པ་མ་བརྟེན་ནས་གང་ཟག་རེད་ལབ་ནས་འཛུགས་ཐུབ་ས་མི་འདུག་གང་ཟག་དེ་ཁོ་རང་ལ་གཞི་བཞག་པ་ཡིན་ན་གང་ཟག་དེ་མཛུབ་གུ་བཙུགས་ཡ་ལ་ད་ང་ཚོ་ཁོང་ཚོ་འགྲོ་ཡིན་ན་རྣམ་ཤེས་ཡིད་ཀྱི་རྣམ་ཤེས་དེ་ལ་བརྟེན་ནས་ཨ་ནི་གང་ཟག་ལ་ནི་བལྟ་དགོས་ར། དེ་ཚང་མ་གང་ཟག་ཁོ་རང་ལ་གཞན་པ་ཅིག་ལ་མ་བརྟེན་ནས་གང་ཟག་མཛུབ་གུ་བཙུགས་ས་མི་འདུག་དེ་ལ་དེ་གང་ཟག་གི་བདག་མེད་ད་རང་ཁོང་ཚོ་ཡི་གཞི་བཞག་ཡོད་ད་དེ། རང་རྐྱ་ཐུབ་པའི་རྫས་ཀྱིས་སྟོང་པ་ལ་སྟོང་པ་ལ་དེ་རང་རྐྱ་ཐུབ་པ་ལ་དེ་ཚང་མ་དེ་ངས་ཞུ་བ་ནང་བཞིན། གཞན་པ་སུ་གཅིག་ལ་ལྟོས་མ་དགོས་ན་ཕ་གི་གང་ཟག་ཞིག་མཛུབ་གུ་བཙུགས་ག་འགྲོ་ན་ལྟ་ཡ་ཡོད་མ་རེད། ང་ཚོ་དེ་ཕུང་པོ་ལ་མ་བརྟེན་ནས། དེ་གི་གང་ཟག་བདག་མེད་ཡིན་པ་ཁོང་ཚོ་ཡིས་ཁས་ལེན་བྱེད། གང་ཟག་བདག་མེད་ལབ་ཡ་གི་རྒྱུ་མཚན་ག་རེ་ན་གང་ཟག་ལ་ནི་ཕ་གི་ཕུང་པོ་ལྔ་པོ་ཕུང་པོ་ལྔ་ལ་མ་བརྟེན་པའི་གི་ནི་གང་ཟག་མཛུབ་གུ་བཙུགས་ས་མེད་པ་བྱེད་ར། གང་ཟག་མཛུབ་གུ་བཙུགས་ས་འགྲོ་ན་ཁོང་ཚོ་ཡི་ལ་མཐའ་མ་དེ་ལ་ཡིད་ཀྱི་རྣམ་ཤེས་དེ་ལ་བཞག་གི་འདུག་ར། དེ་ལ་དུས་གང་ཟག་མཛུབ་གུ་བཙུགས་ཡ་ལ་ཡིད་ཀྱི་རྣམ་ཤེས་ཀྱིས་རོགས་པ་བྱེད་དགོས་ད། རང་རྐྱ་ཐུབ་ཀྱི་མི་འདུག་ཁོ་རང་དེ་ཡིན་ཙང་གང་ཟག་བདག་མེད་དེ་ཁོང་ཚོ་ཁས་ལེན་གྱི་ཡོད་པ་བྱེད་ར། ཨ་ནི་ཡིད་ཀྱི་རྣམ་ཤེས་ཁོ་རང་ཡང་ད་གིན་ཞུས་ནང་བཞིན་རྫས་ཡོད་ཀྱི་བདག་ལབ་ཡ་དེ་ཡིད་ཀྱི་རྣམ་ཤེས་ཁོ་རང་ལ་བཞག་དུས་ཡང་ཡིད་ཀྱི་རྣམ་ཤེས་ཁོ་རང་རེད་ལབ་ཡ་ལ་ཡང་གཞན་པ་ཅིག་གིས་མཛུབ་བཙུགས་པ་རོགས་པ་དགོས་མ་རེད། ག་ན་ཡིད་ཀྱི་རྣམ་ཤེས་རྫས་ཡོད་བརྩི་དགོས་ར་ཁོང་ཚོས། རྫས་ཡོད་ལ་རྫས་ཡོད་བཞག་དགོས་ཡ་རྒྱུ་མཚན་ཁོ་རང་ཡིད་ཀྱི་རྣམ་ཤེས་མཛུབ་བཙུགས་ཡ་ལ་གཞན་པ་ཅིག་གིས་རོགས་པ་ལེན་དགོས་མི་འདུག་དེ་བྱེད་དུས་དེ་གཉིས་ལ་འགལ་བ་མེད་རྒྱུ་འགྲོ་ཞིག་དེ་གཉིས་ལ་ང་ཚོ་དེ་ག་རེ་ག་ཅིག་སྐོར་ཌིས་ཀ་ཤན་བྱེད་ཡོད་ན་འདི་རུ་བྱུང་སོང་བསམ་སོང་ར། བསྟན་ཆོས་ལགས་ཀྱི་དྲི་བ་ར། དེ་གཉིས་ལ། རང་རྐྱ་ཐུབ་པའི་རྫས་ཡོད་སྟོང་པའི་བདག་མེད་དང་ཨ་ནི་རྫས་ཡོད་ཀྱི་བདག་ལབ་ཡ་དེ་གཉིས་ལ་འགལ་བ་ཡོད་རེད་ལབ་ནས་ང་ཚོ་དེ་གཉིས་བར་གྱི་གཅིག་ལ་ཌི་སི་ཀ་ཤན་ཞུ་དེ་དང་འདྲ་བོ་འདྲ་བོ་འདུག་བསམ་སོང་ར། ཨ་ནི་ད་ལྟ་འོག་གི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ལབ་ཡ་དེ་ང་ཡི་གསལ་པོ་ཞུ་ཡ་མེད་ར། ད་ཁོང་ཚོས་ཀྱི་གང་འཚམ་ཁས་ལེན་བྱེད་ལབ་ན་ལབ་ཐུབ་མ་ར། གང་ལ་ཁོང་ཚོས་ཀྱི་ཆོས་ཀྱི་བདག་མེད་དེ་ཁོང་ཚོས་འདོད་ཀྱི་མེད་ཙང་། ཁ་ཐུག་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་དེ་ཁ་ཐུག་ཁས་ལེན་དགོས་རེད་བསམ་གྱི་མི་འདུག་ར། ཡང་གང་འདྲ་འདྲ་ཞིག་བཟོ་ཡིན་ང་ཡང་མ་ཟ། ཁོང་ཚོ་གིས་གང་ཟག་བདག་མེད་འདོད་དགོས་ར། ཆོས་ཀྱི་བདག་མེད་འདོད་ཁོ་རང་ཡོད་མ་ར། དེ་ཡང་ང་ཡི་གསལ་པོ་ཤེས་མ་སོང་ར། ཨ་ནི་གང་དེ་གི་འགལ་བ་དེ་ཨ་ནི་འདྲ་ཞིག་བྱས་ནས་སེལ་ཐུབ་རེད་བསམ་གྱི་འདུག་ར། ལགས་སོ། ཨ་ལེ་ཐུགས་རྗེ་ཆེ། ཡ་འཆི་མེད་དབྱངས་མཚོ་ལགས་དཔེ་ཟབ་པོ་ཞིག་གསུངས་སོང་། ད་དེ་སྒང་ལ་ཅིག་དགོངས་ཚུལ་གསུང་མཁན་འདྲ་ཡོད་ན་མུ་མཐུད་བྱེད། སྤྱིར་བཏང་ད་ལྟ་ད་བབས་ས་ད་ལྟ་ཡང་བསྐྱར་འདྲ་ཞུས་པ་ཡིན་ན་གཉིས་ལ་བབས་ཀྱི་ཡོད་ཟེར་ར། གང་ཟག་ལབ་ཡ་དེ་ཡང་མིན་ན་རྫས་ཡོད་བྱས་བཏགས་ཡོད། ཨ་ནི་ད་ལྟ་གང་དེ་ལ་མདོ་སྡེ་པའི་གི་ཁས་ལེན་དེ་གི་གང་ཟག་ཅིག་ཕུང་པོའི་རྒྱུན་དང་ཡིད་ཀྱི་རྣམ་པར་ཤེས་པ་ལ་བཞག་ཡ་དེ་རྫས་ཡོད་ཀྱི་བདག་རྫས་ཡོད་ཀྱི་བདག་དེ་རེད་ཟེར་ར། ཨ་ནི་རྫས་སུ་གྲུབ་པ། རྫས་སུ་གྲུབ་པ་ལ་ད་དོན་དམ་བདེན་པ་གཞན་ལ་ད་སྒྲ་དང་རྟོག་པས་བཏགས་པ་མ་ཡིན་པ་ར། བཏགས་པ་ལ་ལྟོས་པ་མ་ཡིན་པ། ཨ་ནི་རང་ངོས་ནས་གྲུབ་བཞག་རྒྱུ་ཅིག་དེ་འདྲའི་ཅིག་ལ་དོན་དམ་བདེན་པ་ལབ་ཀྱི་འདུག་འོ་དེ་འདྲའི་ཅིག་ཁོ་ཚོས་ཁས་ལེན་བྱེད་ཀྱི་རེད་ཟེར་བ་ཡིན་ན་དེ་ཨ་ནི་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ནང་ལོགས་གསུང་རྒྱུ་དེ་དང་འགལ་གྱི་མ་རེད་ཟེར་ལབ་ན། ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ནང་ལོགས་ན་ཁོ་ཚོ་གིས་ཅིག་ཡོད་མ་རེད་ལབ་དེ་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་བདག་དེ་ཡོད་མ་རེད་ལབ་དགོས་རེད། དེ་བཏགས་ཡོད་ཀྱི་བདག་དེ་ལ་གོ་དགོས་རེད། བཏགས་ཡོད་ཀྱི་བདག་དེ་ཨ་ནི་ཕུང་པོ་ལ་བརྟེན་དགོས་རེད་མ་གཏོགས་རང་རྐྱ་ཐུབ་པ་ཅིག་ཡོད་མ་རེད་ཟེར་ནས། ད་དེ་འདྲ་རུ་གསུང་གི་ཡོད་ཟེར། ཨ་ནི་དགེ་བཤེས་ལགས་ཡི་འཛིན་གྲྭ་ནང་ལོགས་འདི་ཨ་ནི་ནན་པོ་བྱས་ནས་གསུངས་སོང་དྲན་གྱི་འདུག་བཏགས་ཡོད་ཀྱི་བདག་ལབ་ཡ་དེ་ཨ་ནི་སོ་སོ་གཟུགས་ཀྱི་ཕུང་པོ་དང་རྣམ་པར་ཤེས་པའི་ཕུང་པོ་ཚང་མའི་གི་ཁྱད་ཆོས་དང་ལྡན་པ། ཡོན་ཏན་དང་ལྡན་པ་རོ། སེམས་དང་གཟུགས་པོ་གཉིས་ཀའི་གི་ཁྱད་ཆོས་དང་ལྡན་པའི་གི་བདག་འདྲ་ཅིག་ལ། ག་ལབ་ན་མཚན་གཞི་ཡིད་ཀྱི་རྣམ་པར་ཤེས་པ་དེ་ལ་གཟུགས་ཀྱི་ཁྱད་ཆོས་གང་ཡང་ཡོད་མ་རེད། ཁོ་རང་ཤེས་པ་ཅིག་རེད། མི་འདྲ་ང་ཚོ་ནམ་རྒྱུན་བདག་བདག་ལབ་ནས་བཏགས་ཡོད་བདག་བསམ་བཏང་དུས་ང་ཚོའི་གཟུགས་པོ་དང་སེམས་གཉིས་ཀའི་གི་ཡོན་ཏན་ཡང་མིན་ན་ཁྱད་ཆོས་ཡོད་རྒྱུ་ཅིག་བློ་ལ་ཤར་གི་འདུག་དེ་ལྟ་བུའི་བདག་དེ་བཏགས་ཡོད་རེད་ཟེར་ནས་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་གྲུབ་ཡོད་མ་རེད་ཟེར་ནས། ཕལ་ཆེར་དེ་འདྲའི་བྱས་ནས་དབྱེ་བ་ཅིག་ཡོད་ན་ང་རང་དེ་འདྲ་འདྲ་ཞིག་དྲན་གྱི་འདུག་ཡིན་ན། བསྟན་དོན་ལགས་ཀྱིས་གསུང་རོགས་བྱེད་དུས་གང་དགེ་བཤེས་ལགས་ཀྱིས་ག་རེ་གསུངས་ཡོད་མེད་ར། ཚང་མ་ལ་ཕན་ཐོགས་ས་རེད། ཡིན་པ་ཡིན་ན་གཞན་པ་དགོངས་ཚུལ་གསུང་ཡས་ཡིན་ན་དེ་ལ་གསུང་རོགས་བྱེད་རོགས། དྲི་བ་ད་ལྟ་གཉིས་པ་འདི། སི་ཀི་རིན་ཤེར་ནང་ལོགས་དྲི་བ་གཉིས་པ་འདི་ང་ཚོ་ད་ལྟ་གོ་ཚོད་འགྲོ་ཞིག་འགྲོ་བསྡད་ཡོད་རེད། རབ་དགའ་ལགས། འདི་རེད། འདི་ཡིན་པ་འདྲ་བོ་འདུག་ད་ལྟ་བ་བཀའ་རྟགས་ཕྱག་རྒྱ་བཞིའི་ནང་ལ་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་འདི་ད་ནང་པ་གྲུབ་མཐའ་སྨྲ་བ་ཚང་མས་ཁས་ལེན་བྱེད་ཀྱི་ར། ཨ་ནི་ཡིན་ནའི་འདི་གི་ཚིགས་བཅད་འདི་ནང་ལོགས་བདག་མེད་པ་འདི་གི་དོན་དག་འདི་ད་གིན་ཨ་ཅག་འཆི་མེད་དབྱངས་མཚོ་ལགས་གསུངས་པ་ནང་བཞིན། ཨ་ནི་རང་རྐྱ་ཐུབ་པའི་རྫས་སུ་གྲུབ་པའི་སྟོང་པའི་བདག་མེད་པ་དེ་གསུང་གི་ཡོད་རེད། རྟག་གཅིག་རང་དབང་ཅན་གྱི་བདག་མེད་པ་དེ་གསུང་གི་ཡོད་རེད། ཨ་ནི་བཏགས་ཡོད་ཀྱི་བདག་མེད་པ་དེ་ད་འཆི་མེད་ལགས་ཀྱིས་གསུངས་པ་ནང་བཞིན་རྣམ་ཤེས་ལ་བདག་ཟེར་ནས་ད་སེམས་ཙམ་པ་གི་ཀུན་གཞི་དང་ཡང་ཁོ་ཚོ་གི་རྣམ་ཤེས་ལ་བདག་དེ་གང་ཟག་དེ་བརྩི་ར། དེ་ཚོ་དེ་འགལ་འདུ་ཆགས་ཡོད་མ་རེད། ང་དེ་འདྲ་རེ་ཞིག་བསམ་གྱི་འདུག་ར། ཨ་ནི་ཡིན་ན་ཡང་ད་གིན་རབ་དགའ་ལགས་ཀྱི་ཀོ་ཤན་ནང་ཡང་བཏང་རྒྱུ་དེ་ད་ལྟ་བསམ་བློ་བཏང་བ་དེ་ཆོས་ཐམས་ཅད་དེ་ཆོས་དེ་ཡང་བདག་མེད་པ་དེ་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ནང་ལ་བླུགས་ཡོད་ན་ཡང་གྲུབ་མཐའ་སྨྲ་བ་འོག་མ་གཉིས་དེ་ཁས་ལེན་བྱེད་ཀྱི་ཡོད་མ་རེད། ག་འདྲས་སུ་ཆགས་ཡོད་ན་ང་ད་ལྟ་ལན་ཤེས་མ་སོང་། The discussion འདི on the right track ལ་འགྲོ་གི་འདུག་གང་ལྟར་མ་ལྟར་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ནང་ཁ་སང་ཌི་སི་ཀ་ཤན་དགེ་བཤེས་ལགས་ཀྱིས་གནང་རྒྱུ་ནང་ལོགས་ལ་ད་རང་རེད་ཤག་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ལབ་འདུག་ག་ལ། བདག་འདི་བདེན་པར་གྲུབ་པའི་བདག་ཅིག་ཡོད་མ་རེད། རང་རྐྱ་ཐུབ་པའི་རྫས་སུ་གྲུབ་པའི་བདག་ཅིག་ཡོད་མ་རེད། ཨ་ནི་བྱས་ཙང་འོ་འདི་ལབ་འདུག་ག་ལ། ཨ་ནི་མྱ་ངན་ལས་འདས་པའི་ཞི་བ་ཧོ་ལབ་ནས་སངས་རྒྱས་ཀྱི་ས་ལ་ཡར་འགྲོ་མཁན་གྱི་ཅིག་གི་འདི་བདག་འདི་ཅིག་དགོས་རེད་ར། ཡིན་ནའི་འདི་རང་རྐྱ་ཐུབ་པའི་རྫས་སུ་གྲུབ་པའི་སྟོང་པ་དང་ཨ་ནི་བདེན་པར་སྟོང་པ་འདི་བདག་ཅིག་ཡོད་རེད། འོ་འདི་འདྲ་འདྲ་ཅིག་གསུངས་སོང་། གཞན་པ་གལ་སྲིད་ཡིན་ན། དེ་ དེ་ལ་ངས་དེ་དགག་པ་རྒྱག་ཡ་དེ་ད། ཕལ་ཆེར་མདོ་སྡེ་པའི་གི་བདེན་པར་གྲུབ་པའི་སྟོང་པ་དེ་ཕལ་ཆེར་གསུངས་མ་རེད་དྲན་གྱི་འདུག་དེ་བདེན་པར་གྲུབ་པའི་སྟོང་པ་ལ་དེ་ཕལ་ཆེར་དབུ་མ་པའི་ལུགས་ལ་མ་གཏོགས་སླེབས་ཀྱི་མེད་བསམ་སོང་། ག་ལ་ན་མདོ་སྡེ་པའི་ལུགས་ལ་དེ་དོན་དམ་བདེན་པ་ཡིན་ན་བདེན་པར་གྲུབ་པ་ལ་ནི་བརྩི་རོགས་ཟེར། ཨ་ནི་ད་ལྟ་རྫས་ཡོད་ཀྱི་བདག་དེ་ད་ལྟ་ཁོང་ཚོ་གི་ད་ཅིག་རྫས་ཡོད་ཀྱི་བདག་བཏགས་ས་ཅིག་དགོས་དོ། སངས་རྒྱས་ཀྱི་ས་ལ་འགྲོ་མཁན། དགྲ་བཅོམ་པའི་ས་ལ་འགྲོ་མཁན། ཨ་ནི་དེ་བདེན་པར་གྲུབ་པ་རེད་ལབ་ནས་ངས་གསུང་གི་ཡོད་ན་བསམ་གྱི་འདུག་མདོ་སྡེ་པའི་ལུགས་ལ་ད། ནི་ཕལ་ཆེར་སེམས་ཙམ་པའི་ལུགས་ལ་ཡང་ཀུན་གཞི་རྣམ་པར་ཤེས་པ་དེ་བདེན་པར་གྲུབ་པ་རེད། གཞན་དབང་ཡོངས་གྲུབ་བདེན་པར་གྲུབ་པ་རེད་ལབ་ཡོད་ར་ཁོ་ཚོས། ན་སེམས་ཙམ་པའི་དང་མ་འགྲོ་ཕྱིར་ར་ཡིན་ན་མདོ་སྡེ་པ་རང་ལ་གཞི་བཞག་བྱས་ན་ད་ང་དེ་འདྲ་ཞིག་དྲན་གྱི་ཡོད་རེད། ད་ཁོ་ཚོས་ཕལ་ཆེར་ད་ལྟ་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པའི་སྟོང་པ་དེ་ཁོ་ཚོས་གསུང་གི་རེད། ཁོ་ཚོ་གི་བདག་མེད་ཀྱི་འདོད་ཚུལ་ད་ག་རང་ར། གང་ཟག་གི་བདག་མེད་ཕྲ་མོ་དེ་ད་ག་རང་བྱས། ཡིན་པ་ཡིན་ན་བདེན་པར་གྲུབ་པའི་སྟོང་པ་ལ་ནི་ཕལ་ཆེར་མ་རེད་དྲན་གྱི་འདུག་འདི་བདེ་པོ་སོང་། ཨ་ལས་ད་དེ་ཕལ་ཆེར་ད་ལྟ་དེའི་སྒང་ལ་ད་ཚང་མ་བསམ་བློ་རེ་བཏང་ནས་ཞུ་ཡོད་ས་རེད། ཡིན་ན་ད་ལྟ་ང་ཚོ་ཡང་དྲི་བ་གསུམ་པ་དེ་འགྲོ་ཤེས་ན་འགྲིག་རོ། དེ་བར་དུ་ད། དེ་ནས་རྗེས་ལ་དགོངས་ཚུལ་གསུང་གི་ཡོད་ན་ནི་ཡིན་གཅིག་མིན་གཅིག་དྲི་བ་རེ་རེ་སྒུག་མ་རེད། འདི་སྔོན་ལ་དེ་འདྲ་འགྲོ་ཅིག་དྲི་བ་བཏང་རྒྱུ་འདུག་ལ་ང་ད་ལྟ་དེ་འདྲ་དྲན་གྱི་འདུག་ལ་ཅིག་རྗེས་ལ་གསུང་ན་འགྲིག་རོ། ད་དྲི་བ་གསུམ་པ། བཞི་པ་ལྔ་པ་དྲུག་པ་དེ་ཚོ་ནི་དེ་གཅིག་འདྲ་བོ་འདྲ་བོ་ཅིག་ཡོད་ར། བྱས་ཙང་ཚང་མ་མཉམ་ཞུགས་གནང་རོགས་གནང་། ཨ་ནི་དྲི་བ་གསུམ་པ་དེ་འདི་རེད་ཤག་མེ་ཏོག་གཏོགས་པའི་མིག་གི་རྣམ་ཤེས། མིག་གི་ཤེས་པ། སྐད་ཅིག་དང་པོ་དེ་ཚད་མ་རེད་ཚད་མ་མ་རེད། ཨ་ནི་རྒྱུ་མཚན་ག་རེ། ཁ་སང་ཚད་མ་རྣམ་འགྲེལ་ལ་ང་ཚོ་འདིའི་སྐོར་ཌིས་ཀ་ཤན་ཏོག་ཙམ་སླེབས་སོང་བསམ། སྐད་ཅིག་དང་པོ་གཉིས་པ་ཨ་ནི་ད། བྱས་ཙང་གལ་ཆེན་པོ་ཆགས་ཀྱི་འདུག་ལན་སྐྱོན་མཁན་ཡོད་ན་སྐྱོན་རོགས་གནང་། ནོར་ནས་གང་ཡང་མ་རེད། ཌིས་ཀ་ཤན་རེད། ང་ཚང་མ་གཅིག་པ་རེད། བསྟན་རྡོར་ལགས། མེ་ཏོག་གཏོགས་པའི་མིག་གི་ཤེས་པ་སྐད་ཅིག་དང་པོ་དེ་ཚད་མ་རེད་བསམ་གྱི་འདུག་ཁོ་གསར་དུ་རྟོགས་པ་རེད་བ་ཐེངས་དང་པོ། ཡིག་ལ་དཔེ་ཡག་པོ་གསུངས་སོང་། ཨ་ནི་གཞན་པ་ཡོད་ན། ང་འདི་དགེ་བཤེས་ལགས་ཀྱི་སི་ཊལ་འདི་བྱེད་དགོས་རེད་ད་ལོ། ཌིས་ཀ་ཤན་ཅིག་བྱེད་ར་དང་པོ་འགྲིག་འདུག་མི་འདུག་དུ་མ་ལབ་པ་བྱས། ཨ་ནི་ཡང་གཞན་པ་ཅིག་ཨེན་གེཇ་བྱེད་ཆེད་དུ་དགེ་བཤེས་ལགས་ཀྱི་སི་ཊལ་ད་རང་རེད་ད། ཨོ་འདི་གི་ལ་སོང་ད་རང་རེད། འདི་ལས་སླ་པོ་རེད། འདི་གསར་དུ་ཅིག་རྟོགས་འདུག་ག་ལ། ཨ་ནི་འདི་ཚད་མ་ཆགས་ཀྱི་རེད། མི་བསླུ་བ་མངོན་སུམ་ཚད་མ། ཨ་ནི་འདིའི་རྗེས་ལ་ཨ་ནི་མེ་ཏོག་གཏོགས་པའི་མིག་གི་ཤེས་པ་སྐད་ཅིག་གཉིས་པ་འདི་ཨ་ནི་ཚད་མ་ཆགས་ཀྱི་རེད་ཚད་མ་ཆགས་ཀྱི་མ་རེད། འདི་ད་ཡིན་ངས་འདི་དང་པོ་འདི་བརྩིས་ན་ཡང་འདི་ལས་སླ་པོ་འདྲ་ཆགས་ཀྱི་འདུག་ཨ་ནི་གསུང་མཁན་ཡོད་ན། ཧེ་ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་སྒྲོལ་མ་བསམ་མེ་ཏོག་གཏོགས་པའི་མིག་གི་ཚད་མ་མ་རེད། ཤེས་པ་འདི་སྐད་ཅིག་གཉིས་པ་འདི་བཅད་ཤེས་རེད། ཚད་མ་མ་ར་བཅད་ཤེས། ལགས་སོ་སྒྲོལ་མ་བསམ་གཏན་ལགས། གཞན་པ་གསུང་གི་ཡིན་ན། ཨ་ནི་སྒྲོལ་མ་བསམ་གཏན་ལགས་ཀྱིས་གསུངས་ད་ར་རེད། ཨ་ནི་སྐད་ཅིག་གཉིས་པ་གི་སྟོང་ཉིད་མིག་གི་ཤེས་པ་དེ་ཨ་ནི་ཚད་མ་མ་རེད། ག་ཟེར་ན་ཁོ་བཅད་ཤེས་ཆགས་ཀྱི་རེད། ག་ཟེར་ན་རྟོགས་ཡས་རྟོགས་རུང་གསར་པ་དེ་རྟོགས་ཀྱི་ཡོད་མ་རེད་ཟེར། ཨ་ནི་དེ་ཚད་མ་གི་འགྲེལ་བཤད་དེ་ནང་ཚུད་ཀྱི་ཡོད་མ་རེད། གསར་དུ་མི་བསླུ་བའི་སྟོང་ཉིད་ཀྱི་ཤེས་པ་དེ་དགོས་འདུག་ག་ལ། གསར་དུ་མ་རྟོགས་འདུག་ག་ལ་ནི་དེ་ཚད་མ་མ་རེད། ཨ་ནི་moving on to the དྲི་བ་ལྔ་པ་འདི། ད་complex ཚར་ཚར་འགྲོ་བར་ད་ཡག་པོ་བྱས་ཉན་བར་ད། མེ་ཏོག་སྐད་ཅིག་གཉིས་པ། ད་འདི་ར་ད་ང་ཚོ་ཚང་མ་discussion གནང་འདུག་ག་ལ། མེ་ཏོག་དེ་མི་རྟག་པ། སྟོང་ཉིད་དེ་མི་རྟག་པ་ཡིན་འདུག་ག་ལ། སྐད་ཅིག་སྐད་ཅིག་ནས་མེ་ཏོག་དེ་འགྱུར་བ་ཐེབས་ཡོད་རེད། སྐད་ཅིག་སྐད་ཅིག་ནས་སྟོང་ཉིད་དེ་འགྱུར་བ་ཐེབས་ཡོད་རེད། བྱས་ཙང་མེ་ཏོག་སྐད་ཅིག་གཉིས་པ་ལ་རྟོགས་པའི་མིག་གི་ཤེས་པ་དེ་ཚད་མ་རེད། ཚད་མ་མ་རེད། བསྟན་རྡོར་ལགས། འདི་ད་ལྟ་མེ་ཏོག་སྐད་ཅིག་གཉིས་པ་རྟོགས་པའི་མིག་གི་ཤེས་པ་ལབ་ར། འདི་ལབ་དུས་མེ་ཏོག་སྐད་ཅིག་གཉིས་པ་རྟོགས་པའི་མིག་གི་ཤེས་པ་སྐད་ཅིག་དང་པོ་མ་རེད་བ། འདི་ཁྱད་པར་ཆགས་པ་རེད། སྤྱིར་བཏང་མེ་ཏོག་སྐད་ཅིག་གཉིས་པ་རྟོགས་མཁན་གྱི་ཤེས་པ་ཞིག་ན་འགྲིག་གི་རེད། མིག་གི་ཤེས་པ་ཡིན། སྐད་ཅིག་དང་པོ་ལབ་ནས་འགྲིག་གི་རེད། ཨ་ལས། མེ་ཏོག་སྐད་ཅིག་གཉིས་པ་རྟོགས་མཁན་གྱི་མིག་གི་ཤེས་པ་སྐད་ཅིག་དང་པོ། ཨ་ལས་ད། དེ་དཔེ་complex རེད་ཤག་ཕལ་ཆེར་འདི་དགེ་བཤེས་ལགས་ཀྱིས་འདི་ནང་དུ་discussion ཕལ་ཆེར་20-25 minutes དུ་གནང་གི་འདུག་འདི་སྐོར་ལ་ར། ཨ་ནི་interesting དཔེ་འདུག་བྱས་ཙང་leave it open. Attempt བྱས་ན་འགྲིག་རེད། འགྲིག་རེད། གནང་རོགས་གནང་། འགྲིག་ལ། མེ་ཏོག་སྐད་ཅིག་གཉིས་པ་རྟོགས་པའི་མིག་གི་ཤེས་པ་སྐད་ཅིག་དང་པོ་དེ་ཚད་མ་རེད་བསམ་གྱི་འདུག་ག་ཅི་ནས་ཞུས་ན། མེ་ཏོག་སྐད་ཅིག་གཉིས་པ་དེ་ཡང་གསར་དུ་རྟོགས་པ་རེད་བ། མིག་ཤེས་སྐད་ཅིག་དང་པོས། བསམ་བློ་དེ་འདྲ་འདྲ་བོ་ཞིག་འཁོར་སོང་། ལགས། རེད། ད་ག་རང་རེད། བདེ་སྐྱིད་ལགས་གསུངས་པ་ད་ག་རང་རེད། དགེ་བཤེས་ལགས་discussion ནང་ལོགས་ལ་ད་ག་རང་ཁས་ལེན་གནང་གི་འདུག་ཨ་ནི་གཞན་པ་གསུང་མཁན་ཡོད་ན། ཨ་ནི་ད་དྲི་བ་ལྔ་པ་དེ་འདུག་ཞེས། དྲི་བ་དྲུག་པ་དེ་འདུག་འབྲེལ་བ་ཆགས་ཀྱི་འདུག་བྱས་ཙང་དྲི་བ་དྲུག་པ་དེ་ལ་move བྱེད་ཀྱི་ཡིན། མེ་ཏོག་རྟོགས་པའི་མིག་གི་ཤེས་པ་སྐད་ཅིག་གཉིས་པའི་མེ་ཏོག་གི་སྐད་ཅིག་གཉིས་པ་ལ་རྟོགས་པ་དེ་ཚད་མ་རེད། ཚད་མ་མ་རེད། ཨ་ནི་རྒྱུ་མཚན་འདི་ག་རེད། ང་རང་གི་དྲི་བ་ང་རང་མགོ་འཐོམ་འགྲོ་བྱེད་དེ། ལའོ། དྲི་བ་མགོ་རྙོག་པོ་འདུག་ད་ན་མེ་ཏོག་རྟོགས་པའི་མིག་གི་ཤེས་པ་སྐད་ཅིག་གཉིས་པའི་གི་རྟོགས་ཡས་གཉིས་རྟོགས་ཡོད་ཟེར་རེད། མེ་ཏོག་འདི་རྟོགས། མེ་ཏོག་སྐད་ཅིག་གཉིས་པ་ཡི་རྟོགས་རེད། གཉིས་ཀས་རྟོགས་ཡོད་ཟེར་རེད། ལགས་རེད། ཨ་ལེ། ཨ་ལེ། དེ་གོང་དུ་གསུངས་པ་ནང་བཞིན་མེ་ཏོག་རྟོགས་པའི་མིག་གི་ ད་དེ་རིང་པོ་ཞིག་འདུག་མེ་ཏོག་རྟོགས་པའི་མིག་གི་ཤེས་པ་སྐད་ཅིག་གཉིས་པས་མེ་ཏོག་རྟོགས་པ་དེ་ཚད་མ་མ་རེད། བཅད་ཤེས་རེད་གསུངས་རོགས། ག་ཅི་ལབ་ན་མེ་ཏོག་དེ་སྐད་ཅིག་དང་པོ་དེ་གིས་རྟོགས་རེད། དེ་གཅིག་པ་གཅིག་རྐྱང་གསར་དུ་རྟོགས་མ་རེད། ཡིན་ཙང་སྐད་ཅིག་གཉིས་པ་དེ་གིས་མེ་ཏོག་རྟོགས་པ་དེ་སྔར་རྟོགས་ཚར་རྒྱུ་དེ་ཡང་བསྐྱར་རྟོགས་རེད་ཟེར་བ། ཡིན་པ་ཡིན་ན་མེ་ཏོག་རྟོགས་པའི་མིག་གི་ཤེས་པ་སྐད་ཅིག་གཉིས་པ་གིས་མེ་ཏོག་རྟོགས་པ་མ་ཟད་ད་ལྟ་དེ་ལ་མེ་ཏོག་སྐད་ཅིག་གཉིས་པ་དེ་རྟོགས་རེད་ཟེར་བ། ད་དེའི་ཚད་མ་ཡིན་མིན་སྐད་ཆ་རོ། རེད། གསུང་རོགས་གནང་། ཨེ་ཊེམ་གནང་ན་འགྲིག་རེད། འདི་དང་འབྲེལ་བྱས་ངས་དྲི་བ་ཅིག་བཏང་ན་ར། འདི་དྲི་བ་ལྔ་པ་འདི་ནང་ལ་ད་ལྟ་དེ་འདྲ་ལ་འདི་དྲི་བ་བཏང་ར། མེ་ཏོག་སྐད་ཅིག་གཉིས་པ་རྟོགས་པའི་མིག་གི་ཤེས་པ་སྐད་ཅིག་དང་པོ་དེ་ཚད་མ་ཡིན་མིན་དྲི་བ་བཏང་ར། ཨ་ནི་མེ་ཏོག་སྐད་ཅིག་གཉིས་པ་རྟོགས་པའི་མིག་གི་ཤེས་པ་སྐད་ཅིག་དང་པོ་དེ་དང་། མེ་ཏོག་རྟོགས་པའི་མིག་གི་ཤེས་པ་སྐད་ཅིག་གཉིས་པ་དེ་གཉིས་བར་ལ་ཁྱད་པར་ཡོད་རེད། རབ་དགའ་ལགས། ཨ་ལས་ལགས་འོང་། དགེ་ཉི་མ་ལགས་གསུངས། ད་ལྟ་རབ་དགའ་ལགས་ཀྱི་དྲི་བ་བཀོད་འདི་དང་ཨ་ནི་བསྟན་རྡོར་ལགས་ཀྱི་དྲི་བ་ད་ལྟ་ལྔ་པ་དྲུག་པ་འདི་ད་ལྟ་གཅིག་པ་རུ་ཆགས་མ་ར། དགུ་ཕྲུག་ལོག་མ་ཤེས་བཞིན་པ། དེའི་དུས་ལ་ནི་ཚེ་མི་ཚེ་མི། ད་དེ་སྤྱི་བཏང་ད་ལྟ་ང་ཚོ་འདི་ལ་ཡུལ་དང་ཡུལ་ཅན་གཉིས་དང་། ཨ་ནི་ཡུལ་ཅན་གྱི་ཆ་ནས་ཁྱད་པར་ཆེ་ཡོད་ན་མེད་ན་དང་པོ་ངས་འདི་དོགས་པ་རུ་སླེབས་ཟེར་བ། ག་ལ་ན་མེ་ཏོག་སྐད་ཅིག་གཉིས་པ་རྟོགས་མཁན་དེ་མེ་ཏོག་མིག་གི་ཤེས་པ་སྐད་ཅིག་དང་པོས་མེ་ཏོག་སྐད་ཅིག་གཉིས་པ་དེ་རྟོགས་མ་རེད་བ། ག་ལ་ན་སྐད་ཅིག་རྫོགས་ཚར་བ། སྐད་ཅིག་གཉིས་པ་དེ་ལ་མིག་གི་ཤེས་པ་སྐད་ཅིག་དང་པོ་དེ་བསྡད་ཡོད་མ་རེད་བ། དེ་ཡིན་དུས་མེ་ཏོག་སྐད་ཅིག་གཉིས་པ་རྟོགས་མཁན་གྱི་ད་ཡུལ་ཅན་ཅིག་ཡོད་རེད་བ། དེ་ཡི་མིག་གི་ཤེས་པ་སྐད་ཅིག་གཉིས་པ་དེ་ཆགས་ཀྱི་རེད། གསར་དུ་རྟོགས་མཁན་ལ་ཡོད་ད། གསར་དུ་རྟོགས་མཁན་དེ་ཨ་ནི་མིག་གི་ཤེས་པ་སྐད་ཅིག་གཉིས་པ་དེ་ཆགས་ཀྱི་རེད། ཨ་ནི་ཆགས་ཀྱི་ཡོད་ན་མིག་གི་ཤེས་པ་སྐད་ཅིག་གཉིས་པ་དེ་གིས་མེ་ཏོག་སྐད་ཅིག་གཉིས་པ་དེ་རྟོགས། ཨ་ནི་མེ་ཏོག་སྤྱི་ཙམ་པ་དེ་རྟོགས་ར། དེ་གཉིས་ཀས་རྟོགས། ད་དེ་གཉིས་ཡུལ་ཅན་དེ་ཡང་ཐུན་མོང་ག་རེ་གཅིག་པ་ཆགས་ཀྱི་འདུག་ད་ཡུལ་ཅན་གཅིག་པ་ཆགས་ཀྱི་རེད་ལབ་པ་ཡིན་ན། ཨ་ནི་ཡུལ་གྱི་ཐོག་ནས་ཁྱད་པར་ཆེ་ཡ་ཡོད་ན། ཨ་ནི་དོགས་པ་རུ་ཡིན་ད། ང་རང་ཡང་དེ་འདྲ་གསལ་པོ་ཞུ་ཐུབ་མི་འདུག་རབ་དགའ་ལགས་ཡུལ་ཅན་གཅིག་པ་ཆགས་ར། ཨ་ནི་ཡུལ་གྱི་ངོས་ནས་ད་མེ་ཏོག་སྤྱི་ཙམ་པ་གཅིག་རྟོགས་དགོས་ར། ཡང་མེ་ཏོག་སྐད་ཅིག་གཉིས་པ་དེ་གཅིག་རྟོགས་དགོས་ར། སོ་ཡུལ་གྱི་གཙོ་བོ་དེ་ག་རེ་ཡིན་ནའི་འོན་ཏེ་ཚད་མ་ཚད་མིན་རེད་ལབ་ཐུབ་རེད། མ་གཞི་ནི་འོན་ཏེ་མེ་ཏོག་སྤྱི་ཙམ་པ་དེ་ར། མེ་ཏོག་སྐད་ཅིག་གཉིས་པ་དེ་ཡུལ་གྱི་གཙོ་བོ་མིན་དུས་འདི་ཚད་མ་རེད་ཚད་མིན་རེད་ལབ་ཐུབ་མ་རེད་བསམ། ཨ་ལས། ད་སུ་ད་ཡུལ་ལ་གཙོ་བོ་ཅིག་ཡོད་པ་བྱས། ཨ་ནི་ཡུལ་གཙོ་བོ་འདི་ལ་ཨ་ནི་གཞི་བཞག་ནས་ཚད་མ་དང་ཚད་མིན་བཞག་དགོས་རེད། ཨ་ལས་འདི་གསུངས་ཡོད་ས་རེད། ཨོ་ཁེ། ཨ་ནི་མེ་ཏོག་སྐད་ཅིག་གཉིས་པ་འདི་མ་རེད། མིག་གི་ཤེས་པ་སྐད་ཅིག་གཉིས་པ་འདི་གིས་མེ་ཏོག་སྐད་ཅིག་གཉིས་པ་འདི་གསར་དུ་རྟོགས་རེད། མིག་གི་ཤེས་པ་སྐད་ཅིག་གཉིས་པ་གིས་མེ་ཏོག་སྐད་ཅིག་གཉིས་པ་གསར་དུ་རྟོགས་རེད། གསར་དུ་རྟོགས་བྱས་ཨ་ནི་ད་གང་ཡིན་པ་ནང་བཞིན་མི་བསླུ་བ་རྟོགས་ར། མི་བསླུ་བ་རྟོགས་རེད། ཨ་ནི་ཡིན་ནའི་ཡུལ་ཅན་འདི་གཅིག་རང་བསྡད་ཡོད་ར། ཡུལ་ཅན་གཅིག་རང་། ཡུལ་ཅན་སྐད་ཅིག་གཉིས་པ་འདི་ར། ཡང་སྐད་ཅིག་གཉིས་པར་འགྲོ་ན་ཨ་ནི་མུབ་ཨོན་བྱེད་ཚར་ཡིན་ཟེར། ད་ལྟ་ང་ཚོ་མེ་ཏོག་རྟོགས་མཁན་གྱི་མིག་གི་ཤེས་པ་དེ་ལ་དེ་ཙམ་པ་ཡུལ་ཅན་ཡོང་དེ་བརྩི་ཡོད་ར། ཁྱེད་ཀྱི་དང་པོ་གི་ཡུལ་ཅན་དེ། ད་ད་ལྟ་ང་ཚོ་གི་ཡིན་ན་ད་ལྟ་དཔེར་བྱས་ན་མེ་ཏོག་གི་མེ་ཏོག་ལ་དེ་བཞིན་མིག་སྐད་ཅིག་གཉིས་པ་དེ་གི་མེ་ཏོག་གསར་དུ་མི་བསླུ་བ་རྟོགས་ར། ད་ན་ཚད་མའི་མཚན་ཉིད་ཚང་ངེས་རོ་ཅིག་ད། གལ་སྲིད་ད་ཁོ་རང་ལོགས་སུ་བརྩིས་ན་ཚད་མའི་མཚན་ཉིད་ཚང་གི་ར། ཡིན་ནའི་ཡུལ་ཅན་དེ་གཅིག་ཡིན་དུས་ཙམ་པ་ཡུལ་ཅན་དེ་རྙེད་ནས་མིག་གི་ཤེས་པ་དེ་གིས་དེ་མེ་ཏོག་སྐད་ཅིག་གཉིས་པ་དེ་བཅད་ཤེས་ནང་རྟོགས་ཚར་ར། རྟོགས་གོ་ར། མེ་ཏོག་སྐད་ཅིག་གཉིས་པ་དེ་བཅད་ཤེས་ནང་རྟོགས་གོ་རེད། མ་མེ་ཏོག་སྐད་ཅིག་གཉིས་པ་མ་རེད། I'm sorry. དེ་མེ་ཏོག་རྟོགས་པའི་མིག་གི་ཤེས་པ། ད་མེ་ཏོག་དང་པོ་རྟོགས་དུས་ཙམ་པ་མེ་ཏོག་སྐད་ཅིག་དང་པོ་ཡི་ད་མིག་གི་ཤེས་པ་སྐད་ཅིག་དང་པོ་དེ་ད་མངོན་སུམ་ཚད་མ་ཆགས་ར། ཨ་ནི་མེ་ཏོག་སྐད་ཅིག་དང་པོ་རང་ལ་དེ་ནས་ནི་དེ་མིག་གི་ཤེས་པ་སྐད་ཅིག་གཉིས་པ་དེ་བཅད་ཤེས་ཆགས་ར། དེ་མེ་ཏོག་སྐད་ཅིག་གཉིས་པ་དེ་ལ་འགྲོ་དུས་ཙམ་པ་ལ་ཨ་ནི་དེ་མིག་གི་ཤེས་པ་རྟོགས་མཁན་ད་ག་རང་གི་མིག་གི་ཤེས་པ་སྐད་ཅིག་དང་པོ་དེ་ཆགས་ཡོད་ར། དང་པོ་དེ་རྟོགས་དུས་ཙམ་པ། ཨ་ལས། མེ་ཏོག་སྐད་ཅིག་གཉིས་པ་དེ་མིག་ཤེས་པ་སྐད་ཅིག་དང་པོ་དེ་རེད་དོ། ག་འདྲ་རྟོགས་ཡོད་ན། མེ་ཏོག་སྐད་ཅིག་གཉིས་པ་སླེབས་དུས་མིག་གི་ཤེས་པ་སྐད་ཅིག་དང་པོ་དེ་འགྲོ་ཚར་རེད། ལའོ། འདི་འགྲོ་ཚར་ཡིན་ད། སྐད་ཅིག་རིང་ཐུང་གཅིག་པ་ཡིན་ད། ལའོ། སྐད་གཉིས་པ་ལ་སོང་། རྨོངས་འཆར་བྱས་ར། ད་འདི་ཚང་མ་བྱས་ད། དེ་ནས་ད་ལྟ་ཤེས་པ་སྐད་ཅིག་གཉིས་པ་ཡིན་ཚར་བའི་རྗེས་ལ་ར། མེ་ཏོག་སྐད་ཅིག་དང་པོ་ཡིན་ནའི་རེད། གཉིས་པ་ཡིན་ནའི་རེད་ར། ད་ལྟ་ཤེས་པ་སྐད་ཅིག་གཉིས་པ་ལ་སོང་ན་ཤེས་པ་སྐད་ཅིག་དང་པོ་འགྲོ་ཚར་ར། ཤེས་པ་སྐད་ཅིག་དང་པོ་དེ་གིས་ཨ་ནི་མི་བསླུ་བ་ཡིན་ཙང་ཚད་མ་བྱས་ར། རྨོངས་འཆར་ཡིན་ད་ར། ཨ་ནི་ཤེས་པ་སྐད་ཅིག་གཉིས་པ་ཡིན་ཚར་བའི་རྗེས་ལ་ཡ། མེ་ཏོག་སྐད་ཅིག་དང་པོ་ཡིན་ནའི་རེད། གཉིས་པ་ཡིན་ནའི་རེད། ཚད་མིན་མེད་ན་བསམ་གྱི། ཨ་ལས་ལགས་སོ། ད་དེ་རྒན་ཉི་མ་ལགས་གསུང་ཡས་དེ་ད་ལྟ་དཔེར་བྱས་ན་དྲི་བ་བཞི་པ་དེ་གི་ལན་དེ་ཏག་ཏག་འགྲིག་འདུག་མེ་ཏོག་རྟོགས་པའི་མིག་གི་ཤེས་པ་སྐད་ཅིག་གཉིས་པ་དེ་ཚད་མ་རེད། ཚད་མིན་ལབ་དུས་བཅད་ཤེས་རེད། ཚད་མིན་རེད། ག་ལབ་ན་མེ་ཏོག་དེ་ཨ་ནི་སྔར་ད་ལྟ་སྐད་ཅིག་དང་པོ་གི་རྟོགས་ཚར་རེད་ཟེར་ར། དེ་འདྲ་གསར་དུ་རྟོགས་ཡ་གང་ཡང་ཡོད་མ་རེད། ཡིན་པ་ཡིན་ན་ད་ལྟ་དྲི་བ་དེ་ཡང་མེ་ཏོག་སྐད་ཅིག་གཉིས་པ་རྟོགས་པ་ལ་ད་མེ་ཏོག་རྟོགས་པ་ལ་མི་ད། མེ་ཏོག་རྟོགས་པའི་མིག་གི་ཤེས་པ་སྐད་ཅིག་གཉིས་པས་མེ་ཏོག་སྐད་ཅིག་གཉིས་པ་རྟོགས་པ་ལ་ད་འདི་ལ་ཁྱད་པར་ཡོད་ན། ད་མེ་ཏོག་སྐད་ཅིག་གཉིས་པ་རྟོགས་རེད་ལབ་པ་དང་མེ་ཏོག་རྟོགས་རེད་ལབ་པ་དེ་ལ་ཁྱད་པར་ཡོད་ན། ག་ཅི་ལབ་ན་ད། ང་ཚོའི་གི་ཨ་ལས་ལའང་གསུངས་ད། གསུངས་རོགས། མེ་ཏོག་སྐད་ཅིག་གཉིས་པ་ལབ་དུས་གང་ལ་མེ་ཏོག་སྐད་ཅིག་གཉིས་པ་རྟོགས་མཁན་དེ་ལས་ཨ་ནི་ཤེས་པ་སྐད་ཅིག་དང་པོ་གཅིག་དང་གཉིས་པ་ཡོང་དགོས་ར། མེ་ཏོག་སྐད་ཅིག་གཉིས་པ་མེ་ཏོག་ད་སྐད་ཅིག་སྐད་ཅིག་སྐད་ཅིག་གིས་འགྱུར་འགྲོ་བ་ར། ཡིན་ན་མེ་ཏོག་སྐད་ཅིག་གཉིས་པ་དེ་མེ་ཏོག་སྐད་ཅིག་དང་པོ་ནས་ད་གཉིས་པ་རྟོགས་མཁན་དེ་ལས་ཤེས་པ་སྐད་ཅིག་དང་པོ་བཅས་ཡོང་དགོས། ཡོང་དགོས་ར། དེ་ནས་ད་ལྟ་དེ་ཤེས་པ་སྐད་ཅིག་གཉིས་པ་དེ་ར། ཨ་ནི་འོ་དེ་དེ་འདི་གང་ལ་ཡ་ར། ད་གང་ང་རང་ཡིན། ཨ་ལས་མ་རེད་མ་རེད། དོ་དེ་ཡིན་ཙང་དེ་ཡིན་ཙང་ད་ལྟ་བསྟན་རྡོར་ལགས་ཀྱི་དྲི་བ་དེ་ན་མེ་ཏོག་རྟོགས་པའི་མིག་གི་ཤེས་པ་སྐད་ཅིག་གཉིས་པ་ལ་དོ། དེ་ལ་ཡིན་དུས། ད་ཤེས་པ་རང་སྐད་ཅིག་དང་པོ་གཉིས་པ་གོ་རིམ་འགྲིག་ར། ཨ་ནི་མེ་ཏོག་རང་སྐད་ཅིག་དང་པོ་གཉིས་པ་གོ་རིམ་འགྲིག་ཨ་ནི་དེ་ཡིན་ཙང་ད་ལྟ་དེ་ལ་སྐད་ཅིག་གཉིས་པ་ལ་ཡིན་དུས་མེ་ཏོག་སྐད་ཅིག་གཉིས་པ་རྟོགས་མཁན་གྱི་དང་པོ་གཉིས་པ་སྐད་ཆ་མ་ཡིན་པ་བྱས། མེ་ཏོག་ཁོ་རང་རྟོགས་མཁན་གྱི་སྐད་ཅིག་དང་པོ་གཉིས་པ་ལ་དེ་ད་དེ་བང་རིམ་གཅིག་པ་ཆགས་ཚར། དེ་ཡིན་ཙང་མེ་ཏོག་སྐད་ཅིག་དང་པོ་ཤེས་པ་སྐད་ཅིག་དང་པོ། མེ་ཏོག་སྐད་ཅིག་གཉིས་པ། ཨ་ནི་མེ་ཏོག་རྟོགས་མཁན་གྱི་ཤེས་པ་སྐད་ཅིག་གཉིས་པ་ར། དེ་ཡིན་དུས་ཡིན་ན་ད་དྲི་བ་དེ་འདི་ར། ད་ཤེས་པ་སྐད་ཅིག་གཉིས་པ་དེ་མིག་གི་ཤེས་པ་སྐད་ཅིག་གཉིས་པ་དེ་གིས་མེ་ཏོག་རྟོགས་ཀྱི་རེད་ཟེར་ན་རྟོགས་ཀྱི་རེད་ཟེར་ལབ་ར། ཨ་ནི་རྟོགས་པ་དེ་བཅད་ཤེས་རེད་ཚད་མ་རེད། ཨ་ནི་དེ་གསར་དུ་རྟོགས་པ་མ་ཡིན་ཙང་བཅད་ཤེས་རེད་ལབ་ནས་ད་གིན་ང་ཚོས་དེ་ཐག་གཅོད་བྱེད་ར། ཡིན་པ་ཡིན་ན་དེ་ཡང་མེ་ཏོག་རྟོགས་མ་རྟོགས་ལ་དྲི་བ་བཏང་རོགས་ང་ཚོས། ཡིན་པ་ཡིན་ན་མེ་ཏོག་སྐད་ཅིག་གཉིས་པ་དེ་རྟོགས་རེད་རྟོགས་མ་རེད་ལབ་དུས་ད་གལ་སྲིད་རྟོགས་པའི་དབང་དུ་བཞག་པ་ཡིན་ན་ཨ་ནི་ཚད་མ་ཆགས་ཀྱི་རེད་ཚད་མིན་ཆགས་ཀྱི་རེད། གལ་སྲིད་ཚད་མིན་ཆགས་ཀྱི་རེད་བཅད་ཤེས་ཆགས་ཀྱི་རེད་ལབ་ན་ཨ་ནི་མེ་ཏོག་སྐད་ཅིག་གཉིས་པ་དེ་ཨ་ནི་སྔོན་ལ་རྟོགས་མཁན་ཅིག་བཞག་པ་རེད། ཨ་ནི་འདི་ག་རེ་བཞག་པ་རེད། ད་འདི་མིག་གི་ཤེས་པ་སྐད་ཅིག་དང་པོ་དེ་བཞག་པ་རེད། དེ་བྱས་ན་མིག་གི་ཤེས་པ་སྐད་ཅིག་དང་པོའི་དུས་ལ་མེ་ཏོག་སྐད་ཅིག་གཉིས་པ་དེ་ཡོད་མ་རེད། མེད་ན་རྟོགས་ཡས་སྐད་ཡོད་མ་རེད་བ། ང་ལ་དེ་འདྲ་ཞིག་དྲན་གྱི་ཡོད་རེད། ད་ཡིན་ན་དེ་ཏན་ཏན་དེ་ང་བགྲོ་གླེང་བྱེད་ཡ་ཡོད་ས་རེད། ང་ལ་ན་ད་དྲུག་པ་དེ་ཕལ་ཆེར་ཚད་མ་རེད་བསམ་གྱི་འདུག་ཡིན་པ་ཡིན་ན་གང་ཞིག་ད་བསྟན་རྡོར་ལགས་ཀྱིས་ད་ཚེ་ཤེས་གནང་གི་རེད། ཡིན་ན་གཞན་པ་ཚོ་ག་རེ་དྲན་གྱི་ཡོད་ན་མུ་མཐུད་ནས། ད་ལྟ་མེ་ཏོག་དང་མེ་ཏོག་རྟོགས་མཁན་གྱི་ཤེས་པ་གཉིས་ད་ཡུལ་དང་ཡུལ་ཅན་བཞག་ན་རེད་བ། ཨ་ནི་ཡུལ་གྱི་སྐད་ཅིག་ལྔ་དང་ཡུལ་ཅན་གྱི་སྐད་ཅིག་ལྔ་ཁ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 ་ཡོད་རེད་བ། འདི་ཁོ་རང་རང་རང་སོ་སོ་གི་རང་རང་སོ་སོ་ལ་ཚད་མ་ཆགས་ཀྱི་ཡོད་རེད། ཡུལ་གྱི་སྐད་ཅིག་ལྔ། མེ་ཏོག་གི་སྐད་ཅིག་ལྔ་བྱས། ཡུལ་ཅན་གྱི་སྐད་ཅིག་ལྔ་ཚང་མ་སོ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 ་ལ་ཚད་མ་རེད་ པས། འདི་དྲི་བ་ཡག་པོ་འདུག་རེད། ད་འདི་ཚད་མ་ཆགས་ཀྱི་རེད། མིག་གི་ཤེས་པ་སྐད་ཅིག་གཉིས་པའི་གི་ཨ་ནི་མེ་ཏོག་རྟོགས་ཀྱི་རེད་ཡ། ཡང་མེ་ཏོག་ཡི་རྟོགས། མེ་ཏོག་སྐད་ཅིག་གཉིས་པ་ཡི་རྟོགས། གཉིས་ཀས་རྟོགས་ཀྱི་རེད། ཡང་མིན་ན་མེ་ཏོག་སྐད་ཅིག་གཉིས་པ་གཅིག་པུ་རྟོགས་ཀྱི་རེད། ད་འགྲོ་ས་གསུམ་འགྲོ་ཞིག་དང་། ཡང་མིན་ན་ཁེ་གོ་གཅིག་རྟོགས་ཀྱི་ཡོད་མ་རེད། ད་གལ་སྲིད་མིག་གི་ཤེས་པ་སྐད་ཅིག་རེ་རེ་གིས་མེ་ཏོག་སྐད་ཅིག་རེ་རེ་རྟོགས་ཀྱི་ཡོད་ན་རོ། ཨ་ནི་ང་ཚོས་མེ་ཏོག་དེ་སྐད་ཅིག་སྐད་ཅིག་ལ་འགྱུར་བ་ཅིག་རྟོགས་ཀྱི་ཡོད་ར། ད་ནི་མི་རྟག་པ་ཕྲ་མོ་རྟོགས་འགྲོ་ར། རྟོགས་པ་དེ་མངོན་སུམ་དུ་རྟོགས་འགྲོ་ར། མི་རྟག་པ་ཕྲ་མོ་དེ་མ་རེད། རེད། རབ་དགའ་ལགས་ཡག་པོ་དཔེ་གསུངས་སོང་། བདེ་སྐྱིད་ལགས་ཡི་པོ་ཡིན་ཊི་དཔེ་ཡག་པོ་གསུངས་སོང་། ད་གཞན་པ་གསུང་མཁན་ཡོད་ན། ཁོ་རྙོག་པོ་རོ་ཅིག་འདུག་ཨ་དེ། དེ་ཚད་མ་མ་ཆགས་པའི་རྒྱུ་མཚན་དེ་ག་རེ་ཟེར་ན། ཡུལ་ཅན་དེ་གཅིག་བསྡད་དགོས་རང་དབང་དུ་བྱེད་རེད་བསམ་གྱི་འདུག་ད་ང་ཚོ་མིག་ཤེས་པ་གཅིག་གཉིས་གསུམ་བཞི་ད་ལ་ཡོད་ར། སྐད་ཅིག་གཅིག་གཉིས་གསུམ་བཞི་ནས་ཤེས་པ་དེ་གཅིག་གི་བསྡད་དགོས་ར། དེ་ཉིད་ཀྱི་ངའི་མིག་གི་ཤེས་པ་གི་ལྕེ་ཤེས་ཀྱི་མེ་ཏོག་དེ་རྟོགས་ཡོད་ན། དུས་མཉམ་དུ་ངའི་མིག་གི་ཤེས་པ་གི་སྐད་ཅིག་གཉིས་པ་དེ་ཡང་གསར་དུ་མི་བསླུ་བ་རྟོགས་ཡོད་རེད། ལབ་དུས་ཙམ་པ་ལ། ཡུལ་ཅན་ཕྱོགས་ནས་གཅིག་ལ་བསྡད་དུས་ཙམ་པ་ཡུལ་ད་གཙོ་བོ་ག་རེ་ནས་འོ་འདི་ཕོ་ལོ་བྱེད་ཀྱི་རེད་བསམ་གྱི་འདུག་གཞན་པ་ང་ཚོ་ག་རེ་རྟོགས་ནས་ད་ལྟ་ཨ་ཅེ་བདེ་སྐྱིད་ལགས་གསུངས་པ་ནང་བཞིན་ར། ཚང་མ་སྐད་ཅིག་སྐད་ཅིག་ཤར་ན་རབ་དགའ་ལགས་གསུངས་པ་ནང་བཞིན་ཚང་མ་རྟོགས་འགྲོ་ར། གསར་དུ་མི་བསླུ་བ་སྐད་ཅིག་སྐད་ཅིག་ནས་རྟོགས་འགྲོ་ར། འོ་ད་འདི་སྒང་ལ་ངས་སྣོན་པ་ཅིག་བརྒྱབ་ན་རོ། དྲི་བ་ཅིག་སྣོན་པ་ཅིག་བརྒྱབ་ན། ད་ལྟ་ཨ་ཅེ་སྐལ་བཟང་ལགས་དེ་འདྲ་གསུངས་ར། ད་ལྟ་མེ་ཏོག་སྐད་ཅིག་གཉིས་པ་འདི་གིས། མེ་ཏོག་མ་རེད། ཡུལ་སྐད་ཅིག་གཉིས་པ། མེ་ཏོག་རྟོགས་ཡ་ཟེར་མཁན་མ་རེད། མིག་ཤེས་སྐད་ཅིག་གཉིས་པ་འདི་གིས་མེ་ཏོག་རྟོགས་ར། འདི་ཁོ་རང་གི་ད་ཅི་ཡུལ་གཙོ་བོ་དེ་འདི་རེད་གསུངས་ར། ཡིན་པ་ཡིན་ན་ཞོར་ལ་ཡང་མེ་ཏོག་སྐད་ཅིག་གཉིས་པ་འདི་རྟོགས་ཀྱི་རེད་ཟེར་ར། ཡིན་པ་ཡིན་ན་རྟོགས་ཡ་གཙོ་བོ་དེ་མེ་ཏོག་རེད། དེའི་ཆ་ནས་ཚད་མིན་རེད་ལབ་ནས་དཔྱད་གཞི་རེད་གསུངས་ར། ད་ངའི་དྲི་བ་གང་ཡིན་ལབ་ན། མིག་གི་ཤེས་པ་སྐད་ཅིག་གཉིས་པ་འདི་གིས་མེ་ཏོག་སྐད་ཅིག་གཉིས་པ་རྟོགས་ཀྱི་རེད། ད་ང་ཚོ་སྤྱིར་བཏང་བཤད་ཡིན། ད་མ་རྟོགས་པ་དུ་རྟོགས་པ་དུ་ཡོད་སྲིད་ར། ཡིན་པ་ན་ང་ཚོ་ཐ་མལ་པ་འགྲོ་གྱིན་པ་ཡིན་ན་ར། ད་མི་རྟག་པ་ཕྲ་མོ་མ་རྟོགས་གི། དཔེ་བཞག་ན་ང་ཚོ་ཅིག་མེ་ཏོག་ལ་ལྟ་བསྡད་དུས་སྐད་ཅིག་རེ་རེ་འགྱུར་བ་འགྲོ་བ་ཅིག་རྟོགས་ཀྱི་ཡོད་ན། ག་ལ་འགྱུར་བ་འགྲོ་གི་ཡོད་ར། སྐད་ཅིག་རེ་རེ། རེད། རྟོགས་པ་ལབ་ན་ད་རབ་ཤེས་ལགས། རེད། རབ་དགའ་ལགས་གསུངས་པར་ངས་ད་ག་རང་བསམ་བཏང་འདུག་ཁ་ས་དེ། ཁ་ས་ཤེས་པ་གོ་རྟོགས་པའི་ཤེས་པ་དེ་ཡོད་ནས་ནི་མེད་ནས་རེད་དེ། མེ་ཏོག་དེ་ཁོ་རང་ཡུལ་དེ་གི་འགྱུར་བ་འགྲོ་འགྲོ་བ་རེད་བ། ཁོ་ལ་རྟོགས་པ་ཡོད་ནས་རེད་མེད་ནས་ཞེས་ནས་ཁོང་ཅིག་དེ་སོང་ཙང་དེ། རྟོགས་པའི་ཤེས་པ་ལབ་དུས་གང་ནས་ག་ཚོད་ཡིན་གཅིག་མིན་གཅིག་གི་ཡུལ་གཅིག་གི་དང་པོ་གཉིས་པ་གོ་ཡས་གོ་མི་འདུག་བ། ཁོ་དེ་འགྱུར་བ་འགྲོ་འགྲོ་བ་རེད་བ། ཁོ་ཤེས་པ་ཡོད་ནས་མེད་ནས་རེད། དེ་བྱེད་དུས་གང་ནས་ཁ་སོ་རེད། བསམ་བློ་བཏང་དུས་ཁོ་རང་ཚད་མ་འདྲ་བོ་ཅིག་ཆགས་ཀྱི་འདུག་མཐོང་གི་འདུག་ ཨ་ལས་ད་ལྟ་གང་ཕན་སོང་དེ་མེ་ཏོག་སྐད་ཅིག་མ་རེད། མེ་ཏོག་རྟོགས་མཁན་གྱི་མིག་གི་ཤེས་པ་སྐད་ཅིག་གཉིས་པ་དེ་ཚད་མ་ཆགས་ཀྱི་རེད་གསུངས་པ་རེད། མ་འདི་ངས་ག་ལ་འོས་ཟེར་ན་རེད་བ། དེ་ཤེས་པ་ཡོད་ནའི་རེད་མེད་ནའི་རེད། ང་ཚོ་ད་དེ་རྟོགས་པའི་ཤེས་པ་རང་ཤོར་བ་དེ་དེ་ཁ་བཏང་ཅིག་བཞག་རེད་བ། མེ་ཏོག་ཁོ་རང་ཡུལ་ཁོ་རང་རྟོགས་པའི་ཤེས་པ་ཡོད་ནའི་མེད་ནའི་རེད། ཁོ་རང་འགྱུར་བ་འགྲོ་འགྲོ་བ་རེད་བ། ལའོ། དེ་འགྱུར་བ་འགྲོ་གི་རེད་དེ། དེ་དུས་གང་རྟོགས་པའི་ཤེས་པ་བྱེད་རྟོགས་པ་ཡིན་ནའི་རེད་མིན་ནའི་རེད། རྟོགས་པ་བྱེད་མཁན་ཞིག་ཡོད་ནའི་རེད་མིན་ནའི་ཁོ་ཡུལ་ཁོ་རང་འགྱུར་བ་འགྲོ་འགྲོ་བ་རེད། དེ་སོང་ཙང་དེ་ལ་ཡ་ག་ཟེར་རེད། རྟོགས་པའི་ཤེས་པ་འདི་མེ་ཏོག་དེ་ལ་ཡ་དེ་གི་རྟོགས་པའི་ཤེས་པ་འདི་རྒྱག་དུས་གང་ནས་དེ་གསར་པ་ཅིག་འདྲ་བོ་ཆགས་ཀྱི་འདུག་ཨ། ཡིན་གཅིག་མིན་གཅིག་གི་ཡུལ་འདི་འགྱུར་བ་འགྲོ་ཡ་ལ་ཅིག་གི་ཡིན་གཅིག་མིན་གཅིག་ཤེས་པ་ཅིག་དགོས་ཀྱི་མི་འདུག་ཨ། It's a fact. རེད་རེད། It continues to, it's impermanent nature of it. It doesn't require an observer, let's say, for the object to be impermanent, to continue to be impermanent. So it doesn't really matter whether there is the ཤེས་པ or རྟོག་པ or not. The object itself disintegrates. So because of that, whether it's a valid or not, I think is a questionable. ཨ་ལས་འོང་རེད། སྤྱིར་བཏང་འདི་ལ་ད་དེ་that's a fact, that's valid གསུང་གི་རེད། ཡིན་པས་ན་ཡང་ད་ལྟ་ང་ཚོ་གི་ཚད་མ་ལ་ནི་ཐ་སྙད་དེ་བེད་སྤྱོད་བཏང་དུས་ཡང་ཤེས་པ་རང་ལ་སྦྱར་དགོས་ཡ་ཅིག་རེད། ག་ལ་ན་ང་ཚོ་གི་ད་ལྟ་ཚད་མ་ལ་དུས་ཤེས་པ་དེ་མ་དབྱེ་བ་ཕྱེ་བ་རེད། ཨ་ནི་ཤེས་པ་ཡུལ་ཅན་observer ད་ལྟ་subject དེ་ཡང་མིན་ན་valid cognition རེད། ཡང་མིན་ན་non-valid cognition རེད་ལབ་དེ་འདྲ་ཞིག་དབྱེ་བ་ཕྱེ་བ་རེད། འོ་དེ་སྤྱིར་བཏང་རེད་ལའོ། སྤྱིར་བཏང་དེ་བདེན་པ་རེད་ལབ་ར། ད་ཚད་མའི་གི་ད་མིང་ཐ་སྙད་ཞིག་རེད། བདེན་པ་རེད། མི་རྟག་པ་ཡིན་པ་བདེན་པ་རེད་གསུང་གི་ར། ཡིན་པ་ཡིན་ན་ད་ལྟ་དེ་ལ་ཡང་ཅིག་མིག་གི་ཤེས་པ་སྐད་ཅིག་གཉིས་པ་དེ་ཚད་མ་ཡིན་མིན་དེ་སྒང་ལ་སྐད་ཆ་ཡིན་ཟེར། ད་discussion འདི་ནང་ལོགས་ལ་རབ་དགའ་ལགས་ཀྱིས་དེ་གསུངས་སོང་། དེ་ནས་དེ་གི་ལ་ད་ཚང་མ་གིས་point ཏོག་ཙམ་གསུངས་སོང་ར། ཨ་ནི་ད་འདི་གི་ལན་འདི་ག་རེ་རེད་འདུག་ཟེར་ན། དགེ་བཤེས་ལགས་ཀྱིས་དེ་དུས་ལྟ་ན་reasoning ནས་ལྟ་ན་ཚད་མ་ཆགས་ཀྱི་རེད། reasoning ནས་ལྟ་ན། ཡིན་ནའི་འདི་ཚད་མ་ལྟ་ན་འགྲིག་གི་ཡོད་མ་རེད། ག་ཟེར་ན་མེ་ཏོག་འདི་སྐད་ཅིག་དང་པོ་ལ་རྟོགས་ཚར་བའི་རྗེས་ལ། མེ་ཏོག་འདི་མགོ་ནས་སྐད་ཅིག་གཉིས་པ་སྐད་ཅིག་གསུམ་པ་ལ་ནས་འདུག་བྱས་ནས། ཡུལ་དེ་ལ་ཅི་ཙམ་པ་ལྟ་འདི་ལྟ་ཡོད་མ་རེད། ལྟ་བ་རེད་ལབ་འདུག་ག་ལ། མེ་ཏོག་རྟོགས་པའི་ཤེས་པ་དང་པོ་འདི་མེ་ཏོག་རྟོགས། འདིའི་རྗེས་ལ་ཤེས་པ་ད་ག་རང་གིས་མེ་ཏོག་སྐད་ཅིག་གཉིས་པ་མེ་ཏོག་སྐད་ཅིག་གསུམ་པ་ལ་ནི་རྟོགས་ཡ་ཡོད་མ་རེད། འདི་རྟོགས་ན་ད་གིན་རབ་དགའ་ལགས་གསུངས་ནང་བཞིན་ང་ཚོ་མི་རྟག་པ་ཕྲ་མོ་རྟོགས་ར། འདི་ན་ང་ཚོ་རྟོགས་པ་འདྲ་བོ་འཁྲུངས་ན་མ་གཞི་ནས་ལྟ་ཐུབ་མ་ར། འདི་discussion འདི་དཔེ་ཡག་པོ་འདུག་འདི་ཚོགས་ཐེངས་38ཀྱི་ཆུ་ཚོད་1དང་སྐར་མ་47འདུག་ནི་ང་རང་གི་ཐེངས་མ་གསུམ་ལྟ་ཡིན་ར། ནི་འདི་ད་དུས་འདི་ལས་ལྷག་ཅིག་ད་ལབ་ཐུབ་མི་འདུག་གང་ལྟར། དེ་འདྲ་ཡིན་ན་ནི་མིག་གི་ཤེས་པ་སྐད་ཅིག་གཉིས་པའི་གི་མེ་ཏོག་སྐད་ཅིག་གཉིས་པ་རྟོགས་ཡོད་ས་མ་རེད། མེ་ཏོག་ཙམ་རྟོགས་མེད། གཞན་པ་དྲི་བ་དང་དེ་འདྲ་ཡོད་ན་ཡང་ཅིག་གསལ་བཤད་བྱེད་ཐུབ་མཁན་དེ་འདྲ་ཡོད་ན་གསུང་རོགས་གནང་། ད་དེ་འདི་བྱས་ཤག་ཧེ་ལོ། བསྟན་རྡོར་ལགས། དེ་ངས་ཡང་བསྐྱར་ཐུགས་རྗེ་གནང་ཞུ་ཡ། དེ་དྲི་བ་དེ་ཚོ་དངོས་གནས་དཔེ་ཡག་པོ་ཐུགས་རྗེ་གནང་ཤག་དེ་གནད་འགག་ཆེན་པོ་ཞིག་འདུག་མང་པོ་ཅིག་ལ་དྲན་གསོ་བྱུང་ཡོད་ཀྱི་བསམ་གྱི་འདུག་དེ་ང་ཚོ་ཚོགས་ཐེངས་དུས་ཚོད་མང་པོ་བཏང་རྒྱུ་དྲན་པ་གསོས་འདུག་ངས་དྲི་བ་དེ་ཚོ། བྱས་ཙང་རབ་དགའ་ལགས། ང་ཚོ་འདི་ཌིས་ཀ་ཤན་བྱེད་འདི་བྱེད་དུས་ག་ལ་བསྐྱར་སྦྱོང་ཅིག་ལྟ་ཡའི་གོ་སྐབས་རག་གི་འདུག་འདི་བྱས་ནས་ཅིག་ང་འདྲ་བོ་ཅིག་ལ་དེ་འདྲ་བྱས་ན་ཏོག་ཙམ་ཅིག་མང་ང་ཤེས་མཁན་འདྲ་བོ་ཅིག་བྱེད་ཀྱི་འདུག་བྱས་ཙང་ཕན་ཐོགས་ཀྱི་འདུག་བྱས་ཙང་མ་འོངས་པ་ལ་མཉམ་ཞུགས་མི་ཚང་མས་ཀྱི་གནང་རོགས་གནང་། འདི་རབ་དགའ་ལགས་གོ་སྒྲིག་བྱས་ནས་དཔེ་ཕན་ཐོགས་ཀྱི་འདུག་ཨ་ནི་ཚང་མ་ལ་སོ་སོ་གོ་སྐབས་འདི་ཟིན་ན་ཅིག་བསྐྱར་སྦྱོང་ཅིག་བྱས་ནས་ད་སྔོན་མ་གི་ཤེས་རྒྱུ་དེ་ཚོ་དེ་ཡག་འགྲོ་ད། ད་ང་ཚོ་ཚང་མ་ཐ་མལ་པ་ཡིན་དུས་ག་ལ་ཡག་འགྲོ་བའི་གོ་སྐབས་ག་དུས་རག་ནས་ལེན་ཀྱང་ལེན་ཡ་བྱེད་དགོས་ད། ཨ་ནི་འོ་འདི་ཡག་པོ་ཡག་པོ་བྱུང་ཞུ་ན། ཨ་ལས་ལགས་སོ། ད་ཅིག་སྤྱི་བཏང་གི་དྲི་བ། ཨ་ནི་ད་ལྟ་བསྟན་རྡོར་ལགས་ཀྱིས་མདོ་སྡེ་པའི་ལུགས་ཀྱི་ཨ་ནི་ཡུལ་ཅན་གྱི་འདོད་ཚུལ་དེ་ངོ་སྤྲོད་གནང་སོང་། དེ་དང་འབྲེལ་ཡོད་དྲི་བ་འདྲ་བོ་བྱས། ཨ་ནི་དེ་ནས་དེ་གི་ར་བ་ནས་མར་ཐོན་བྱས་ཡང་དྲི་བ་གཞན་པ་དེ་འདྲ་སླེབས་ན་ཡང་གི་མ་རེད། དྲི་བ་གཞན་པ་མེད་ན། རབ་དགའ་ལགས། ད་ལྟ་དྲི་བ་དེ་དམིགས་བསལ་མེད། བསྟན་རྡོར་ལགས་ཁུར་དཔེ་བཞེས་བྱས་ནས་ར་དཔེ་མཉམ་དུ་ཁོ་རང་ཡག་པོ་མཁྱེན་ཡོད་ར། ང་ཚོ་ལ་དཔེ་ཕན་ཐོགས་བྱུང་། དྲན་གསོ་ཐེབས་སོང་། སྙིང་ཐག་པ་ནས་དུས་ཚོད་ལེན་བྱས་འདི་གནང་བ་དེ་ལ། ཚང་མ་རབ་དགའ་ལགས་ཁྱེད་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ང་ཚོ་ནི་ད་རེས་བྱས་ཐུབ་གོ་གལ་མེད་པ་ཞིག་བྱས་ཡིན། ཨ་ནི་ཐུགས་རྗེ་ཆེ། མཁས་པའི་རྒན་ཉི་མ་ལགས་མ་འོངས་པར་གོ་སྐབས་ཏན་ཏན་ཡོད། བསོད་ནམས་མང་པོ་ལྷག་ཤག་འོ་འདི་དང་འབྲེལ་བའི་ངས་ཡང་ད་ལྟ་དེ་ཅིག་གསལ་རབ་བྱས་ན་བསམ། དེ་རྗེས་ནས་ད་ང་ཚོ་འདི་ད་ལྟ་ཡུལ་ཅན་གྱི་འདོད་ཚུལ་ཚར་ནས་ཨ་ནི་དེ་ནས་ལམ་གྱི་འདོད་ཚུལ་རེད་དོ། ཨ་ནི་ད་ལྟ་ཡང་ཅིག་ད་ལྟ་བསྟན་རྡོར་ལགས་དང་བླངས་ཐོན་པ་ནང་བཞིན་ཅིག་དེ་འདྲའི་ཞུ་ཞུ་ད་ལྟ་བསྟན་རྡོར་ལགས་ཡིས་ད་གྲ་སྒྲིག་ཡག་པོ་ཞུ་གནང་ཤག་པི་རེ་ཛེན་ཊེ་ཤན་འདྲ་བཟོས་གནང་དོ། ཡིན་ན་དེ་འདྲའི་དུས་ཚོད་མ་ཁོམ་པ་ཡིན་ན་ཡང་ཡིན་གཅིག་མིན་གཅིག་ད་དེ་འདྲའི་བཟོ་དགོས་ཡ་གང་ཡང་མི་འདུག་ར། དེ་དཔེ་ཆ་རང་གཞི་བཞག་བྱས་བྱས་ནི་ངོ་སྤྲོད་རང་བྱས་བཞག་ན་འགྲིག་རེད་བསམ་གྱི་འདུག་ཡིན་པ་ཡིན་ན་དེ་འདྲའི་ཅིག་ད་ལྟ་བྱེད་ཐུབ་ས་རེད་བྱེད། དེ་འདྲའི་དགོངས་བྱས་བྱེད་མཁན་ཡོད་ན། ཡང་ཚང་མ་ད་ལྟ་དུས་ཚོད་མ་ཁོམ་དེ་འདྲའི་བྱས་ན་གནད་འགག་གང་ཡང་མི་འདུག་རྗེས་མ་དེ་ངས་བྱས་ན་ཡང་འགྲིག་ས་རེད་རོ། ཡིན་པ་ཡིན་ན་དུས་ཚོད་ཁོམ་བྱས་ནི་ཡང་ད་ལྟ་བསྟན་རྡོར་ལགས་གསུངས་པ་ནང་བཞིན་རེད། ཅིག་གྲ་སྒྲིག་བྱས་ན་སོ་སོ་བསྐྱར་སྦྱོང་བྱེད་ཡས་ཀྱི་གོ་སྐབས་ཡག་པོ་ཆགས་ཀྱི་འདུག་འདི་གང་ཟག་སྒོ་ནས་ལྟ་ཡས་ཀྱི་གོ་སྐབས་ཡག་པོ་རུ་ཆགས་འགྲོ་འདུག་ཞིབ་ཚགས་པོ་བྱས། ཡིན་པ་ནི་དུས་ཚོད་མ་ཁོམ་གནད་འགག་གང་ཡང་མི་འདུག་ཨ་ནི་ངས་བྱས་ན་འགྲིག་ད་ལྟ་བདུན་ཕྲག་གཉིས་སོ། འོ་ལགས་སོ། ད་འདི་གསལ་བསྒྲགས་ཆུང་ཆུང་བྱས། ཨ་ནི་མུ་མཐུད་བྱས་དྲི་བ་ཡིན་ད། ངེད་ཀྱི་དྲི་བ་དེ་ཡིས་ད་ལྟ་ང་ཚོ་འདི་ནང་ལ་ཀ་བར་བྱས་མེད་ཁ་ཤས་ར། ད་ལྟ་ང་ཚོ་ཐལ་འགྱུར་བ་གི་ད་མདོ་སྡེ་པ་དང་སེམས་ཙམ་པ་གི་རང་རིག་འདོད་ཀྱི་རེད་ལབ་ར། ཐལ་འགྱུར་བ་གི་རང་རིག་ཁས་ལེན་མ་བྱས་པ་དེ་ག་འདྲས་ཁས་ལེན་བྱེད་ཀྱི་མེད་ན། I'm curious. དེ་ལན་མཁྱེན་གྱི་ཡོད་ན། ལས་ཐལ་འགྱུར་བ་གི་རང་རིག་ཁས་མི་ལེན་ཡ་དེ་རེད། ད་དེ། ད་ང་ཚོ་ཁ་སང་ནས་སེམས་ཙམ་པ་དང་དེ་འདྲ་ང་ཚོ་རང་རིག་སྐོར་མང་པོ་ཞིག་སོ་སོ་འཚོ་བ་ཡི་ལྟ་ན་རང་རིག་ལ་ཞིག་ད་ཡོད་པ་འདྲ་བོ་འདྲ་ཞིག་ད་དང་པོ་འོ་དེ་སྦྱང་ར་ད་ཕིལ་ད་བྱེད་ད། ད་ཡང་ང་ཚོ་ཐལ་འགྱུར་བ་སླེབས་དུས་ཡང་ད་རང་རིག་འདོད་ཀྱི་མ་རེད་ལབ་ར། ག་འདྲས་འགྲོ་གི་ཡིན་ན་འགྲོ་ཞིག་དྲན་སོང་། འོ་འདི་སྒང་ལ་ཅིག་དགོངས་ཚུལ་གསུང་མཁན་ཤེས་མཁན་དེ་འདྲ་ཡོད་ན། སྤྱིར་བཏང་ད་ལྟ་ང་ཚོ་འཛིན་གྲྭ་ནང་ཐལ་འགྱུར་བའི་ལུགས་ཀྱི་ད་ལྟ་ཡུལ་ཅན་གྱི་འདོད་ཚུལ་དཔེ་ཆ་ནང་ཕལ་ཆེར་ཡོད་བསམ་སོང་། དེ་ང་ཚོ་འགྲོ་རྒྱུ་ཡིན་བསམ་སོང་། ཐལ་འགྱུར་བའི། ཡིན་ན་དངོས་ནས་ཡང་ཅིག་དེ་ག་ལབ་རེད། དབུ་མ་འཇུག་པ་ལ་སོགས་པ་དཔེ་ཆ་གཞན་པ་དེ་ལྟ་མྱོང་མཁན་ཡིན་ན་ཕལ་ཆེར་དེ་འདྲའི་སྐད་ཆ་སླེབས་ཀྱི་ཡོད་བསམ་སོང་། དྲི་བ་འདི་ཐལ་འགྱུར་བའི་ལུགས་ལ་རང་རིག་མི་འདོད་ཀྱི་རྒྱུ་མཚན་ག་རེ་རེད། རང་རིག་འདོད་ན་སྐྱོན་ག་ཡོད་ན། སེམས་ཙམ་པའི་གི་དེ། ཁོ་ཚོ་རང་རིག་ཁས་ལེན་དེ། ཁོ་ཚོ་བདེན་པར་གྲུབ་པ་ཅིག་ཁས་ལེན་དགོས་རེད་བ། དེ་མེད་ན་དེ་ཨ་ནི་དབུ་མ་ཐལ་འགྱུར་བ་ཆ་བཞག་ན་བདེན་པར་གྲུབ་པ་ཁས་ལེན་དགོས་མ་རེད་བ། དེ་ཡིན་དུས་ན་ཁོ་རང་ཚོ་ད་ལྟ་སེམས་ཙམ་པའི་ད་ལྟ་རྟོག་པའི་སེམས་ཀྱི་བདག་ཉིད་ལ་དེ་དང་ཕ་གི་དབུ་མ་ཐལ་འགྱུར་བའི་གི་རྟོག་པས་བཏགས་ཙམ་བར་ལ་ཁྱད་པར་ཞུགས་འདུག་བ། སེམས་ཙམ་པའི་གི་དེ་རྟོག་པས་བཏགས་ཙམ་གསུང་ཡ་དེ་ད་གང་ཅི་སེམས་དེ་བདེན་པར་གྲུབ་པ་ཁས་ལེན་དགོས་རེད་བ། དབུ་མ་ཐལ་འགྱུར་བའི་ཡང་དེ་སེམས་དེ་རྟོག་པས་བཏགས་ཙམ་གསུང་ཡ་དེ་ཤེས་པ་དེ་ཡང་བདེན་པར་གྲུབ་པ་ཁས་ལེན་དགོས་མ་རེད་བ། འདི་ག་འདྲས་ན། དེ་ལན་ངས་ཤེས་མེད་ན་ངས་ད་ལྟ་ཁྱོད་ལ་བཀྲ་ཤིས་ལ་གསུང་རྒྱུ་དེ་ལ་ངས་ཡང་ཅིག་རྩོད་པ་འདྲ་ཅིག་བརྒྱབ་ན་ར། དེ་ང་ཚོ་གོ་བསྡུར་བྱེད་ས་ཡིན་ཏེ། ཨ་ནི་དེ་འདྲ་ཡིན་ན་ད་ལྟ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་གི་རང་རིག་ཁས་ལེན་གྱི་འདུག་རྣལ་འབྱོར་དབུ་མ་རང་རྒྱུད་པའི་ད་རང་རེད་པ། ཡང་ཁོ་ཚོས་བདེན་པར་གྲུབ་ཁས་ལེན་གྱི་འདུག་ཁོ་ཚོས་བདེན་པར་གྲུབ་པ་ཁས་ལེན་གྱི་མ་རེད། ཁོ་ཚོས་ཀྱི་མཚན་ཉིད་གྲུབ་པ་ཁས་ལེན་གྱི་རེད་པ་ཡང་མི། རེད་རེད་རེད། ཡིན་ན་ཁོ་ཚོས་ཡང་རང་གི་མཚན་ཉིད་གྲུབ་པ་དང་བདེན་པར་གྲུབ་པ་དབྱེ་བ་གཅིག་རེད་ཡང་། དབྱེ་བ་གཅིག་རེད་དེ་ཡང་མ་བབ་ཡིན་དུས་གང་ཅི། ཁོ་ཚོས་དེ་བདེན་པར་གྲུབ་པ་ཁས་ལེན་མ་རེད་དེ་མཚན་ཉིད་གྲུབ་པ་ཁས་ལེན་དུས་དེ་ལ་ཡང་འགལ་ཟླ་ཡོང་གི་འདུག་པིན། ད་ལྟ་དེ་དབུ་མ་ཐལ་འགྱུར་བ་ཆ་བཞག་ན་བདེན་པར་གྲུབ་པ་100%ནས་ཡོད་མ་རེད་ད་པིན། རྟོག་པའི་ད་དབུ་མ་རང་རྒྱུད་པ་གི་ནང་ལོགས་ཕེབས་ད་རྣལ་འབྱོར་དབུ་མ་རང་རྒྱུད་པ་ཁོ་རང་ཆ་བཞག་ན། དེ་ཁོ་རང་ཚོ་བདེན་པར་གྲུབ་པ་མཚན་ཉིད་གྲུབ་བདེན་པར་གྲུབ་ཁས་མ་ལེན་མཚན་ཉིད་གྲུབ་པ་ཁས་ལེན་ཡོད་དུས། དེ་ཡོད་དུས་དེ་དོན་དམ་དཔྱོད་བྱེད་བློ་ལ་ཕ་གི་ཅིག་བབས་ཡོད་དུས་ཡང་ཁོ་ཚོས་དོན་དམ་དཔྱོད་བྱེད་བློ་དེ་ཞུ་ཡོད་དུས་ཡང་བདེན་པར་གྲུབ་པ་ཡོད་མ་རེད་དེ་ཡང་མཚན་ཉིད་གྲུབ་པ་ཡོད་ལབ་དུས་ཡང་དེ་འགལ་ཟླ་ཡིན། དེ་དོན་དམ་དཔྱོད་བྱེད་ཀྱི་བློའི་ངོ་ལ་མཚན་ཉིད་གྲུབ་པ་ཕལ་ཆེར་མེད་བསམ་སོང་། ཁོ་ཚོ་གིས་ཐ་སྙད་དུ་རང་མཚན་བཞེད་པ་མ་གཏོགས་དོན་དམ་དུ་རང་མཚན་ཁས་ལེན་མ་རེད། དོན་དམ་དཔྱོད་བྱེད་ཀྱི་བློ་གཏད་པ་ཡིན་ན་རང་མཚན་ཡོད་མ་རེད། ཁེ་གོ་ཅིག་རྙེད་མ་རེད། ཡིན་པ་ཡིན་ན་ཐ་སྙད་ལ་ཡང་རང་གི་མཚན་ཉིད་གྲུབ་པ་བཞག་དགོས་རེད་ཟེར་ནས་ཁོ་ཚོ་ཡང་བཞེད་ཚུལ་དེ་འདྲའི་རུ་ཅིག་ཡིན་བསམ་སོང་། ཏོག་ཙམ་དེ་ཐ་སྙད་དཔྱོད་བྱེད་བློ་ལ་མཚན་ཉིད་གྲུབ་པ་བཞག་དགོས་ཟེར། ཨོ། བཞག་དགོས་རེད་ཟེར། དོན་དམ་དཔྱོད་བྱེད་ལ་བཞག་ཡ་མ་རེད། ཁོ་ཚོས་ལའང་ཐ་སྙད་དུ་རང་མཚན་ཁས་ལེན་པ་མ་གཏོགས་དོན་དམ་ལ་རང་མཚན་ཁས་ལེན་མ་རེད། ད་དེ་ད་ལྟ་དབུ་མ་རང་རྒྱུད་པ་ཡིན་ཕྱིན་ཆད་ལ་ཁོ་ཚོའི་ཐུན་མོང་མ་ཡིན་པའི་ལྟ་བ་འདི་རོ། ཐ་སྙད་ལ་རང་མཚན་ཁས་ལེན། ཨ་ནི་ད་ལྟ་ཡང་གཉིས་པ་འདི་གསུངས་སོང་། ད་ལྟ་ཅིག་རང་རིག་ཁས་ལེན་ན་ཨ་ནི་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་དུ་གྲུབ་པ་འདྲ་བོ་ཅིག་ཆགས་ཀྱི་རེད། ཨ་ནི་ཡིན་པ་ཡིན་ན་ཡང་མདོ་སྡེ་པའི་ལུགས་ལ་རང་རིག་ཁས་ལེན་གྱི་འདུག་ཡང་ཁོ་ཚོས་ཀྱིས་ཡང་སེམས་ཙམ་པ་ནང་བཞིན་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ལ་ནི་ཁོ་ཚོས་ཀྱིས་ཁས་ལེན་གྱི་མ་རེད། ཡིན་ཙང་རང་རིག་ཁས་ལེན་ན་ཡང་། ད་མདོ་སྡེ་པའི་དེ་རང་རིག་ཁས་ལེན་དེ་ད་ལྟ་དེ་སེམས་ཙམ་པའི་བར་ལ་རང་རིག་ཁས་ལེན་པ་གཅིག་པ་ཡིན་ནའི་ཡང་ཕ་གི་ཁོ་རང་ཚོ་དེ་ད་ཁོ་རང་ཚོ་གི་ཡང་ཆོས་ལུགས་ཁས་ལེན་གྱི་རེད་བ། ཕྱི་དོན་ཁས་ལེན་གྱི་ལོ། ཕྱི་དོན་ཁས་ལེན་གྱི་རེད་བ། འདི་ལབ་དུས་སེམས་ཙམ་པས་ཡང་ཆོས་ལུགས་ཁས་ལེན་གྱི་མ་རེད་བ། དེ་ལབ་དུས་ཨ་ནི་རང་རིག་ཁས་ལེན་པ་གཅིག་པ་ཡིན་ནའི་ཡང་དེ་ལ་ཕ་གི་ད་འདི་འདི་གི་ཨ་ནི་ད་ཆོས་ལུགས་ཁས་མ་ལེན། དེ་མདོ་སྡེ་པའི་ཕ་གི་ཆོས་ལུགས་ཁས་མ་ལེན་དུས་ཨ་ནི་མ་ཆོས་ལུགས་ཁས་ལེན་གྱི་ཡོད་དུས་ཨ་ནི་དེ་ལབ་དུས་ཡང་དེ་ག་འདྲས་ཡིན་ན་ཕ་གི་དེ་ལ་ཡང་བསམ་བཏང་དགོས་ཆེ་ལ། བླ་མ་དེ་རང་རིག་ཕྱོགས་གཉིས་ཀ་ལ་ཡོད་ཀྱི་རེད་བྱས་ཙང་། སྤྱིར་བཏང་ད་ལྟ་རྗེ་རིན་པོ་ཆེ་གིས་ད་ལྟ་གསུང་ནང་ལོགས་ལ་ཐལ་འགྱུར་བའི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་བརྒྱད་ལབ་ནས་གསུང་གི་འདུག་འདི་ནང་ལོགས་ནས་གཅིག་འདི་རང་རིག་མི་བཞེད་ཡ་འདི་གཅིག་ཡིན་བསམ་སོང་། ཡིན་ན་ཞིབ་ཚགས་པོ་ཅིག་ག་ཅིག་ཡིན་མིན་དེ་ང་ད་ལྟ་དྲན་པ་གསོས་ཀྱི་མི་འདུག་ལ། སློབ་སྦྱོང་ཡང་བྱེད་མྱོང་མེད་ང་རང་། དེ་ཚོ་ཤེས་ཀྱི་མེད། མདོ་སྡེ་པའི་ལུགས་ལ་ད་ལྟ་རང་རིག་ཁས་ལེན་གྱི་འདུག་ཨ་ནི་གཅིག་པ་གཅིག་རྐྱང་སེམས་ཙམ་པའི་ལུགས་ལ། ཨ་ནི་ཁས་ལེན་པ་ཡིན་ན། འདི་གཉིས་ཀས་ཁས་བླངས་བཞག་རྒྱུ་གི་རང་རིག་གི་ངོ་བོ་དང་བྱེད་ལས་ཀྱི་ཐོག་ལ་ཁྱད་པར་ཡོད་ན། སེམས་ཙམ་པའི་གི་རང་རིག་ལ་ནི་ཅིག་ཁས་ལེན་གྱི་འདུག་འདི་མདོ་སྡེ་པའི་གི་ཐོག་ལ། ཨ་ནི་སེམས་ཙམ་པའི་ལུགས་ལ་ད་གནད་འགག་ཆེན་པོ་ཞིག་གསུང་གི་འདུག་རང་རིག་ཡོད་པ་དེ། ཡིན་པ་ཡིན་ན་ཁས་ལེན་པ་རང་རིག་དེ་གཅིག་པ་གཅིག་རྐྱང་རེད། ཅིག་ངོ་བོ་དང་བྱེད་ལས་ཀྱི་ཆ་ནས་ལས་ཀ་བྱེད་སྟངས་ཀྱི་ཆ་ནས། ཁ་ལ་སེམས་ཙམ་པ་ལ་གནད་འགག་ཆེན་པོ་ཞིག་ཆགས་ཀྱི་འདུག་རང་རིག་འདོད་ཡས་དེ་ག་ལབ་ན་ཁོང་ཚོ་ཡི་ཕྱི་དོན་ཡོད་མ་རེད་ལབ་དུས། ཨ་ནི་ཅིག་ཕྱི་དོན་མེད་པ་ཡིན་ན་གཟུང་འཛིན་ལབ་ཡས་དེ་རྫས་གཅིག་རེད། ཨ་ནི་ད་གཟུང་བ་དང་འཛིན་པ་རྫས་གཅིག་ཡིན་དུས་གཟུང་བ་ཡོད་པ་དེ་འཛིན་པའི་གི་ཚད་མས་གིས་གྲུབ། ཨ་ནི་འཛིན་པ་ཡོད་པ་དེ་གྲུབ་མཁན་ཚད་མ་གཞན་པ་ཅིག་དགོས་རེད། ཨ་ནི་ཚད་མ་གཞན་པ་དེ་ཨ་ནི་རང་རིག་ཅིག་མ་བཞག་ན་ཨ་ནི་དེ་གྲུབ་ཐུབ་མ་རེད་ལབ་ཅིག་རྦད་ཁོ་རང་རང་རིག་མེད་ན་ཁོང་ཚོ་གི་ད་ཅིག་གཞིའི་གི་རྣམ་གཞག་དེ་རྦད་ཁོ་རང་ད་འདི་ཅིག་ད་བརླག་འགྲོ་ད་བརླག་འགྲོ་ཡ་ཉེན་ཁ་ཡོད་རེད་ཅིག་བཞག་ས་མེད་ཀྱི་རོ་ཅིག་ཚད་མས་གྲུབ་ཡ་མེད་ཀྱི་རོ་ཅིག་ང་དེ་འདྲ་འགྲོ་ཅིག་དགེ་བཤེས་ལགས་གསུང་རྒྱུ་དྲན་གྱི་འདུག་ཏག་ཏག་ཡིན་མིན་གང་ཤེས། ཡིན་པ་ཡིན་ན་མདོ་སྡེ་པ་འགྲོ་ཡིན་ན་ཕྱི་དོན་ཁས་ལེན་དགོས་ར། ཡིན་པ་ཡིན་ན་ཕྱི་དོན་ཁས་ལེན་ན་རང་རིག་འདོད་མི་ཆོག་པ་དུ་མ་ར། ཡིན་པ་ཡིན་ན་རང་རིག་འདོད་ཀྱི་ཡོད་དུས་ཡང་རང་རིག་འདོད་པ་དེ་སེམས་ཙམ་པའི་འདོད་པ་དང་གཅིག་པ་གཅིག་རྐྱང་ཡིན་ན་ཁྱད་པར་ཡོད་ན་དེ་འདྲའི་དྲི་བ་འགྲོ་ཞིག་ལས། འདི་ལྟར་བྱེད་ཧ་མི་འདུག་འདི་ལྟར། ཨ་ནི་ང་ཡང་དྲི་བ་གཞན་པ་ཅིག་ཡོད་ར། ད་ལྟ་ང་ཚོ་དེ་ཡུལ་ཅན་ལབ་དུས་ད་ཡུལ་རྟོགས་མཁན་ཅིག་ར། ཨ་ནི་དེ་ལ་ང་ཚོ་གི་སྒྲ་བློ་སྐྱེས་བུ་ལབ་ནས་གསུམ་བཤད་དོ། ད་གང་ཟག་དེ་ཚོ་ཡིན་པ་བྱས་ག་ལབ་ན་ད་ཅིག་ཤེས་པ་དེ་གང་གི་རྒྱུད་ལ་ལྡན་པ་དེ་གང་ཟག་དེ་ར། གང་ཟག་གི་རྒྱུད་ལ་ཤེས་པ་དེ་ཡོད་རེད། ཤེས་པ་ཡི་ཡུལ་དེ་རྟོགས་ར། སྒྲ་དེ་ཡུལ་ཅན་ལ་བཞག་པའི་རྒྱུ་མཚན་གང་ཡིན་དྲིས་ཀྱི་འདུག་ད་ལྟ་ད་སྒྲ་ལབ་ན་ང་ཚོ་ཐ་སྙད་དང་ད་ཚང་མ་དེ་ནང་ཚུད་ཡོང་གི་རེད། སྒྲ་དེ་ཨ་ནི་སབ་ཇེཀ་ལ་ག་ཅི་ནས་བཞག་ཡིན་པ་འདྲ། དེའི་ཐོག་ལ་དགོངས་ཚུལ་རེ་བྱས་ན། ང་ཚོའི་གོང་དུ་བསྟན་རྡོར་ལགས་གསུངས་པ་ནང་བཞིན་ཡུལ་ཅན་ལ་སྒྲ་བློ་སྐྱེས་བུ་ར་གང་ཟག་རྗོད་བྱེད་ཀྱི་སྒྲ་ཨ་ནི་ཤེས་པ་ལ་ནི་གསུམ་དབྱེ་བ་ཕྱེ་གནང་སོང་། རྗོད་བྱེད་ཀྱི་སྒྲ་དེ་ཨ་ནི་ང་ཚོའི་གི་ཨ་ནི་ཡུལ་ཅན་ལ་བཞག་པའི་རྒྱུ་མཚན་གང་ཡིན་ན། དེ་ད་གིན་ངེད་ཀྱིས་འགྲེལ་བཤད་རྒྱག་དུས་སྐབས་ལ་དེ་དམིགས་བསལ་གྱི་གསལ་བོ་ཞིག་རྒྱག་ཐུབ་མ་སོང་། ཡིན་ནའི་བརྗོད་བྱའི་སྒྲ་ལབ་ནས་དེ་སྒྲ་དེ་དགེ་བཤེས་ལགས་ཀྱིས་ཚོགས་ཐེངས་ནང་ལ་ཞེ་པོ་གལ་ཆེན་པོ་ཡིན་པ་གསུངས་སོང་། འདི་ངེད་ཀྱིས་ད་གིན་གསལ་བོ་བྱས་འདུག་འགྲེལ་བཤད་རྒྱག་ཐུབ་མ་སོང་། འདི་ག་རེ་བྱས་ནས་གལ་ཆེན་པོ་རེད་དགེ་བཤེས་ལགས་ག་རེ་བྱས་ནས་གསུངས་སོང་ན། ཅིག་བྱང་ཆུབ་སེམས་སྒོམ་མཁན་གཅིག་ལ་ཨ་ནི་ད་མི་གཅིག་ལ་སྐད་ཆ་གི་བརྗོད་བྱ་འདི་ཨ་ནི་ག་ཚོད་གལ་ཆེན་པོ་ཡིན་པ་འདི་ཨ་ནི་ཧ་གོ་གི་རེད། ཅིག་གི་སྐད་ཆ་འདི་དུས་ག་དུས་བཤད་དགོས་ཡོད་མེད་དང་ར། ཨ་ནི་གནས་ས་ཆ་ག་བ་ཅིག་ལ་བཤད་དགོས་ཡོད་མེད་དང་། ཨ་ནི་བརྗོད་བྱ་ཨ་ནི་ག་རེའི་སྐོར་ལ་བཤད་དགོས་ཡོད་མེད་དང་། ཨ་ནི་སྐད་ཆ་འདི་ག་ཚོད་བཤད་དགོས་ཡོད་མེད་དང་། ཨ་ནི་མི་སུ་ལ་བཤད་དགོས་ཡོད་མེད་འདི་ཅིག་ཞེ་པོ་གལ་ཆེན་པོ་རེད་གསུངས་ས། ད་ར་ནི་བྱས་ཙང་འདི་ངེད་ཀྱིས་ཟེར་ན་ཡུལ་ཅན་ནང་བླུགས་འདི་འགྲིག་ཤག་ཟེར་གྱི་འདུག་ག་ཟེར་ན་འདི་གི་གོ་བ་འདི་སྐད་ཆ་བཤད་སྟངས་ལ་དཔག་པའི་གོ་བ་ གང་བྱུང་མང་བྱུང་ལས་ད་དཔེ་ཡོང་གི་ད་ས་ཆ་ད་དེ་ཚོ། ངའི་བསམ་པ་ལ་སྒྲ་དེ་ཡུལ་ཅན་ནང་ལ་ག་ཅིག་བླུག་དགོས་རེད་དྲན་གི་བསམ་ན། ད་གང་ཟག་དང་ཤེས་པ་དེ་ད་ཡུལ་ཅན་ཡིན་པ་ངོས་འཛིན་ཐུབ་དགོས་ར། ཡིན་ནའི་འདི་ཡི་form of expression དོ་དེ་སྒྲ་དེ་དགོས་དགོས་ར། ཨ་ནི་object དེ་གི་receive བྱེད་དུས་ཙམ་པ་ལ་སྒྲ་དེ་ཡུལ་ཅན་གྱི་ངོས་ནས་སླེབས་ཡོད་ར། ད་གལ་སྲིད་གང་ཟག་དང་ཤེས་པ་དེ་ཡི་ཁྱད་ཁུ་དེ་མ་ཕྱིན་ན། communicate མ་ཕྱིན་ན་object དེ་ཁྱེད་receive བྱེད་ཀྱི་མ་ར། So སྒྲ་དེ་ཡིས་གང་ཟག་དང་ཤེས་པ་དེ་represent བྱེད་དགོས་རེད་བསམ་གི། འོ་འདི་བྱས་ནས་ཡུལ་ཅན་ནང་ལ་ཚུད་འགྲོ་གི་རེད་བསམ་གི། ཨ་ལས་གང་ཟག་དང་ཤེས་པ་དེ་ཨ་ནི་སྒྲ་གི་ད་represent བྱེད་ཀྱི་རེད། བྱེད་ར། ཡང་འདི comes from the subject. དཔེར་ན་ད་ལྟ་ཨ་ཅག་སྐལ་བཟང་སྒྲོལ་དཀར་ལགས་ཀྱིས་ད་ལྟ་བཀའ་མོལ་གནང་དུས་སྒྲ་དེ་ད་ངའི་ཨམ་ཅོག་ནང་འགྲོ་བྱས་ན་ཨ་ཅག་སྐལ་བཟང་སྒྲོལ་དཀར་ལགས་ཀྱིས་ད་དེ་འདྲ་ཅིག་དགོངས་ཀྱི་ཡོད་རེད་ལབ་བྱས་ད་མཚོན་གྱི་ཡོད་ར། ད་represent བྱེད་ཀྱི་ཡོད་ར། དེ་གསུང་གི་ཨ་ལས་ལགས། No. So the subject represent the ཤེས་པ་དང་གང་ཟག་ཡོད་ར། ཡིན་ནའི་དེ་object དེ་གི་perceive བྱེད་དེ་ལ་form ཅིག་དགོས་ར། འོ་འདི་ནང་ལོགས་ལ་སྒྲ་དེ་ད་རབ་དགའ་ལགས་ལ་ནའོ་ཨ་ཅག་སྐལ་བཟང་སྒྲོལ་དཀར་གྱི་སྐད་དེ་ང་ལ་དེ་བྱེད་ཐུབ་ར། ད་གལ་སྲིད་ང་ཚོ་ཡོད་རྩ་བ་ཉིད་ནས་ད་མི་ཞིག་ཡོད་ཁོ་རང་ཁེར་རྐྱང་བསྡད་བསྡད་ཡོད་ན་ད་ཨ་ནི་སྒྲ་བེད་སྤྱོད་ཡོད་རེད། དཔེར་བྱས་ན་སྒོམ་བྲག་ཕུག་ནང་བསྡད་བསྡད་ཡོད་ན་ད་བྲག་ཕུག་ནང་བསྡད་ཡོད་ན་ཁོ་རང་གི་མདུན་ལ་ཡོད་ཀྱོག་གི་ཅ་ལག་དངོས་པོ་དེ་ཚོ་དང་ཨ་ནི་མེ་ཏོག་དང་ཤིང་དང་སེམས་ཅན་དེ་ཚོ་ཡར་མར་འགྲོ་རྒྱུ་མཐོང་གི་རེད། ཡིན་ན་ཕར་སྐད་ཆ་བཤད་ས་གང་ཡོད་མ་རེད། མི་གཞན་པ་མེད་དུས། ཨ་ནི་དེའི་སྐབས་དུ་ཡང་ཨ་ནི་སྒྲ་དེ་ཡོད་རེད། ཡུལ་ཅན་སྒྲ་དེ། རྗོད་བྱེད་ཀྱི་སྒྲ་དེ་ཡོད་རེད། བེད་སྤྱོད་ཡོད་རེད། དེའི་སྐབས་ལ་ཡུལ་དང་ཡུལ་ཅན་གཉིས་ཆ་སོ་སོ་གང་ཟག་རང་ཆགས་ཡོད་ར། མ་རེད་མ་རེད། དཔེར་ན་མདུན་ལ་ཤིང་སྡོང་འདྲ་ཅིག་ཡོད་ན་ཡུལ་ལོགས་ཀ་ཅིག་དང་། ཡུལ་དང་ཡུལ་ཅན་ལོགས་ཀ་ཅིག་དང་། ཡིན་པ་འདི་སྐབས་དུ་ཤེས་པ་དེ་ལས་ཀ་བྱེད་ཀྱི་དང་། ཨ་ནི་ཡིན་ན་རྗོད་བྱེད་ཀྱི་སྒྲ་དེ་དགོས་རེད། ད་རེས་ཀྱི་ས་plant འདི་ཚོར་སྐད་ཆ་བཤད་ན་plant ཡག་སྐྱེ་གི་རེད་ལབ་ཀྱི་འདུག་ཨ་ནི། There's so many. I'm just kidding. But ཡིན་ནའི་གོ་ཡོད་རེད་བསམ་གི་འདུག་ག་ཅི་ལབ་ན་ད་ལྟ་སྡོམ་པ་འདོན་ཡས་དང་དེ་ཚོ་འདུག་ཨ། སྐད་ཆེ་ནས་རྒྱག་ནས་སྡོམ་པ་འདོན་ན་སོ་སོ་གི་སོ་སོ་ཡུལ་དེ་རེད་བ། སོ་སོ་ཡུལ་སོ་མ་རེད། སོ་སོ་ཡུལ་ཅན་དེ་རེད། ཡུལ་དེ་སྡོམ་པ་འདོན་རྒྱུ་དེ་སོ་སོའི་ཨམ་ཅོག་གུག་ར། ཨ་ནི་ཚོར་བ་དེ་ཚོ་ཤུགས་ཆེ་སྐྱེ་ཡི་ལབ་ད་ནི་ལུས་ངག་ཡིད་གསུམ་གྱི་ངོས་ནས་ཞེ་འདོད་སྐྱོ་དེ་འདྲ་ཅིག་དང་ཡ། ཡིན་ན་ད་ལྟ་ཤིང་སྡོང་དེ་བཏོག་ཡོང་དུས་ཁོ་རང་སྒྲ་བེད་སྤྱོད་ཡོད་མ་རེད། རྗོད་བྱེད་ཀྱི་སྒྲ་དེ། ཤིང་སྡོང་བཏོག་ཡས་ལ་ད་རྗོད་བྱེད་ཀྱི་སྒྲ་བེད་སྤྱོད་ཡོད་མ་རེད། ཤིང་སྡོང་ཡོད། ཕ་གི་ལ་ཤིང་སྡོང་འདུག་ལབ་ཅིག་ང་ཚོ་གི་ཤིང་སྡོང་ལ་ཐ་སྙད་ཅིག་ཕར་སྦྱར་གི་འདུག་དེ་རྗོད་བྱེད་ཀྱི་སྒྲ་ཡིན་ན། དེ་ད་སྒྲ་རེད། ལེ་བལ་ཡིན་ནའི་ཡང་དེ་I mean སོ་སོ་ཁ་ནས་བརྗོད་ཡོད་མ་རེད། སྒྲ་ཆགས་ཡོད་མ་རེད། རེད་རེད། སེམས་ལ་ནང་ལོགས་ལེ་བལ་དེ་ར། ང་རྒྱ་གར་ཡིན་ན་ཡང་དེ་ག་ལ་རེད། ཤིང་སྡོང་ལ་དཔེ་རེད་ག་དེ་སོ་སོ་དཔེ་ལ་དཔའ་བའི་བསམ་བློ་ཅིག་སྒྲ་ཅིག་གོ་ཡོང་གི་ར། ཡིན་ནའི་ཁ་ནས་བརྗོད་ཡོད་མ་རེད། ཨ་ལས་ལགས། རེད་རེད། ཁ་ནས་དུ་བརྗོད། ཕལ་ཆེར་བརྗོད་ཡོད་མ་རེད། སྒྲ་ལབ་དུས་ཡིན་གཅིག་མིན་གཅིག་ཕ་གི་ཁོ་སྐད་ཅིག་གོ་དགོས་ན་ཡང་འདི་ནས་མཚམས་མཚམས་འདི་འདྲ་ཡིན་འདུག་ཨ་ད་དེ་སོ་སོ་རང་ཕ་གི་ནང་ལ་བསྡད་དེ་ཡོད་ནས་ཕྱི་ལོགས་ཤིང་ད་ཡིན་ཡོད་སུ་གཅིག་མེད་ནས་ཨ་འདི་ཕ་གི་ཤིང་སྡོང་འདིའི་ཐོག་ནས་ཕ་གི་སོ་སོ་ལ་ཡང་འདི་ཡོད་རེད་བ། ཁ་ཐུག་སོ་སོ་རྟོགས་ཐུབ་མ་རེད་དེ་ནས། དེའི་ཐོག་ནས་ཡང་སོ་སོ་ལ་ཕ་གི་དེ་འཕྲོད་བསྟེན་སོ་སོ་འཕྲོད་བསྟེན་དང་ཁོར་ཡུག་དང་ཆ་ཚང་བལྟས་ནས་ཡང་འདི་ང་ཚོ་ཁ་ཐུག་རྟོགས་ཐུབ་མ་རེད་དེ་སྒྲ་ད་ཡོད་མ་རེད་དེ་ཡིན་ནའི་ཇི་ལྟར་བལྟས་ནས་བྱུང་བ་ལབ་དུས་གཅིག་འདིར་བ་ད་ཕ་གི་ཡིན་གཅིག་མིན་གཅིག་ང་ཚོ་སྒྲ་ཅིག་ལབ་དུས་ཨམ་ཅོག་གི་ཁོག་པ་ཆགས་ཀྱི་ཡོད་ན་དེ་ཡིན་ཡང་རྗེས་དཔག་ཐོག་ནས་ཡང་གཅིག་དེ་འདྲའི་གཙོ་བོ་དེ་ནི་མེད་ན། ག་འདྲས་ན། དེ་ལ་ཡོད་རེད་བསམ་གྱི་འདུག་ཡིད་ཀྱི་ཤེས་པ་ཐོག་ནས་ད་ག་རེ་བསམ་ནའི་འགྲིག་ར། གནམ་གྲུ་གི་སྐད་དང་ཆུ་སྐད་དང་ད་ཚང་མ་བསམ་ན་འགྲིག་གི་ར། རྗེས་དཔག་གི་ཐོག་ནས་ཡིན་ནི་རེད། ལའོ། ད་ལྟ་ཕྱོགས་གཅིག་ནས་ངས་དྲི་བ་བཏང་དགོས་པའི་རྒྱུ་མཚན་གང་ཡིན། དེའི་གོང་ནས་ད་ལྟ་ཀརྨ་ཕུན་ཚོགས་ལགས་ཀྱིས་ཅིག་དེ་འདྲའི་ཁོ་རང་གི་སེ་མི་ནར་པེ་པར་ཅིག་བཀོད་བཞག་དེ་ན་ར། དེ་ནས་དུམ་མཚམས་འགྲོ་ཅིག་དེའི་ནང་ལོགས་ལ་དཔེར་ཆ་བཞག་ན་ང་ཚོའི་གི་སྐད་ཡིག་གིས་ང་ཚོ་ཡུལ་རྟོགས་ཡས་ལ་ག་འདྲས་བྱས་ནས་རྐྱེན་བྱེད་ཀྱི་ཡོད་མེད་སྐོར་ལ་ཅིག་གསུངས་འདུག་ལེང་གུ་ཨེ་ཇི་གིས་ག་འདྲས་ང་ཚོ་ར་ཀོག་ནི་ཤན་ལ་ག་འདྲས་དེ་ཁྱད་པར་བཟོ་གི་ཡོད་མེད། དེའི་སྐབས་དཔེར་ཆ་ན་ད་ལྟ་ང་ཚོའི་གི་ཅིག་ཚང་མ་རྟོགས་ཡས་གང་ཚང་ང་ཚོའི་གི་རྟོགས་ཀྱི་ཡོད་རེད་དེ། ཡིན་པ་ནི་ཕར་ཐ་སྙད་ཅིག་སྦྱར་དགོས་རེད། དཔེར་ཆ་ན་དེ་ལ་ཤིང་སྡོང་འདུག་ཀུ་ཤུ་འདུག་སྨྱུ་གུ་འདུག་ལབ་བྱས་ད་ག་རེ་ཅིག་ལེ་བལ་ཅིག་བེད་སྤྱོད་བཏང་དགོས་རེད། ཨ་ནི་ལེ་བལ་འདི་ཁོ་རང་ཡང་ད་ལྟ་རྗོད་བྱེད་ཀྱི་སྒྲ་གི་མཚན་ཉིད་ཚང་གི་ཡོད་འགྲོ་འདུག་ག་ལ། རྗོད་བྱེད་ཀྱི་སྒྲ་གི་མཚན་ཉིད་དེ་དེ་ལ་རང་གི་བརྗོད་བྱའི་དོན་གོ་བར་བྱེད་པའི་མཉན་བྱ་ལ་ད། མཉན་བྱ་ལབ་ན་ད་ཨམ་ཅོག་ད་གལ་སྲིད་ང་ཚོ་ཁ་ནས་མར་ཐོན་པ་ཡིན་ན་ཨམ་ཅོག་ན་གོ་ཡ་ཡོད་ཀྱི་ཅིག་རེད། ཨམ་ཅོག་གོ་ཡ་ཡོད་ཀྱི་ཅིག་རེད། ཡིན་པ་ཡིན་ན་དེ་དང་མཉམ་དུ་ཁོ་རང་ཡང་ཅིག་ཁོ་རང་གི་བརྗོད་པའི་དོན། བརྗོད་དོན་འདི་ཨ་ནི་དངོས་པོ་འདི་ར། དཔེར་ན་བུམ་པ་ལབ་དུས་ཕ་གི་ལ་བུམ་པ་ཅིག་ཡོད་པ་ཅིག་བུམ་པ་འདི་མཚོན་གྱི་ཡོད་ར། ངས་བུམ་པ་ལེ་བལ་འདི་གི་ལེ་བལ་འདི་རེ་ཕར་ཅིག་ཕ་གི་ལ་ཅིག་ག་ལབ་རེད། རེ་ཕར་བྱེད་ས་ཅིག་འདུག་གཞི་བཞག་ས་འདྲ་ཅིག་དེ་ཡིན་དུས་ང་ཚོས་ཀྱི་དེ་ལྟ་བུའི་གི་ལེ་བལ་ལ་མ་བརྟེན་པར་ང་ཚོས་ཀྱི་ཡང་ཅིག་ཡུལ་རྟོགས་ཡ་མེད་པ་བཟོ་འདྲ་ཅིག་ད་ལྟའི་ཆ་ལ་ད་ཚང་མ་ང་ཚོས་ཅིག་ཕར་ལེ་བལ་ཅིག་བཏགས། ད་ང་ཚོ་གི་ད་ལེ་བལ་བཏགས་ལབ་དུས་ཡང་དཔེར་ན་མི་གཅིག་གིས་ཕ་གི་ལ་བུམ་པ་ལབ་ཀྱི་ཡོད་ཧ་གོ་གི་མེད། ཨ་ནི་ཁོ་གི་བུམ་པ་རྟོགས་གི་མ་རེད་ལབ་ན་ད་དེ་ཚོ་རེད། དེ་འདྲ་ཚོ་ཡོང་གི་རེད། ཡིན་པ་ནི་ཁོ་རང་ཕ་གི་ཅ་ལག་ཞིག་འདུག་བསམ་གི་རེད། ཡང་ཅ་ལག་ལ་ལེ་བལ་ཅིག་འདུག་ཨ། གང་ལྟར་མ་ལྟར་ང་ཚོ་གི་རྟོགས་ཡས་ཚང་མ་ང་ཚོ་གི་ལེ་བལ་དང་ཊརམ་སི་དེ་འདྲ་ཡོད་ར། ཕར་ཌེ་ཛི་ནེ་ཊི་བྱས་ཡོད་ཀྱོ་དེ་འདྲའི་བརྒྱུད་ནས་རྟོགས་ཀྱི་ཡོད་པ་འདྲ་ཅིག་དེ་ཚོ་ཕྱོགས་གཅིག་ནས་ལེ་བལ་དེ་ཚོ་ཡང་ཕིལ་ཊར་རེ་ཡིན་པ་རེད་ཤག་དེའི་བརྒྱུད་ནས་ཕ་གི་ཡུལ་རྟོགས་ཡས་ལ་ལེ་བལ་གྱི་བརྒྱུད་ནས་རྟོགས་ཡོད་འདྲ་ཅིག་དེ་འདྲའི་རོ་ཅིག་ལོག་ཤག་ཡིན་ན་ང་ད་ལྟ་གསལ་པོ་མཁྱེན་མི་འདུག་ད་ལྟ་དེ་དྲི་བ་བཏང་ན་ང་ཚོ་ཕལ་ཆེར་བགྲོ་གླེང་བྱས་ཡོད་ཀྱི་རེད་དྲན་སོང་། ནི་རྟོགས་པ་ཚང་མ་ལ་ལེ་བལ་ཡོད་ཁྱབ་ཀྱི་མི་འདུག་ཚང་མ་ཡང་མགོ་ཚོས་མི་འདུག་ད་ཚོར་བ་ཁྱད་མཚར་ཅིག་སླེབས་འདུག་འགྲོ་ལ་ཡ། ད་ཡང་འདི་ རེད། ཡིན་ན་ཡང་ང་ཚོ་གི་འདི་ལ་ཡང་ཚོར་བ་ལ་ནི་ལེ་བལ་ཅིག་ལྟ་གི་རོ་ཡང་། ཚོར་བ་ལྟ་རེད་དང་། ཚོར་བ་ལྟ་གི་རེད། ཡང་ཁྱད་མཚར་ལབ་ཡ་དེ་ལེ་བལ་ཅིག་རོ། ག་ལ་ན་ནམ་རྒྱུན་ནང་བཞིན་མ་ཡིན་པ་ཞིག་ཁྱད་མཚར་བོ་ཞིག་འདུག་ལབ་པ་རོ། ད་དེ་དེ་ཡང་ང་ཚོ་གི་ཁོ་རང་ཁོ་རང་ཡང་བོག་སི་འདྲ་ཅིག་ནང་བཅུག་སོང་ལེ་བལ་འདྲ་ཅིག་ཁ་ཤས་ད་ལྟ་བརྗོད་བྱའི་སྒྲ་དཔེ་ཆ་བྱས་ན་ཡང་ཅིག་ཁ་ནས་ཡིན་གཅིག་མིན་གཅིག་ཐོན་གྱི་ཡོད་ཀྱི་རེད། ཡང་དེ་ང་གསལ་པོ་མི་འདུག་ད་དེ་ང་ཚོ་ངས་དེ་ལ་དྲི་བ་བཀོད་བཞག་རོ། བརྗོད་བྱའི་སྒྲ་ལབ་དུས་ཡིན་གཅིག་མིན་གཅིག་ཝར་བ་ལའི་ཛི་བྱེད་དགོས་རེད་ཟེར་ཡང་ཁ་ནས་མ། བྱེད་དགོས་མེད་འགྲོ་ད་གང་ན་ཨ་ལས་ལའང་གསུང་རོགས་བྱེད། ར་ཁོ་ལ་ཌེ་ཕི་ནེ་ཤན་ལ་མཉན་བྱ་ཟེར་ནས་བཏོན་ད། རང་གི་བརྗོད་བྱའི་དོན། བརྗོད་བྱའི་དོན་གོ་བར་བྱ་བའི་མཉན་བྱ་ལབ་ད། བྱས་ཙང་འདི་དོན་དག་ཅི་ཐུབ་ནུས་ཀྱིས་བྱེད་ཐུབ། སྟོན་མཁན་གྱི་སྒྲ་དེ་ལ་ནི་བརྗོད་བྱའི་སྒྲ་ལབ། ད་ལྟ་ཨིན་ཇི་གི་ཊེ་རན་སི་ལེ་ཤན་ནང་ལོགས་ལ་ངས་ད་སའུན་ཌི་ལབ་བཞག་འོང་། སའུན་ཌི་ལབ་དུས་ད་ངའི་ཁ་ནས་ཐོན་དགོས་རོ། ཡིན་པ་ཡིན་ན་ད་ང་ཚོ་གི་ཁ་ནས་བཏོན་ཡས་ཙམ་རེད་མ་གཏོགས་ཡིན་ཚང་མ་གཅིག་པ་རོ། ཤིང་སྡོང་ལ་སེམས་ནང་དྲན་པ་ཡིན་ན་ཁ་ནས་བཏོན་ཡས་ཡོད་རོ། ང་ཚོ་གི་ཝར་བ་ལའི་ཛི་བྱས་ཡོད་རོ། ད་ཇི་མ་ཇི་གི་ཁྱད་པར་འགྲོ་ཇི་མ་གཏོགས། རབ་དགའ་ལགས་ཁྱེད་རང་ག་རེ་དགོངས་ཀྱི་འདུག་དེ་རྗོད་བྱེད་ཀྱི་སྒྲ་དེ་ཡུལ་ཅན་ལ་བཞག་དགོས་ཡ་གལ་ཆེན་པོ་ག་ཅི་རེད། ཨ་ལ་ལའོ། ངས་ད་གོང་དུ་ཞུས་པ་ནང་བཞིན་ངའི་བསམ་པ་ལ་ང་ཚོའི་གི་དངོས་པོ་ཚང་མ་རྟོགས་ཡོང་དུས་ཕར་ཡོད་ཐ་སྙད་ཅིག་སྦྱར་བྱས་རྟོགས་པ་མ་གཏོགས། ཐ་སྙད་སྦྱར་ཡ་མེད་པ་ལ་ད་དཔེ་རྗེན་པ་ཁོ་རང་རྟོགས་ཡ་ཡོད་པ་འདྲ་ཅིག་མེད་རྒྱུ་འདྲ་ཅིག་མཐོང་གི་འདུག་ད་རྗེན་པ་རྟོགས་ལ་ནི་རྟོགས་ཡ་ཡོད་ཀྱི་རེད་རོ། ཡིན་པ་ཡིན་ན་ཅིག་ཐ་སྙད་མེད་པའི་ཐོག་ནས་ཡོད་རོ། Without the assistance of labels and terminologies ཡོད་རོ། Designation ཅིག་རྟོགས་ཡ་མེད་པ་བཟོ་འདྲ་ཞིག་ཡིན་ཙང་། ཅིག་ང་ཚོའི་ཤེས་པས་རྟོགས་ཡོང་དུས་ཡུལ་རྟོགས་ཡོང་དུས། ང་ཚོའི་གི་ཕར་དེ་འདྲའི་གི་ཡུལ་དེ་མཚོན་བྱེད་ཀྱི་སྒྲ་ཅིག་ཕར་སྦྱར་བྱས་ཡོང་། ད་ཕར་སྦྱར་འགྲོ་ན་ཚུར་རྣམ་པ་ཤར་བྱས་ཡོང་། རྟོགས་ཀྱི་མེད་ན་བསམ་གྱི་འདུག་ད་མགོ་རྙོག་པོ་དེ་ང་གསལ་པོ་ཏུ་མི་འདུག་ཡིན་པས་ན་ང་དེ་བསམ་བློ་བཏང་བསྡད་པ་བརྗོད་བྱའི་སྒྲ་དེ་ཡུལ་ཅན་ལ་ག་ཅན་བྱ་ཡིན་ན། ལ་ན་མཉན་བྱ་ལབ་དུས་སའུན་ཌི་ལབ་དུས་ངའི་ཨོབ་ཇེཀ་རོ། ཅིག་ཨམ་ཅོག་གི་གོ་ཡ་ཡོད་རྒྱུ་ཅིག་ད་ཨམ་ཅོག་གི་ཤེས་པའི་གོ་ཡ་ཡོད་རྒྱུ་ཅིག་རོ། ཡུལ་ཅིག་རོ། དེ་ཡིན་པ་ཡིན་ན་ཡང་ཡུལ་ཅན་ལ་བཞག་དང་། དེ་ཡུལ་ཅན་ལ་དམིགས་སུ་བཀར་བྱས་ཡུལ་ཅན་ལ་བཞག་དགོས་རྒྱུ་མཚན་གང་ཡིན་ན། གལ་སྲིད་མཚོན་བྱ་ཙམ་ཡིན་ན་དཔེ་ཆ་བཞག་ན་ང་ཚོ་ཕ་གི་ནས་འོད་དེ་མཚོན་བྱ་རོ། དངོས་པོ་དེ་ནས་འོད་ཅིག་ཚུར་སླེབས་ཀྱི་ཡོད་རོ། ཨ་ནི་འོད་ཅིག་སླེབས་བྱས་ཨ་ནི་ང་ཚོ་མིག་ནང་དངོས་པོ་དེ་གི་ཅིག་རྣམ་པ་འདྲ་བོ་ཅིག་ཤར་གྱི་རོ། ག་རེ་ཨི་མེཇ་འདྲ་བོ་ཅིག་དེ་ཡིན་དུས་ལའིཊ་དེ་ཡང་ད་རེ་པི་རི་ཛེན་ཊེ་ཤན་རོ། ཨོབ་ཇེཀ་གི་རེ་པི་རི་ཛེན་ཊེ་ཤན་ཡིན་པ་ཡིན་ན་འོད་ལ་བཞག་མི་འདུག་སྒྲ་ལ་ལོགས་སུ་བཞག་འདུག་འོ་དེ་ག་ཅིག་ན་འགྲོ་བསམ་སོང་། ཧེ་ལོ། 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 འོ་གསུང་རོགས་བྱེད། འདི་ཁྱེད་རང་གི་དྲི་བ་འདི་སྒྲ་འདི་ཡུལ་ཅན་ལ་ག་རེ་བཞག་པ་ཡོང་དེ་རེད་དྲི་བ་འདི། ལའོ་ལའོ། རྗོད་བྱེད་ཀྱི་སྒྲ་འདི་ཡུལ་ཅན་ལ་ག་རེ་བཞག་པ། ང་རང་སེམས་པ་ལ་ཅ་ལག་ཅིག་ལ་བཞག་པ་ན་ཅ་ལག་ལ་སྐད་ཆ་བཤད་ཡོད་མ་རེད་བ། ཨ་ནི་ཅ་ལག་འདི་སྒམ་འདི་ང་བསྡད་ཡོད་ལབ་མ་རེད་བ། བོག་སི་ཅིག་དཔེར་ན་ཆ་བཞག་ན། ཨ་ནི་ང་ཚོས་ཡུལ་ཅན་ལ་བཞག་ཡ་འདི་ཨ་ནི་ང་ཚོས་ཤེས་པ་ཅིག་ཡོད་པ་བྱས། ཨ་ནི་འདི་ལ་ཨ་ནི་ཕར་ཚུར་ང་ཚོ་ཀོ་མིའུ་ནི་ཀེཊ་བྱས་ཡོད་རེད་བ། ཨ་ནི་འདི་དེ་ན་འདི་རེད་བསམ་སོང་ངས། ཨ་ལེ་ཨོ་ཀེ། གཞན་ག་རེ་དངོས་པོ་འདི་ག་ལ་ཕར་ཚུར་ཀོ་མིའུ་ནི་ཀེཊ་བྱས་མེད་ཙང་ནི། ང་ཚོས་ཕར་ཚུར་ཀོ་མིའུ་ནི་ཀེཊ་བྱས་ཡོད་པ་བྱས། ཅ་ལག་ཅིག་མཐོང་ན་ཡང་ཨོ་ད་མི་ཚང་མས་ང་ཚོ་སྒམ་ཞིག་ཡིན་ན་ཚང་མས་འདི་ལ་སྒམ་བོག་སི་ཅིག་ལ་ག་འདྲ་ཞིག་ལ་བོག་སི་ལབ་ཀྱི་ཡོད་པ། ཨ་ནི་ཅ་ལག་འགྲམ་ལ་ཡོད་ན་ཨ་ནི་འདི་ཚང་ད་ཡིན་ན་ངས་ད་ཊ་རའི་བྱས་མ་ཤེས། ཁ་གོང་ནས་ད། ཨ་ལེ་ལགས་སོ། ཨོ་ད་འདི་ད་གིན་ཨ་ཅེ་སྐལ་བཟང་སྒྲོལ་དཀར་ལགས་གསུང་རྒྱུ་འགྲོ་རོགས་བྱས་ཡོད་ཟེར་རེད། ཅིག་ཕར་ཚུར་ད་ང་ཚོ་གི་ཐ་སྙད་སྒྲ་དེ་ཚོ་ད་དེ་གི་ཨོབ་ཇེཀ་གི་རེ་པི་རི་ཛེན་ཊེ་ཤན་འདྲ་བོ་ཅིག་ཨོབ་ཇེཀ་ཙམ་མ་རེད། དགོངས་དག་སོ་སོ་གི་སབ་ཇེཀ་གི་རེ་པི་རི་ཛེན་ཊེ་ཤན་བྱས། ཨ་ནི་ངས་ག་རེ་དྲན་གྱི་ཡོད་པ་དེ་མི་གཞན་པ་ལ་ཚིག་གི་ཐོག་ནས་ཕར་བཤད་དགོས་རེད། སྒྲ་གི་ཐོག་ནས་བཤད་དགོས་རེད། དེ་འདྲ་ཡིན་ན་ང་ཚོ་ཡིན་གཅིག་མིན་གཅིག་སྒྲ་བེད་སྤྱོད་བཏང་མི་འདུག་ང་ཚོ་གི་སིག་ནལ་བྱས་ཡོད་ར། འོད་ཀྱི་སིག་ནལ་བྱེད་དུས་ཡང་ཅིག་ཀོ་མིའུ་ནི་ཀེཊ་བྱས་འདུག་ཀོ་མིའུ་ནི་ཀེཊ་ཙམ་ཡིན་པ་ཡིན་ན་གང་ཞིག་ད། ཁ་སོ་རེད་དེ། It's really interesting. ཅི་དེ་གང་དུ་ sign language. Deaf people. That's right, yeah, sign language, yeah. Sign language ད། ད་སྤྱིར་བཏང་སྒྲ་སྦྱོར་དེ་འདྲའི་སྐད་ཆ་ད་ནུབ་ཕྱོགས་ཀྱི་ད་སྒྲ་སྦྱོར་སྐོར་སྐད་ཆ་བཤད་པ་ཡིན་ན་ད་ལིང་གུ་སི་ཊིག་སི། དེའི་སྐོར་ན་སྐད་ཆ་བཤད་ཡོད། ད་ལྟ་ཁྱེད་རང་གྲགས་པ་ལགས་ཁྱེད་རང་གསུངས་པ་ནང་བཞིན་འདྲ་བོ་ཅིག་རེད། དང་པོ་ག་རེ་ཟེར་དགོས་རེད། You know, they usually talk about the speaking being and thinking being. As a start, through civilization, as a development of human brains and all that, as they become more and more civilized, at the initial stage, they say people are, or human Homo sapiens are speaking beings. Everything is basically based on very sort of crude, coarse way of communication, and that's what they call the speaking being. They haven't advanced at the intellect level. So as a starting point, you may call, let's say, a dog or tree a tree. You know, there is no valid reason as to why a particular object is called a tree a tree. It's just very arbitrary. But as people advanced through the ages, the brains developed, then begin to think, begin to rationalize, and reason comes, and then they become a thinking being. So that's why you can say, in terms of development, human language, communications, that's where you, you know, at more advanced level, we talk about metaphors. Metaphors, they are more advanced level in terms, because we can say, instead of saying, let's say, he's a tiger, that's a very metaphor. That's advanced level, because that's at the level when we start to think, as opposed to saying at the face level, it looks like very, very, you know, sort of, if someone says he's a tiger, what we're referring to is got a quality of a tiger, not that that person is a tiger. So that's at a more advanced level. That's when it's a thinking being, right? So, and representation is another theory in language. There's quite a few different, you know, theories in the linguistics in terms of development of human language. But as a general rule, they say that Human mind has advanced so much to the point whereby one could suspect, human mind is so advanced that one could suspect that is it really the human language, the communication, the apparatus, is the human language that actually shapes how we intend, how we convey, or is it the object, or is it actually the language that shapes our communication? So it's a very, very, I think it's very interesting, and there's a lot of thinking that goes on. No one can say for, I mean, for definitely this is the case, because it's an evolution. Language itself is evolution. But to a great degree, there is a big question as to, is it the mind that actually, or the human language that shapes what we intend from the object, or is it coming from the object and therefore we designate? So it's a tricky, it's a debate still goes on. ཨོ་ཐུགས་རྗེ་ཆེ། རྒན་ཕུན་ཚོགས་ལགས། Oh, that was very helpful. དེ་མིན་ཡང་ཡུལ་ཅན་གྱི་འདོད་ཚུལ་དང་དེ་འདྲའི་དྲི་བ་གཞན་པ་འདི་འདྲ་བཏང་ན་འགྲིག་དེ་ད་ང་ཚོ་བསམ་བློ་བཏང་ཡ་འགྲོ་བྱས་དེ་མགོ་རྙོག་པོ་འགྲོ་ཞིག་འདུག་བསམ་གྱི་འདུག་ངེད་ཀྱི་དྲི་བ་རང་ད་མེད། ད་ཀླེ་རི་ཕི་ཀེ་ཤན་རྣམ་པ་ཚོ་མཁྱེན་གྱི་ཡོད་ན། ད་གིན་རབ་དགའ་ལགས་ཀྱིས་གང་ཟག་བཏགས་ཡོད་དང་གང་ཟག་རྫས་ཡོད་གསུངས་སོང་། སོ་ད་ལྟ་བར་དུ་ང་རང་གོ་ཚོད་རྒྱུ་ལ། གྲུབ་མཐའ་སྨྲ་བ་ཚང་མས་ཀྱིས་གང་ཟག་བཏགས་ཡོད་ཁས་ལེན་གྱི་ཡོད་རེད་གསུང་གི་ཡོད་ས་རེད། ཡིན་ནའི་དབུ་མ་ཐལ་འགྱུར་བས་ཀྱིས་ཨ་ནི་གང་ཟག་རྫས་ཡོད་ཁས་ལེན་གྱི་ཡོད་མ་རེད། གྲུབ་མཐའ་སྨྲ་བ་གཞན་པ་དེ་ཚོ་གང་ཟག་རྫས་ཡོད་ཁས་ལེན་གྱི་ཡོད་རེད། འདི་ཏག་ཏག་བསྡད་ཡོད་ན། ལའོ་ཨ་ཅེ་ཀི་སི་ཊོན་ལ་དེ་ངས་ཕལ་ཆེར་ཏག་ཏག་རེད་བསམ་གྱི་འདུག་ཐུགས་རྗེ་གནང་། འདི་དང་འབྲེལ་ཡོད་བྱས་ནས་ནི་གང་ཟག་ད་དཔེར་བྱས་ན་གྲུབ་མཐའ་སྨྲ་བ་གཞན་པ་དེ་དག་ཐལ་འགྱུར་བ་མ་ཡིན་པའི་ཨ་ནི་རང་རྒྱུད་པ་བྱས། རང་རྒྱུད་པ་ནང་ལོགས་ལ་ཡང་ཅིག་ང་ཚོ་གི་གཉིས་བྱས་ར། ཨ་ནི་འདི་ནང་བཞིན་གྱི་སེམས་ཙམ་པ་མདོ་སྡེ་པ་བྱེ་བྲག་སྨྲ་བ་དེ་ཚོ་གི་ཡང་ཅིག་གང་ཟག་རྫས་ཡོད་ཁས་ལེན་གྱི་ཡོད་ན་ཡང་གང་ཟག་རྫས་ཡོད་ཀྱི་མཚན་གཞི་ག་རེ་བཞག་གི་ཡོད་མེད་འདི་གསུང་མཁན་ཡོད་ན། མདོ་སྡེ་པ་གིས་ད་གིན་དོན་དག་ལ་གསུངས་པ་ནང་བཞིན་ར། ལུང་གི་རྗེས་འབྲང་དང་རིགས་པའི་རྗེས་འབྲང་གི་ཕུང་པོའི་རྒྱུན་དང་ཡིད་ཀྱི་ཤེས་པ་དེ་གང་ཟག་རྫས་ཡོད་བྱས། སེམས་ཙམ་པ་ནང་ལོགས་ལ་ཡང་ལུང་གི་རྗེས་འབྲང་དང་རིགས་པའི་རྗེས་འབྲང་གཉིས་ཡོད་ར། གཅིག་གིས་ཀུན་གཞི་བྱས། གཅིག་ཡིད་ཀྱི་རྣམ་པར་ཤེས་པ། ཨ་ནི་རང་རྒྱུད་པ་ཡི་ཡིད་ཀྱི་རྣམ་པར་ཤེས་པ་ཡིན་པ་ཡོད་ར། ཐལ་འགྱུར་བ་གིས་ད་རྫས་ཡོད་དེ་ཁས་ལེན་བྱེད་ཀྱི་ཡོད་མ་རེད། ཡིན་ནའི་འདི་སྒང་ལ་ང་དྲི་བ་གཅིག་ཡོད་ར། ཐལ་འགྱུར་བ་གིས་རྫས་ཡོད་ཁས་ལེན་བྱེད་ཀྱི་ཡོད་མ་རེད། ཡིན་ནའི་ང་ཚོ་གིས་ད་ལས་བསགས་ནས་འཕོ་འགྲོ་ཡ་དེ་འོད་གསལ་ཕྲ་མོ་ཅིག་ཡོད་རེད་གསུངས་ད། ཨ་ནི་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་དུས་འོད་གསལ་ཕྲ་མོ་དེའི་སྟེང་ལ་སྟོང་པ་ཉིད་སྒོམ་དགོས་རེད་གསུངས་ད། ཨ་ནི་དེ་འོད་གསལ་ཕྲ་མོ་དེ་རྫས་ཡོད་ཆགས་ཀྱི་མེད་ཀྱི་ར། དེ་རྟོག་པས་བཏགས་ཙམ་ཅིག་ཡིན་ཟེར་ར། ཡིན་གྱི་ར་ཡ། ཐལ་འགྱུར་བའི་ལུགས་ཡིན་ན། ཐལ་འགྱུར་བའི་ལུགས་ལ་ཆོས་ཐམས་ཅད་རྟོག་པས་བཏགས་ཙམ་ཡིན་གསུང་གི་འདུག་ཨ་ནི་འོད་གསལ་ཕྲ་མོ་དེ་ཆོས་ཡིན་ན། ཆོས་ཀྱི་ནང་ཚུད་ཀྱི་ཡོད་ན། ཚུད་ཀྱི་ཡོད་ན་རྟོག་པས་བཏགས་ཙམ་ཡིན། ཡ་ངེད་ཀྱི་ད་སུ་སི་པི་ཤན་རྟོག་པས་བཏགས་ཙམ་རེད་བསམ་སོང་ར། ཡིན་ནའི་ད་ང་ཚོ་ད་ལྟ་ང་རང་ཚོ་བདག་ལ་བརྟེན་ནས་སྟོང་པ་ཉིད་སྒོམ་ཡས་དེ་ཚོ་གང་ཟག་བརྟེན་ནས་སྦྱང་དགོས་ར། ད་ཆོས་ཐམས་ཅད། ཡིན་ནའི་ཡང་རྒྱལ་བ་རིན་པོ་ཆེས་ཡང་སེ་ཡང་སེ་འོད་གསལ་དེ་སྒང་ལ་སྟོང་པ་ཉིད་སྒོམ་དགོས་རེད་གསུང་གི་འདུག་ད་དེ་I think high level stuff. ཡིན་ནའི་ད་འོད་གསལ་དེ་སྒང་ལ་ད་ང་ཚོ་གི་ལས་འབྲས་བསགས་རྒྱུ་གི་ཨེ་ཁའུན་ཊི་དེ་ཚང་མ་དེ་སྒང་ལ་འགྲོ་དགོས་ཟེར་ར། ངོ་དེ་རྟོག་པས་བཏགས་ཙམ་ཅིག་རེད། ལའོ། དེ་འདྲའི་སྤྱིར་བཏང་སྐྱེ་བ་གཅིག་ནས་གཅིག་ལ་འཕོ་འགྲོ་དུས་ད་ཅིག་ཐིམ་སྟངས་ཅིག་གསུང་གི་འདུག་ མཐའ་མ་དེ་ལ་འོད་གསལ་ཐིམ། ཨ་ནི་དེ་ནས་འོད་གསལ་ནས་ཡང་ཅིག་སྐྱེ་བ་གསར་པ་སྐྱེ་དུས་བློ་ཤེས་པ་ཕྲ་མོ་དེ་ཡང་ཕྲ་མོ་ནས་རགས་པ་དེ་ཚོ་སྐྱེ་དེ་འདྲ་བྱས་ནས་ཡོང་གི་ཡོད་རེད། ཨ་ནི་ད་མཐུན་རྐྱེན་དེ་ད་དེ་ཤེས་པ་ཕྲ་ཤོས་འོད་གསལ་དེ་གཉུག་མའི་འོད་གསལ་དེ་ཆགས་ཡོད་ས་རེད། དེ་ཡིན་དུས་ད་སྔར་ལས་བསགས་བྱ་རྒྱུ་གི་བག་ཆགས་དེ་དེ་བརྒྱུད་ནས་འགྲོ་དགོས་ཡ་ཅིག་རེད། མ་འགྲོ་ན་ཨ་ནི་སྔོན་ལ་ཡོད་རྗེས་ལ་ནི་དཀྱིལ་མ་ལ་མཛུབ་གུ་བཙུགས་ས་མེད་ན་ནི་རྗེས་ལ་ག་བ་ནས་སླེབས་རེད་ལབ་ཅིག་རྒྱུ་འབྲས་བཞག་ས་མེད་ཆགས་ཡོད་རེད། འོད་གསལ་དེ་རྫས་སུ་གྲུབ་པ་མ་རེད། ལའོ་རྫས་སུ་གྲུབ་པ་ལའོ་རྫས་སུ་གྲུབ་པ་ཕལ་ཆེར་བཅད་ཡོད་མ་རེད་གསུངས་ཤེ་ན། འགྲིག་གི་རེད་དྲན་གྱི་འདུག་ཡིན་པ་ཡིན་ན་འདི་ལ་ཡང་རྩོད་པ་ཏན་ཏན་སླེབས་ཉེན་ཁ་ཡོད་དྲན་གྱི་འདུག་ཞོ་ཁྲ་ཤི་ལ་མཁྱེན་གྱི་ཡོད་ན། གང་འདི་གསུངས་ལ་ཡག་ཐག་ཆོད། ཨ་ན་དེ་བསྟན་འཛིན་ར་པ་ལགས་འདི་གསུངས་དུས་བྱས་ཙང་དེ་ཚོ་ཆོས་དེ་ཚོ་ཡག་པོ་སོ་སོ་ཡག་པོ་མེད་དུས་ཨ་ནི་སྤྱིར་ཁྱེད་རང་ལན་བརྒྱབ་སོང་། ལན་བརྒྱབ་པའི་གཞི་ནས་ཨོ་ཨ་འདི་རེད་ཤག་བསམ། བྱས་ཙང་དྲི་བ་བཏང་དུས་ང་ད་གསལ་པོ་ཆགས་མ་སོང་། ཡིན་ནའི་ཁྱེད་རང་ལན་བརྒྱབ་སོང་། ལན་བརྒྱབ་དུས་ང་གསལ་པོ་ཆགས་སོང་། ཨ་ལས། ཨ་ནི་ད་ལྟ་མདོ་སྡེ་པ་དང་བོད་ཀྱི་སེམས་ཙམ་པ་ནང་ལ་ད་རིགས་པའི་རྗེས་འབྲང་དང་ཨ་ནི་རིགས་པའི་རྗེས་འབྲང་དང་གཞན་དག་དེ་ག་ས། ལུང་གི་རྗེས་འབྲང་། ལུང་གི་རྗེས་འབྲང་། ལུང་གི་རྗེས་འབྲང་ཡོང་། ལུང་གི་རྗེས་འབྲང་བྱས་ཨ་ནི་དུས་ཚོད་བོད་ཀྱི་ཚང་ཡོད་ཆོག་ལ་ཨ་ནི་ཁྱེད་རང་ལན་བརྒྱབ་པ་གཞི་ནས་འགོ་ཚུགས་འདུག་བྱས་ཙང་། བྱས་ཙང་དེ་ང་ཚོ་ང་ཆ་བཞག་ན་བོད་ཀྱི་འདིར་ད་བོད་ཀྱི་འཛིན་གྲྭ་བརྒྱད་པ་མ་ཞིག་སློབ་སྦྱོང་བྱེད་ཡ་མ་ཨ་ནི་དགེ་བཤེས་ལགས་སྔོན་མ་བོད་ཀྱི་མཚམས་དང་པོ་འགྲོ་ཅི་བྱེད་ང་ཨིན་ཇི་ཁོ་རང་ཡོད་མ་རེད། བོད་ཡིག་ད་ད་འདོད་ཟི་རོ་རེད། ང་རང་ངོ་ཡིན་དུས་ལ་ཤེས་པ་ཡང་ང་ལོ་མང་པོ་སློབ་སྦྱོང་བྱས་འདི་ཡང་ཁོ་དེ་ཨིན་ཇི་ཁྱེད་རང་ཚོ་གིས་ཅིག་བོད་ཀྱི་ང་རང་ཚོ་བོད་ཀྱི་ང་རང་སེམས་ལ་བོད་ཀྱི་མ་བདེ་ཡོང་དུས་འདི་ཡང་དངོས་གནས་སུ་ཕར་ཡག་པོ་ཞིག་མ་ལབ་ན། དངོས་གནས་ཁོ་རང་ང་ཉན་ད་ཉན་ད་དུ་ཉན་གོ་རེད། ད་ཡིན་ནའི་འདི་ག་ལ་དམིགས་བསལ་གྱི་ད་ལྟ་ནང་བཞིན་བསམ་བློ་བཏང་བྱས་བགྲོ་གླེང་བྱས་ད་འདི་འདྲ་ང་བྱུང་མྱོང་མ་རེད། ཅེས་བྱེད་མ་ཡིན་འདི་འདྲ་འདི་ག་ལ་མ་འདི་འདྲའི་རྐྱེན་གྱིས་ད་ཐ་ན་ང་རང་སྐབས་སུ་ད་ལྟ་དཀའ་ངལ་འཕྲད་ཀྱི་འདི་ད་ཁྱེད་རང་ཚོ་གིས་བགྲོ་གླེང་བྱེད་ཡག་པོ་ཞུ་འདུག་གི་ང་གིས་དེ་ཅིག་ལབ་མ་ཐུབ་པ་དེ། འོ་ད་སྔོན་མ་ད་ནང་སློབ་སྦྱོང་བྱེད་པ་ཚོ་འོང་ནས་ད་གནས་སྟངས་ད་ག་རང་བསྡད་མི་འདུག་བསམ་མི་ཆོག་རོགས་ཀྱི་འོང་དེ་བྱུང་སོང་། འདི་ངས་ཐུགས་རྗེ་ཆེ་ཞུ་བའི་ཁྱེད་རང་ཚོ་གང་ག་ནས་ང་རང་ཕན་པོ་ཞུ། ད་ལྟ་གནས་སྐབས་འདི་འདྲ་ཆེ་གས་ཕུལ་ཡ་མི་འདུག་ཡིན་ནའི་ད་ཡིན་ནའི་སོ་སོ་དོན་དག་མུ་མཐུད་ནས་བྱེད་ཀྱི་ཡིན་པ། ཐུགས་རྗེ་ཆེ། འདི་ག་ལ་ང་སྒྱུ་ལུས་ལས་རྫོགས་པོ་ཆེ། དེ་སྐྱེ་དམན་ཞུ་བའི་ལས་ཀ་སྐྱེ་བ་ག་དུས་ནས་ཨ་ནི་དེ་ལས་ཡོང་དུས་དོན་ཆེ་བ་ཡོད་རུང་པིན། འཛིན་གྲྭ་ལ་ག་དུས་ནས་སྒྱུ་ལུས་ཐེག་འདུག་འདི་ལ་དགོངས་དང་། གོ་བ་དེ་འདི་སྣང་དག་ཡོང་བ་དེ་ང་ཚོའི་གི་དེ་མ་གཞི་ནས་ངས་ང་ཚོ་རེ་ཀོར་ཌིང་བྱེད་བཞག་རྒྱུ་དེ་ངས་བཅུག་བཞག་ཡོད་ཡུ་ཊུབ་ཆེ་ནལ་ཅིག་ནང་། ཨ་ནི་དེ་གལ་ཏེ་གཟིགས་འདོད་ཡོད་ན་ལའོ་རྗེས་ནས་བསྐྱར་དུ་གཟིགས་ཆོག་རེད། ཨ་ནི་སྤྱིར་བཏང་ནས་དེ་ལ་ང་ཚོ་ཚང་མ་ཡོད་ལན་ཤེས་ཀྱི་ཡོད་པའི་གདེང་ཚོད་ཡོད་ན་མ་གཏོགས་དེ་འདྲའི་བསམ་ཚུལ་ཕུལ་མ་ཆོག་དེ་འདྲའི་ངའི་དགོངས་པར་བསམ་མི་འདུག་ར། ག་ལ་ན་སྡིངས་ཆ་འདི་བསྐྲུན་དགོས་ཡ་དམིགས་ཡུལ་འདི་ཁོ་ར་ཕན་ཚུན་དོགས་པ་སེལ་ཡ་དེ་ར། ག་ལ་ན་ཅིག་ཆུ་ལ་བཀྲ་ཤིས་རྡོ་རྗེ་འདྲ་བོ་ཅིག་ལ་དོགས་པ་ཅིག་ཡོད་པ་ཡིན་ན་དེ་ང་ཚོ་ན་དོགས་པ་དེ་འདྲའི་ཡོད་ངེས་ཅིག་སྔར་དོགས་པ་མེད་པ་ཡིན་ན་རྗེས་ལ་བསམ་བཏང་དུས་ཨ་ལས་དོགས་པ་དེ་ཏན་ཏན་འདུག་ལབ་ཡ་ཅིག་གསལ་པོ་ཆགས་ཀྱི་འདུག་མང་པོ་ན་ལའོ། དེ་འདྲའི་གི་འདུ་ཤེས་ཅིག་ཟིན་པ་ཡིན་ན་ངས་ཏན་ཏན་ཡག་པོ་ཆགས་ཀྱི་རེད་བསམ་གྱི་འདུག་ཆུ་ལ་བཀྲ་ཤིས་རྡོ་རྗེ་ལགས་ང་ཚོ་ད་དགེ་བཤེས་ལགས་ག་དུས་བྱས་ནས་ཆུ་ལ་བཀྲ་ཤིས་རྡོ་རྗེ་ལགས་ད་རོལ་མོ་ཌེལ་འདྲ་བོ་ཅིག་རེད་གསུང་གི་འདུག་ང་ཚོ་ཚང་མ་ད་ལོ་ཆུང་བ་དེ་ཚོ་ད་ལོ་མང་པོ་ཞུ་ནས་སྦྱངས་ན་ཉམས་ལེན་གནང་ནི་གཙོ་བོ་དེ་ད་ཉམས་ལེན་དེ་རང་ང་ཚོ་ཚང་མ་སྦྱངས་ནས་རྗེས་སུ་ཡི་རང་ཡོད་ཆུ་ལ་བཀྲ་ཤིས་རྡོ་རྗེ་ལགས། ཁྱེད་རང་གསུང་ནས་ཡག་པོ་ཞུ། ད་ང་ལས་ཞུ་ཕན་གྱི་པིན། ཨ་ནི་ནས་ཆོས་རང་རང་ནས་ཐུགས་རྗེ་ཆེ་ཡོད་པིན། ང་རང་ཐོག་ནས་མུ་མཐུད་ནས་ད་སློབ་སྦྱོང་བྱས་ད་དོ་སྣང་ཞུ་ཡོད་པིན། ངས་ད་དེ་བགྲོ་གླེང་ད་དེ་ནས་མ་བྱས་པའི་རྐྱེན་གྱིས་ད་ཐ་ན་ང་ཁ་ཐུག་ད་དཀའ་ངལ་འཕྲད་ཀྱི་པིན། ཨ་མོ་ད་དེ་ག་ལ་ཆོས་ཚིག་ད་དེ་ཚོ་ཡག་པོ་མེད་དུས། ད་ང་དེ་ད་ལྟ་གྲུབ་རྟགས་དང་དབུ་མ་འཇུག་པ་ཚད་མ་རྣམ་འགྲེལ་དེ་ཚོ་ཤེས་སུ་ངེས་པར་མ་གཞི་སྔོན་མ་དེ་འདྲ་ཅི་ཡང་མ་རེད་མ། ཨིན་ཇིའི་ཐོག་ནས་རྐྱང་རྐྱང་ཉན། ཨིན་ཇིའི་ཐོག་ནས་ཕ་གིར་ཉན་པར་མ་གཞི་ད་ལྟ་དེ་འདྲའི་གསལ་པོ་དེ་འདྲ་ཅི་བྱུང་མ་སོང་། ཁ་ཐུག་ཉན་འགྲོ་བསྡད་པར་མ་གཞི་ཅིག་ཨ་ནི་ལས་ཀ་དང་དེ་འདྲའི་རྐྱེན་ཕ་གིར་དུས་ཚོད་ཞེ་དྲག་བཏང་ཐུབ་མི་འདུག་འདི་ལ། ཨ་ནི་དེ་འདྲའི་རྐྱེན་ད་ང་རང་རང་གི་འདིར་ད་ཕ་གིར་ལས་ད་བསགས་པར་དེ་ནས་ད་ཡང་དེ་འདྲའི་ག་ལ་ཡང་སྲིད་ཕ་གིར་དེ། སུ་བསམ་དང་ཡང་མི་རྣམས་ཕར་ཚུར་བགྲོ་གླེང་བྱས་ན་དེ་འདྲ་མ་བྱས་པའི་རྐྱེན་གྱིས་ད་འོ་འདི་དཀའ་ངལ་འཕྲད་ཐོག་ཆེ་ད། ད་ཐ་ན་ད་འདི་དེ་འདྲ་ཅིག་པའི་ཕར་ཚུར་བགྲོ་གླེང་བྱས་ན་དངོས་གནས་སོ་སོ་ལ་ཡོད་ཕན་པོ་འདུག་ཕུལ་ཡས་ད་ཁེམ་དེ་ནས་ད་མུ་མཐུད་ནས་ཇི་འདྲ་མ་ཤེས་པ་ཞིག་ཡིན་པ། ཨ་ནི་དྲི་བ་ཡང་བསྐྱར་ཅིག་ཡོད་ར། ཨོ་ཨ་ལེ་ད་ཨ་ཅག་ཚེ་སྒྲོལ་མ་ལགས་ཅིག་གསུང་ཡས་སི། འདི་གང་། མེད་ཀི་སྒྲོལ་མ་ཁྱེད་ཚེ་ལ་ང་དྲི་བ་བཏང་ཡས་མེད། ཐུགས་རྗེ་གནང་། འདི་ཀི་སྒྲོལ་མ། ལེ་ལགས། ཨ་ལ། དེ་མ་རེད། ང་འདི་བཀའ་འདྲི་ཞུ་བསམ་སོང་ར། ད་ང་ཚོ་ཁ་སང་བདུན་ཕྲག་ལ་དྲི་བ་ཡོད་རྒྱུ་ཐག་མ་ཆོད་རྒྱུ་དེ་འདྲ་ཡོད་ར། དེ་གི་ལན་དེ་རང་ནས་ཤེར་འདྲ་བོ་གནང་ཡ་ཡོད་ན། ཨ་ལེ་ཁ་སང་བདུན་ཕྲག་ལའོ། ད་ལྟ་ང་ཚོའི་གྲུབ་མཐའི་ཚོགས་པ་ནང་ལ་ད་ལྟ་རྒན་བློ་བཟང་དོན་ཡོད་ལགས་ཀྱིས་ཅིག་ལན་ཕུལ་ཤག་དེ་ཚོ་ཁོ་རང་ཨོ་དེ་ཚོ་གཅིག་བྱས། ཨ་ནི་ངའི་དམིགས་ཡུལ་དེ་འདྲ་ཅིག་དེ་ཚོ་དྲི་བ་དེ་ཚོ་མཁོ་སྒྲུབ་བྱས། ཨ་ནི་དེ་ནས་མཐའ་མ་དེ་ལ་དགེ་བཤེས་ལགས་ལ་ཕུལ་རོ། ཨ་ནི་དགེ་བཤེས་ལགས་ཀྱིས་ཨ་ནི་ཚོགས་ཐེངས་རེ་རེ་གི་མཇུག་ལ་ཨ་ནི་དེ་ནས་དྲི་བ་གཉིས་གསུམ་དེ་འདྲ་ཅིག་ཡར་བླངས་བྱས། ཨ་ནི་དེ་ལ་ལན་ཕུལ་ཐུབ་ན་ཨ་ནི་ཕན་ཐོགས་ཀྱི་རེད་དྲན་གྱི་འདུག་གཞན་པ་ཡང་སོ་སོ་སྒེར་གྱི་བཀའ་འདྲི་ཞུ་ས་དགེ་བཤེས་ལགས་དང་དེ་འདྲའི་བཀའ་འདྲི་ཞུས་བྱས་ཡང་ཅིག་ལན་ཐོབ་ཡོད་པ་དེ་འདྲ་ཡོད་ན་ཨ་ནི་ཨང་ཡིན་དེ་ཡིན་གྲུབ་མཐའི་ཚོགས་པ་ནང་བཏང་ཞིག་གནང་རོགས། ཚེ་རིང་ལགས་གསུང་རོགས་གནང་། ད་ང་གཅིག་ལགས་ང་འདི་ཞུ་ཡས་ཡིན། ད་ད་ལྟ་ང་ཚོ་གྲུབ་མཐའི་ཚོགས་པ་ནང་ལ་བོད་ཡིག་ཁྱེད་ཚོ་འདི་སློབ་སྦྱོང་གནང་མཁན་ཡག་པོ་འདི་འདྲ་འདུག་ར། སྔོན་མ་འགོ་བཙུགས་དུས་ཙམ་པ་དཔེ་མཁས་པོ་གཞོན་པ་ཡག་པོ་འདི་འདྲ་འདུག་ཨ་ནི་ཁོང་ཚོ་ཞུ་གི་འདུག་ད་ད་ལྟ་མི་འདུག་ཨ། ཨ་ནི་འདི་བློ་ཕམ་དཔེ་བྱུང་སོང་། ད་སྐུ་མཁྱེན་ད་ལྟ་ད་ལྟ་བར་དུ་ག་རེ་ཡོད་པ་འདི་ཞུ་མུ་མཐུད་ནས་ཞུ་རོགས་གནང་ལབ་ཡིན། ང་ཚོ་ལ་ང་འདྲ་བོ་ཡིན་ན་ང་ལ་དཔེ་ཡག་པོ་ཕན་གྱི་འདུག་འདི་ཞུ། ལགས་སེ། ད་འདི་ཚང་མ་ལ་ཕུལ་རྒྱུ་ཡིན། རི་ཀུ་ཨེ་སི་ཊི། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ་ཨ་ཅེ་ཚེ་རིང་། ལགས་འོང་། ཨ་ནི་ད་ལྟ་ཕལ་ཆེར་སྐར་མ་50་ཙམ་ནང་མཇུག་བསྡུ་ཡོད་ཀྱི་རེད། ད་ཕལ་ཆེར་ད་ཡུལ་ཅན་ད་ཚང་མས་ཀྱི་ཐག་ཆོད་པ་ཅིག་མཁྱེན་ཡིན་ས་རེད། མདོ་སྡེ་པའི་ཡུལ་ཅན་གྱི་འདོད་ཚུལ། ཨ་ནི་ད་གསལ་བསྒྲགས་གཞན་པ་ཅིག་རྗེས་མ་བདུན་ཕྲག་འདི་ཡང་ད་ལྟ་ང་ཚོ་ཚད་མ་རྣམ་འགྲེལ་བགྲོ་གླེང་བྱས་ཕྱིར་བ་མུ་མཐུད་ཅིག་གེ་སར་དྲི་བ་ལྷག་མ་དེ་ཚོ། ཨ་ནི་དེ་ནས་ཨ་ནི་བདུན་ཕྲག་གཉིས་རྗེས་ནས་ཨ་ནི་ད་ལྟ་མདོ་སྡེ་པའི་ལུགས་ཀྱི་ཨ་ནི་ད་ལྟ་ལམ་གྱི་འདོད་ཚུལ་དེ་ཨ་ནི་དེ་སྒང་ལ་ང་ཚོ་བགྲོ་གླེང་བྱས་བྱས། ཨ་ནི་དེ་འདྲའི་བྱས་ནས་ད་མདོ་སྡེ་པ་ག་ལེར་ཚར་ཚིམ་ཙམ་པ། དེ་འདྲའི་བྱས་ནས་ཨ་ནི་ད་ལྟ་དགེ་བཤེས་ལགས་ད་ལྟ་ཕྱི་ལོགས་ལ་བསྐྱོད་ཡོད་དུས་ད་སྤྱི་ཟླ་9་པའི་གི་བདུན་ཕྲག་དང་པོ་དེ་བ་ཅིག་མ་གཏོགས་ང་ཚོ་ཕལ་ཆེར་ནམ་རྒྱུན་འཛིན་གྲྭ་དེ་འཚོགས་ཡ་ཡོད་ས་མ་རེད། དེ་མེད་དུས་ངའི་བསམ་པ་ལ་མུ་མཐུད་བྱས་གཟའ་སྤེན་པ་རང་ལ་ང་ཚོ་ད་ལྟ་འཛོམས་ཡས་དེ་བྱས། དེ་ནས་ནམ་རྒྱུན་གྱི་འཛིན་གྲྭ་དེ་ཡང་མུ་མཐུད་ཅིང་དེ་ཚོགས་དུས་ཨ་ནི་ང་ཚོ་ཕལ་ཆེར་གཟའ་ཉི་མ་ལ་ཕར་རྐྱང་པ་འཁེལ་རེད་དྲན་གྱི་འདུག་ར། ཨ་ནི་དེ་དུས་ཡང་ང་ཚོ་བདུན་ཕྲག་རྟག་པ་མ་ཡིན་པ་བྱས་ཡང་བདུན་ཕྲག་གཉིས་གཉིས་ལ་ཐེངས་མ་ཡ་ཐེངས་མ་རེ་རེ་འགྲོ་ཅིག་དེ་འདྲ་བྱས་ན་ཡང་གཞན་པ་ང་ཚོ་ག་རེ་གཟའ་པ་སངས་སྤེན་པ་ཉི་མ་གསུམ་ཆ་ང་ཚོ་ཚང་མ་འཛོམས་ཚེ་ཕལ་ཆེར་ཁག་པོ་ཆགས་ཡོད་བསམ་འདུག་བདུན་ཕྲག་རྟག་པ། དེ་གསལ་བསྒྲགས་ཆུང་ཆུང་འདྲ་བོ་ཁ་ཤས་བྱས། འདི་ནས་དྲི་བ་དེ་འདྲ་ཡོད་ན། ང་དྲི་བ་ཅིག་ཡོད་ཁོང་དང་། ཨ་ལེ་ལགས་གསུང་རོགས། ད་ལྟ་གང་ཟག་རྫས་ཡོད་པ་དང་གང་ཟག་བཏགས་ཡོད་པ་གཉིས་སྔོན་མ་ང་རང་ནོར་ལ་ལྟ་དུས་གསལ་པོ་ཞེ་དྲག་ཆགས་ཀྱི་མི་འདུག་གཅིག་ལ་རྫས་ཡོད་པ་དེ་ཕུང་པོ་ལྔའི་ནང་ལོགས་ལ་ཚད་པ་ལ་བཞག་ཤག་ར། དེ་ནས་བཏགས་ཡོད་པ་དེ་ལུས་སེམས་གཉིས་ཀྱི་ཁྱད་ཆོས་ཡོད་པ་ལ། དེ་སྐུ་མཁྱེན་གསལ་བཤད་ཞིག་གནང་རོགས་གནང་དང་། ལགས་སོ། དེ་སྒང་ལ་གསུང་ཡས་ཡིན་ན་དགོངས་ཚུལ་གསུང་ཡས། ད་ལྟ་གང་ཟག་རྫས་ཡོད་དང་བཏགས་ཡོད་གང་ཟག་དེ་གཉིས་བར་ཁྱད་པར་ག་རེ་ཡོད་རེད། ཨ་ཅག་དེ་ལ་ངེད་ཀྱི་ཨན་ཌར་སི་ཊེན་ཌིང་ནང་ལ་དེ་བསམ་བློ་བཏང་དུས་ཙམ་པ་ལ་བཏགས་ཡོད་ལ་དེ་ལུས་དང་སེམས་ལ་བཏགས་བཞག་རྒྱུ། ལུས་དང་སེམས་གཉིས་ཆ་ཕུང་པོ་དང་སེམས་གཉིས་ཆ་དགོས་ཡོད་པའི་གི་གང་ཟག་བཏགས་ཡོད་དེ་གོ་ཚུལ་འདུག་ར། ཨ་ནི་གང་ཟག་རྫས་ཡོད་ལབ་ན་ད་དོན་དམ་གྱི་བློ་ལ་འགྲོ་བ་ནང་བཞིན་ར། ཕུང་པོ་ལྔ་གི་ནང་ལོགས་ལ་འགྲོ་ནས་ཨ་ནི་བདག་ཅིག་འཚོལ་ག་འགྲོ་ན། ཨ་ནི་འཚོལ་ཡོད་པ་གི་གང་ཟག་ཅིག་དང་རྙེད་ཡོད་པ་ཅིག་ལ་གང་ཟག་རྫས་ཡོད་ལབ་པ་ར། ལབ་དུས་ཙམ་པ་ཁོ་ཚོའི་གི་ཤེས་པ་དེ་གང་ཟག་རེད་ལབ་དུས་ད་ཕུང་པོ་ལྔ་ན་འཚོལ་དུས་ནི་ཤེས་པ་དེ་རྙེད་ཡོད་ར། ཨ་ནི་ཀུན་གཞི་དེ་གང་ཟག་རེད་ལབ་ན་དེ་ན་ཚད་ག་འགྲོ་དུས་this closer to the object འགྲོ་ར། བཏགས་ཡོད་དེ་ང་ཚོས་འདི་བཞིན་ནི་ད་ཀུན་རྫོབ་ནང་བཞིན་ཐག་རིང་པོ་ནས་ལྟ་ནི་ལུས་དང་སེམས་ཡོད་པ་ཅིག་ལ་ཨ་ཅག་དེ་གི་ལ་གི་ཤེས་པ་དང་ལུས་ཡོད་པ་ཅིག་ལ་ནི་དེ་གི་ལ་འདུག་ལབ་ཡ་ཅིག་ར། འོ་དེ་གོ་ཚོད་འདུག་ལགས་སོ། ལ་འདི་རྫས་ཡོད་ཀྱི་མཚན་གཞི་འདི་ལ་ཤེས་པ་བཞག་ན་འགྲིག་གི་རེད་བ། ད་ཁོ་རང་ཚོ་འདོད་ཚུལ་མ་འདྲ་མ་འདྲ་ཡོད་ར། དེ་བ་ཡི་རྫས་ཡོད་པ་གི་གང་ཟག་དེ་ཡང་རྣམ་པར་ཤེས་པ་དང་ཡང་ཕུང་པོའི་རྒྱུན་དེ་རེད་ལབ་ཡོད་ར། ད་ཨོ་ཁེ། ནོ། ཨ་ནི་བཏགས་ཡོད་ལབ་དུས་ད་ལྟ་like solid person འདྲ་བོ་དེ་ར། like Yeah, ཤེས་པ་དང་person and mind together. Okay. ད་སངས་རྒྱས་མཁན་ཡིན་ནའི་རེད། ཐར་པ་ཐོབ་མཁན་ཡིན་ནའི་རེད། ཅིག་ཡོད་ར། བཏགས་ཡོད་ཅིག་འོ་འདི། ལགས་སོ། ཐུགས་རྗེ་གནང་། ལའོ་ཨ་ཅག་དེ་གི་ལ་ངའི་བསམ་ཚུལ་ཨ་ལས་ལའོ་དེ། དེ་ག་རེ་མདོ་སྡེ་པའི་རྫས་ཡོད་དང་བཏགས་ཡོད་གསུང་བ་ན། ད་ལྟ་ངའི་ནོ་བྲིས་རྒྱུ་དེ་ད་ལྟ་མདོ་སྡེ་པའི་ཡུལ་ཅན་གྱི་བར་ལ་བྲིས་བཞག་བྱས་ཙང་ང་རང་གསལ་པོ་ཞེ་དྲག་བྱུང་མ་སོང་། ད་རྫས་ཡོད་ལ་ད་ཡིན་གཅིག་མིན་གཅིག་ཕ་གི་ང་ཚོ་རྡོག་རྡོག་དེ་རྫས་ཤིག་དགོས་ཀྱི་རེད་བ། ཡིན་གཅིག་མིན་གཅིག་ཨ་ནི་དེ་ཡིན་དུས་ད་རྫས་ཡོད་ལབ་དུས་མི་རྟག་པ་འདྲ་ཞིག་ད་ང་ཚོ་ད་ལྟ་ང་ཚོ་ཅིག་བསམ་བཏང་ན་ད་རང་དགོས་པ་ནི་དེ་ཅིག་ཅ་ལག་མཐོང་ཡོང་དུས་ཨ་ནི་འགྱུར་བ་ཐེབས་ཡོང་དུས་འགྱུར་བ་ཐེབས་སྟངས་དེ་ཨ་ནི་ཡུལ་ངོས་ནས་འགྱུར་བ་ཐེབས་ཅིག་ཅ་ལག་རྙིང་པ་ཆ་བཞག་ལ་ང་ཚོ་ག་དུས་ནས་གོམས་པའི་དབང་གིས་ད་ཤེས་པ་མིན་པ་ཞིག་ཡུལ་ངོས་ནས་ཅིག་འགྱུར་བ་ཐེབས་བསྡད་དེ། དེ་ཁོ་ཚོས་མི་རྟག་པ་ལབ་ནས་དེ་འདྲ་ཞིག་གསུངས་འདུག་མི་རྟག་པ་ལབ་ནས་ཕྱི་ལོགས་ནས་འགྱུར་བ་ཐེབས་ཤིག་སེམས་ནས་འགྱུར་བ་ཐེབས་མིན་པ་བྱས། ཕྱི་ལོགས་ནས་འགྱུར་བ་ཐེབས་ཤིག་ན་དེ་གི་ད་ཁ་ལག་འགྲོ་བྱས་ན་ད་རྙིང་པ་ཆ་བཞག་ལབ་དུས་ཡུལ་ངོས་ད་ང་ཚོ་བསམ་ང་ཚོའི་ད་ག་རང་རེད་བ། ང་ཚོ་གོམས་པའི་དབང་གིས་ད་ཕྱི་ལོགས་འགྱུར་བ་ཐེབས་ཡོང་དུས་ཕྱི་ལོགས་ནས་འགྱུར་བ་ཐེབས་པ་མ་གཞི་སེམས་ཀྱི་ཅིག་སེམས་ཐོག་ནས་ཅིག་འགྱུར་བ་ཐེབས་ནས་ཕ་གི་ཡོང་གི་ཡོད་པ་དེ་ད་ཁོ་ཚོས་ད་དེ་མིན་ན་སོང་མི་རྟག་པ་ལ་གསུངས་ཡོད། ད་ངས་ད་དེ་ལ་ཕ་གི་གསལ་པོ་བཟོ་ངེས་ན་བཟོ་རོགས་བྱེད། དེ་མི་རྟག་མི་ཁོ་ཚོས་རྫས་ཡོད་ལབ་ན་ཅིག་འོ་བཤད་སྟངས་དེ་འོ་འདི་བཤད་འདུག་བ། ལའོ་ཕལ་ཆེར་ད་ལྟ་ཆོས་ལ་ཏེ་སོ་གསུངས་པ་ནང་བཞིན་སྤྱིར་བཏང་རྫས་ཡོད་ལབ་ཡོང་དུས་མདོ་སྡེ་པའི་ལུགས་ལ་རྫས་ཡོད་དང་དོན་དམ་བདེན་པ་དང་མི་རྟག་པ་ཚང་མ་དོན་གཅིག་ཡིན་དྲན་གྱི་འདུག་དེ་ཡིན་དུས་གང་ཟག་རྫས་ཡོད་ལབ་དུས་ད་ཅིག་ཕ་གི་ལ་ཅིག་མི་རྟག་པ་བདེན་པར་གྲུབ་པ་ད་བདེན་པར་གྲུབ་པ་ལབ་ཡོད་ར། ཁོང་ཚོས་དོན་དམ་བདེན་པ་ཅིག་བཞག་པ་ར། དངོས་པོ་བཞག་པ་ར། དེ་བཞག་དུས་མདོ་སྡེ་པའི་ལུགས་ལ་ད་རིགས་པའི་རྗེས་འབྲང་འགྲོ་གྱིན་པ་ན་ད་ལྟ་གོང་དུ་ཇོ་ལགས་བསྟན་རྡོར་ལགས་གསུངས་པ་ནང་བཞིན་ཡིད་ཀྱི་རྣམ་པར་ཤེས་པ་ཅིག་ཡོད་ར། དེ་ནི་རྫས་ཡོད་ཀྱི་གང་ཟག་མཚན་གཞི་ནི་ཡིད་ཀྱི་རྣམ་པར་ཤེས་པ་དེ་བཞག་གི་རེད། རྫས་ཡོད་ཀྱི་བདག་དེ། ཡིན་པ་བཏགས་ཡོད་བཏགས་ཡོད་ལབ་དེ་བཏགས་ཡོད་ཀྱི་བདག་ལབ་དེ་ངའི་གོ་བ་ལ་ཕལ་ཆེར་འདི་རེད། ང་ཚོ་ནམ་རྒྱུན་ང་ལ་ཡ་ཅིག་བློ་ལ་ཤར་དུས་ཅིག་ཕུང་པོ་དང་གཟུགས་པོ་དང་ལུས་དང་སེམས་གཉིས་ཀའི་གི་ད་ཡོན་ཏན་ཁྱད་ཆོས་ད་ལྡན་བསྡད་རྒྱུ་འདྲ་བོ་ཅིག་དྲན་གྱི་འདུག་ཨ་ནི་དཔེར་བྱས་ན་ང་ཚོ་བློ་ལ་ཅིག་དྲན་ཡོང་དུས་ང་ལ་དྲན་གྱི་འདུག་ལབ་དུས་ཨ་ནི་ང་ལ་ཅིག་བློ་དེ་ངའི་ཆ་ཤས་ཡིན་པ་ཚོར་རོ་ཞེས་རོ། ཨ་ནི་དྲན་པ་དེ་ངའི་ཆ་ཤས་ཡིན་པ་ཚོར་རོ། ཡང་ཅིག་ངའི་ལག་པ་ན་གི་འདུག་ལབ་དུས་ཡང་ལུས་དེ་སོ་སོའི་ཆ་ཤས་རོ་བྱས། ལུས་ན་བ་ཡིན་ན་ང་ཡི་ན་གི་ཡོད་རོ་བྱས། དེ་གཉིས་ཀའི་གི་ཡོན་ཏན་ལ་ནི་རེ་ཁྱད་ཆོས་དང་ལྡན་བསྡད་རྒྱུ་རོ་ཅིག་ང་ཅིག་བློ་ལ་ཤར་གི་འདུག་དེ་འདྲའི་ང་དེ་ཨ་ནི་བཏགས་ཡོད་ཙམ་རེད་ཟེར་རོ། མདོ་སྡེ་པའི་ལུགས་ལ་ཅིག་ཕར་རྫས་སུ་ཡོད་མེད་ཕར་བཙལ་ག་འགྲོ་ན་ངེས་ཤེས་ཡོད་མ་རེད། ག་ལབ་ན་འདི་རང་རྐྱ་ཐུབ་པ་ཅིག་རྫས་སུ་གྲུབ་པ་ཅིག་ཡོད་མ་རེད། རང་རྐྱ་ཐུབ་པ་རྫས་ཡོད་ཅིག་ཡོད་མ་རེད་ཟེར་རོ། ཤེས་པ་ཁོ་རང་ཁོ་རང་རང་རྐྱ་ཐུབ་པ་ཅིག་གཞན་ལ་མ་བརྟེན་པ་ཅིག་ཡོད་པ་ནང་བཞིན་གྱི་དེ་འདྲའི་གི་བཏགས་ཡོད་ཀྱི་བདག་དེ་དེ་འདྲ་ཅིག་ཡོད་མ་རེད། དེ་ཤེས་པ་དང་ཨ་ནི་ད་ལྟ་ཕུང་པོ་ལྔ་བརྒྱ། ཕུང་པོ་ལྔ་བརྒྱ་ཨ་ནི་ཅིག་ཚོགས་པའི་གི་ཚོགས་པ་དེ་ལ་ང་ཚོ་གི་མིང་བཏགས་བཞག་པ་ཅིག་རེད་མ་གཏོགས་ཁོ་རང་རང་རྐྱ་ཐུབ་པ་ཅིག་ཡོད་མ་རེད། ཁོ་རང་ལ་autonomous ཡོད་ར། substantial existence ཡོད་མ་རེད་ཟེར་ནས། ད་དེ་འདྲའི་རོ་ཅིག་ལ་བཏགས་ཡོད་ཀྱི་བདག་ལབ་ཀྱི་འདུག་དེ་ང་ཚོ་ནམ་རྒྱུན་ཅིག་བློ་ལ་ཤར་བསྡད་ཀྱི་ང་ལ་ཡ་ཅིག་ཕལ་ཆེར་དེ་འདྲའི་རོ་ཅིག་རེད་དྲན་གྱི་འདུག་ཡིན་པ་ཡིན་ན་ད་གིན་ང་ཚོ་རོབ་ཙམ་ད་ལྟ་ང་ཚོ་སྐད་ཆ་ཡོང་པ་ནང་བཞིན་ཡིན་པ་ཡིན་ན་ཁོ་ཚོ་ཡི་དྲི་བ་འདི་བཏང་གི་རོ། སྤུན་ཆ་སྐྱེ་བ་གཅིག་ནས་གཅིག་འགྲོ་དུས་ཨ་ནི་ང་ཚོ་གི་བག་ཆགས་དེ་ཚོ་འཁྱེར་འགྲོ་མཁན་ག་རེ་ཟེར་བ་རྒྱུན་འགྲོ་ཅིག་དགོས་རོ། ད་འདི་ལ་ཨ་ནི་ཁོ་ཚོ་གི་རྫས་ཡོད་ཀྱི་བདག་ལ་འདི་ལ་བཏགས་ཆེ། ཡིད་ཀྱི་རྣམ་པར་ཤེས་པ་རོ་ཅིག་ལ་ཡང་བཏགས་ཆེ། ད་ལ་ནི་རྒྱུན་འགྲོ་ཅིག་འགྲོ་དགོས་རོ། དེ་འདྲའི་རོ་ཅིག་བཏགས་དགོས་ན། ད་ བཞག་པའི་རྒྱུ་མཚན་དེ་འདྲ་ཞིག་མེད་ན་འགྲོ་དུས་ཡིན་པས་ན་བཞག་ས་དེ་ཡིད་ཀྱི་རྣམ་པར་ཤེས་པ་ལ་བཞག་ཡང་མིན་ན་ཕུང་པོའི་རྒྱུན་ལ་བཞག་དེ་འདྲ་རུ་ཅིག་ཟེར། ངས་དེ་དགེ་བཤེས་ལགས་ཀྱིས་དེ་ཨེག་ཛམ་པལ་སྤྲད་རྒྱུ་དེ་ནང་ལོགས་ལ་བཏགས་ཡོད་ཀྱི་གང་ཟག་དེ་ལ་སྟན་ཐོག་རླུང་ཚ་བོ་འདུག་ལབ་ཀྱི་ཡོད་ར། ད་དེ་ལ་ཨ་ནི་ཡང་སྟན་ཐོག་ཡག་པོ་འདུག་སྟན་ཐོག་སྡུག་ཅག་འདུག་ལབ་དེ་ཨ་ནི་ལུས་དང་སེམས་གཉིས་ཀ་གི་རི་པི་རི་ཛེན་ཊི་བྱེད་ཀྱི་བཏགས་འདུག་འོ་དེ་ལ་ཨེག་ཛམ་པལ་སྤྲད་ས་འོ་དེ་གསལ་པོ་ཞེ་པོ་ཆགས། ཡིན་ནའི་འདྲ་ས་གྲུབ་མཐའ་ཐལ་འགྱུར་བ་མ་གཞི་གཞན་པ་ཚང་མ་གིས་ཨ་ནི་གང་ཟག་འདི་རྫས་ཡོད་ཅིག་དང་བཏགས་ཡོད་ཅིག་འདུག་ངོས་འཛིན་བྱེད་ཀྱི་འདུག་ཨ་ནི་དེ་ནི་མ་ཨ་ནི་འགྲེལ་བཤད་འགྲོ་དེ་འདུག་ཆགས་ཀྱི་འདུག་འོ་ལགས་སོ། དེ་རིང་ཁར་ཕལ་ཆེར་དྲི་བ་ད་ག་རང་ཡིན་ཚར་རོ། ང་ཚོ་ད་ལྟ་ཆུ་ཚོད་2་ཡག་པོ་ཞིག་བྱུང་སོང་། ཨ་ནི་ཐོག་མར་བསྟན་རྡོར་ལགས་ལ་ཐུགས་རྗེ་གནང་ཞུ་ཡས་ཡིན། གྲ་སྒྲིག་དཔེ་ཡག་པོ་གནང་ཤག་ཨ་ནི་དྲི་བ་དེ་ཚོ་ཡི་ངོས་ནས་གནད་འགག་ཆེན་པོ་བྱས་བསམ་བློ་བཏང་དགོས་མང་པོ་ཞེ་པོ་ཅིག་འདུག་དེ་བྱས་ཨ་ནི་དེ་རྗེས་ནས་དྲི་བ་བཏང་མཁན་ཚང་མ་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡས་ཡིན། བསམ་ཚུལ་ཕུལ་མཁན་ཚང་མ་ལ། ཨ་ནི་དེ་ད་ག་རང་བྱས། ཨ་ནི་དེ་ནས་ང་ཚོ་རྗེས་མ་བདུན་ཕྲག་ཚད་མ་རྣམ་འགྲེལ་གོ་བསྡུར་ཚོགས་ཐེངས་གཉིས་པ་དེ་ནི་མུ་མཐུད་ནས་ཨ་ནི་བྱས་ཡིན། ལགས་སོ། ཨ་ནི་དེ་རིང་དེ་ལ་མཚམས་བཞག་ན། སྨོན་ལམ་ཞུ་དོན། ཨ་ལས་ལགས་འོང་། དེ་ཇོ་ལགས་བཀྲ་ཤིས་ལགས་ཡིན་ད། སྨོན་ལམ་ཞུ་དོན་ཅིག་ཡ་ད་ཨ་ནི་ཤཱཀྱ་སྟོན་ཞིང་དང་ཨ་ནི་གངས་རི་ར་བས་བསྐོར་བའི་ཞིང་ཁམས་དེར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱལ་པོ། ཞབས་པད་སྲིད་པའི་བར་དུ་བརྟན་གྱུར་ཅིག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས། བདག་གི་དགེ་བའི་རྩ་བ་ཀུན་བཟང་པོ། ཇི་སྲིད་རབ་ཏུ་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་མེད་པར་ཡང་། གོང་ནས་གོང་དུ་འཕེལ་བར་ཤོག་བདག་ཀྱང་ཚེ་རབས་ཀུན་ཏུ་འཇམ་པའི་དབྱངས། རྗེ་བཙུན་མཁྱེན་པའི་བསྟན་གྱི་རྗེས་སུ་ནི། དམ་ཆོས་སྤྱོད་དང་ཁྱད་པར་བརྟུལ་ཞུགས་དང་། སྲོག་གི་ཕྱིར་ཡང་མི་གཏང་བརྩོན་ནུས་ཤོག་སྨོན་ལམ་ལེགས་པའི་དགེ་བའི་བསྟན་པ་ལ། འཁོར་བའི་རྣལ་འབྱོར་སུ་བྱས་སུ་གནས་ཏེ། བསམ་སྦྱོར་ངན་པའི་འཇུག་པ་མེད། ཆོས་སོགས་བདེན་པའི་ཚིག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། དྲི་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་བརྩོན་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཐུགས་རྗེ་ཆེ། ཨ་ནི། ཐུགས་རྗེ་གནང་། ལགས་སོ། ཚང་མ་ཐུགས་རྗེ་གནང་། ཨ་ནི་རྗེས་མ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་། དང་པོ་མཇལ་ཡོང་། ཆོས་གྲོགས་ཚོ་བཀྲ་ཤིས་བདེ་ལེགས། ཚང་མ་ལ་ཐུགས་རྗེ་གནང་། ཆོས་གྲོགས་རྣམས་ལ་དཔེ་ཡག་པོ་བྱུང་། བཀྲ་ཤིས་བདེ་ལེགས།